ལས་རུང་མུ་མཐུད་ཡིན། ཨ་ནི་དཔལ་ལྡན་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་སྟངས་སྐོར་ལ་ཡང་མུ་མཐུད་མ་ཕེབས་རོགས་གནང་ཞུ། ཤེས་ཡོན་དང་སློབ་གྲྭ་དེ་ཚོ་ཡིན་ནི་ཞུ། བཀྲ་ཤིས་སྒོ་མང་སློབ་གྲྭ་ནས་སློབ་གྲྭའི་གུང་སེང་དང་སྟབས་བསྟུན་ཟླ་བ་གཅིག་རིང་ས་གནས་ཀྱི་འཛིན་རིམ་དང་པོ་ནས་བདུན་པ་བར་དུ་སློབ་ཕྲུག་རྣམས་ལ་བོད་ཡིག་ཟུར་སྦྱོང་སློབ་ཁྲིད་གནང་བ་བཞིན། 2023ཕྱི་ཟླ་4པ་ཚེས་15ཉིན། སྒོ་མང་སློབ་གྲྭ་ལ་བོད་ཀྱི་སྐད་ཡིག་ཟུར་སྦྱོང་འཛིན་གྲྭ་ཐེངས་25པའི་རྒྱུགས་སྤྲོད་མཛད་སྒོ་ལ་ས་གནས་འགོ་འཛིན་ལས་ཚབ་ལས་ཁུངས་བསྟན་འཛིན་ནོར་འཛིན་ལགས་མཉམ་ཞུགས་བྱས། ལྷག་པར་ས་གནས་འགོ་འཛིན་ལས་ཁུངས་དང་མོན་གྷོ་བསམ་གྲུབ་ལྗོངས་གཏན་ཉིན་སློབ་གྲྭ་གཉིས་ནས་འབོད་སྐུལ་ཞུས་པ་བཞིན་བི་མ་ལ་རོགས་ཚོགས་ཨེ་སོ་སི་ཨེ་ཤན་བརྒྱུད། ཨེ་སོ་སི་ཨེ་ཤན་བརྒྱུད་MS མིས་མི་ཀ་ཨ་སི་ཊ་ས་གནས་འགོ་འཛིན་ལས་ཁུངས་དང་སློབ་གྲྭ་ནས་རོགས་ཚོགས་དང་སྦྱིན་བདག་ལ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུས་ཡོད། 2022ཕྱི་ཟླ་8པ་ཚེས་11ཉིན་དབུ་འབྱེད་མཛད་སྒོ་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲུང་འཕར་བསྟན་འཛིན་རྡོ་རྗེ་ལགས་དང་དམིགས་བསལ་སྐུ་མགྲོན་བི་མ་ལ་རོགས་ཚོགས་ཀྱི་MA མིས་ཌེ་བིད་ཀ་རི་ན་ཀ་རི་ཀ་ར་ལི་ལགས་གཉིས་ཆེད་ཕེབས་གནང་ཡོད། དེ་བཞིན་སློབ་གྲྭ་དང་འབྲེལ་བུ་དང་བུ་མོའི་ཉལ་ཁང་གི་དཀའ་ངལ་ཁག་ཅིག་ཞུས། བཀའ་བློན་མཆོག་གིས་མུ་མཐུད་ནས་ང་དེ་ནས་སྙན་ཞུ་ཆོག་ད་དུང་2022ཕྱི་ཟླ་8པ་ཚེས་19དང་། 2022ཕྱི་ཟླ་8པ་ཚེས་25ཉིན་གཉིས་ལ་ས་གནས་མོན་གྷོ་སམ་བྷོ་ཊ་དབུས་པར་གཞི་གསུམ་གྱི་སློབ་གྲྭ་ལ་བོད་ཡིག་དང་བོད་ཡིག་བྲིས་རྩོམ་དང་ཡིག་གཟུགས་འགྲན་བསྡུར་དུ་ས་གནས་འགོ་འཛིན་གྱི་ལས་བྱེད་གསུམ་ནས་སློབ་གྲྭ་གསུམ་གྱི་རྒྱུགས་སྤྲོད་ལྟ་རྟོག་བྱས། ནང་པ་ས་གནས་འགོ་འཛིན་ལས་ཁུངས་ནས་འབོད་སྐུལ་ཞུ་དོན་བཞིན་ལ་སྟོད་གྲྭ་ཚང་ནས་སློབ་ཕྲུག་ཚོ་ལ་ཐུགས་བརྩེ་བ་ཆེན་པོས་ཀྱིས་མོན་གྷོ་གཏན་ཉིན་སློབ་གྲྭའི་མདུན་ཁང་དུ་གྱང་ཆག་ཆུ་ཚོད་29གསོལ་རས་གནང་ཡོད། ཕྱི་ལོ་2023ཕྱི་ཟླ་དང་པོ་ཚེས་29། རེས་གཟའ་ཉི་མ་ཉིན་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་བྱིས་པ་ཚོ་དཔེ་མཛོད་ཁང་གི་གོ་སྒྲིག་འོག་དཔེ་མཛོད་དོ་དམ་པས་བྱིས་པ་ཚོ་ལ་དཔེ་དེབ་ལྟ་ཀློག་དང་དོན་སྙིང་བསྐྲུན་ཆེད་བྱེད་སྒོ་འདྲ་མིན་ལས། Card making, storytelling, game, book poster making and musical books སྤེལ་ཡོད། ཆབ་པ། ཕྱི་ཟླ་2པ་ཚེས་8ཉིན་མོན་གྷོ་འདོད་རྒུ་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་བྱིས་པ་ཚོ་མི་མང་དཔེ་མཛོད་ཁང་ནས་བོད་ཁྱིམ་སློབ་གྲྭའི་དབྱིན་ཡིག་རྒྱུས་སྟོན་པ་རྒན་བསྟན་འཛིན་དཔལ་མོ་ལགས་ཆེད་ཕེབས་ཀྱིས་སྔོན་འགྲོ་ནས་འཛིན་རིམ་12བར་གྱི་སློབ་ཕྲུག་གི་ཕ་མ་རྣམས་ལ་བྱིས་པའི་ཀློག་རྩལ་ཡར་རྒྱས་ཇི་ལྟར་གཏོང་སྟངས་གསལ་བཤད་ཀྱི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད། དེ་ཡང་རྒན་བསྟན་འཛིན་དཔལ་མོ་ལགས་ནས་སྔ་དྲོ་ཆུ་ཚོད་10དང་ཕྱེད་ཀ་ཐོག་གཞིས་གྲོང་དང་པོ་ནས་ལྔ་པའི་སློབ་མའི་ཕ་མ་དང་ཕྱི་དྲོ་ཆུ་ཚོད་2པ་དང་སྐར་མ་15ཐོག་གཞིས་གྲོང་དྲུག་པ་ནས་10པའི་སློབ་མའི་ཕ་མ་ལ་སྐད་ཤུགས་ཆེན་པོས་དཔེ་ཀློག་གནང་སྟངས་དང་དེ་ཡི་དགེ་མཚན། ཁྱིམ་ཚང་གི་དཔེ་ཀློག་གི་ཁོར་ཡུག་བསྐྲུན་སྟངས་སོགས་ཀྱི་སྐོར་ལམ་སྟོན་གནང་སོང་ལ། ཕ་མ་ཚོའང་ཐུགས་སྣང་ཆེན་པོ་གནང་སོང་བས་རྒན་བསྟན་འཛིན་དཔལ་མོ་ལགས་སུ་གཞིས་ལས་ཁང་ནས་མི་མང་གི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུས་ཡོད། བྱ་བ་ཕྱི་ལོ་2023ཕྱི་ཟླ་3པ་ཚེས་4ཉིན་རྒྱབ་ཆུ་ཚོད་2པ་ནས་5པ་བར་མོན་གྷོ་ས་གནས་སུ་དབུས་དཔལ་འབྱོར་ལས་ཁུངས་ཀྱི་མཐུན་འགྱུར་འོག་མི་མང་ལ་དངུལ་རྩིས་གོ་རྟོགས་ཀྱི་ཟབ་སྦྱོང་གོ་སྒྲིག་གནང་ཐུབ་ཡོད་པ་དང་། དེ་ག་སློབ་ཁྲིད་གནང་མཁན་མཁས་པ་སྐུ་ཞབས་དི་པག་མཆོག་ནས་དངུལ་རྩིས་རིག་པ་དང་དངུལ་གསོག་འཇོག་བྱེད་ཁྱད་ཇི་ལྟར་གནང་དགོས་མིན་སྐོར་གསུང་བཤད་གནང་བར་ཚོགས་བཅར་བ་མི་གྲངས་65ལྷག་མཉམ་ཞུགས་གནང་ཡོད། ཉ་པ་རྡ་སའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་འགན་འཛིན་བོད་ཀྱི་གློག་བརྙན་བཟོ་སྐྲུན་པ་སྐུ་ཞབས་བསྟན་འཛིན་བསོད་ནམས་ལགས་དང་ཁོང་གི་བཟའ་ཟླ་རུ་ཏུ་ས་ར་ལགས་གཉིས་ས་གནས་སུ་ཕེབས་ཏེ་ཕྱི་ལོ་2023ཕྱི་ཟླ་3པ་ཚེས་14རེས་གཟའ་མིག་དམར་ཉིན་རྒྱབ་ཆུ་ཚོད་2པ་དུ་སམ་བྷོ་ཊ་གཏན་སློབ་ཏུ་སློབ་ཕྲུག་དང་དགེ་ལས་རྣམ་པ་ལ་གློག་བརྙན་གཟིགས་འབུལ་ཞུས་པ་དང་ཆུ་ཚོད་2དང་ཕྱེད་ཀ་ནས་7དང་ཕྱེད་ཀ་བར་གཞིས་བྱེས་ཚོགས་ཁང་དུ་མི་མང་ལ་གློག་བརྙན་གཟིགས་འབུལ་ཞུས་སོང་། དེ་ཡང་གློག་བརྙན་དུ་Sweet Dream དང་གསུམ། གཉིས་པ་The Sun Behind the Clouds། གསུམ་པ་Shadow Circus The CIA in Tibet བཅས་བོད་སྐད་དུ་གློག་བརྙན་གསུམ་གཟིགས་འབུལ་ཞུས་སོང་ཞུ་རྒྱུ། དྲུག་པ་དུས་ཆེན་དང་དུས་དྲན་སྲུང་བརྩིའི་མཛད་སྒོ་ཁག་མཉམ་ཞུགས། ཀ་པ་རྒྱལ་བའི་འཁྲུངས་སྐར་སྲུང་བརྩི་དེ་ཡང་ཕྱི་ལོ་2022ཕྱི་ཟླ་7པ་ཚེས་6ཉིན་སྔ་དྲོ་ཕྱག་ཚོད་8པ་དུ་དགོན་སྡེ་ཁག་གི་དགེ་བསྐོས་རྣམ་པ་དང་ས་གནས་འགོ་འཛིན་ས་འཐུས་ འཐུས་ཚོགས་གཙོའི་ལས་ཚབ། རང་བདེན་ཚོགས་གཙོའི་ལས་ཚབ་དང་ཚོགས་མི་མཉམ་འབྲེལ་གྱི་ཚོགས་གཙོ་བགྲེས་གཞོན་གཉིས་དང་ཚོགས་མི་བསྟན་པ་རྒྱལ་ཁབ་སྤྱི། བཀྲ་ཤིས་དང་གདན་ས་ཁག་གི་ཕྱག་མཛོད་རྣམ་པ། ཕྱི་ནང་སྨན་ཁང་གི་འགན་འཛིན་དང་སྨན་པ་སྨན་དགེ་མཉམ་དྲུང་བཅས་མོན་གྷོ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ས་གནས་བུད་མེད་ཀྱི་གཉིས་ཀྱི་ཚོགས་གཙོ། གཞིས་གྲོང་ཁག་གི་སྤྱི་མི། གཞིས་བྱེས་ལྷ་མོ་ཚོགས་པ་གཙོས་སེར་སྐྱ་མི་མང་ཡོངས་ནས་མོན་གྷོ་འཕྲོད་བསྟེན་ལྷན་ཚོགས་བཞུགས་གྲལ་དུ་འཁོད་དེ་བོད་ལྗོངས་སྣ་འཛོམས་ཁྲིམས་ཁུལ་དང་ཀུན་སློང་དར་ཚུགས་ཀྱི་སྤྱི་ཚོགས་ལྷ་རྒྱལ་དང་ཆེད་བར་སྐོར་ཤོང་ཚོགས་མི་ལ་ཀླུ་ཁང་དང་ཚོགས་སྲིད་ཟབ་རྒྱས་ཞུ་གལ་ཆེ་ཆུ་ཚོད་9་པའི་ཐོག་རྒྱལ་བའི་ཕོ་བྲང་ནས་སྐུ་པར་ཐོག་མ་རིན་པོ་ཆེ་དོན་རྒྱལ་ཀུན་གསལ་སྔོན་བསུ་དང་གཞིས་མི་མང་ཚོགས་ཁང་གི་མཛད་སྒོའི་བཞུགས་ཁྲིའི་སྟེང་དུ་གདན་འདྲེན་ཞུས་རྗེས་མཎྜལ་རྟེན་གསུམ་འདེགས་འབུལ་ཞུས། དེ་ནས་སྐུ་མགྲོན་གཙོ་བོ་ཀར་པ་རྫོང་དཔོན་གཞོན་པ་ར་ཇུ་མོག་བིར། ཤྲི་ར་ཇུ་མོག་བིར། Additional Deputy Commissioner Uttar Kannada མཆོག་གིས་མར་མེ་ཞལ་ཕྱེ་གནང་གྲུབ་སྟེ་བཀའ་བློན་གཉིས་ཀྱིས་རྒྱལ་ལོ་བརྒྱུད་མཛད་སྒོ་དང་སྐུ་མགྲོན་གཞན་ཁག་སྟེ། Colonel Sudarshan N Kasabe དང་ Commanding Officer Vikas Thakur ji, Circle Inspector དང་ Sub Inspector Mongkot, KC Thomas, General Secretary and NDT2 BTS member བཅས། Shri Nagaraj, Section Officer HESCOM, Shri Mahadeva, Assistant Executive Commissioner PWD, Chartered Accountant Maya Maya བཅས། KTCC དང་ Canara Bank Manager། དེ་རྗེས་སློབ་གྲྭའི་སློབ་ཕྲུག་རྣམས་ནས་དྲུག་ཅུ་དབྱངས་ལྡན་གྱི་གླུ་གཞས་བཏང་ནས་ས་གནས་འགོ་འཛིན་ལྷག་པ་སྒྲོལ་མ་ནས་དཔལ་ལྡན་བཀའ་ཤག་གི་དུས་ཡུན་གྱི་གསུང་སྐད་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཞོན་ནས་བོད་མི་མང་སྤྱི་འཐུས་ཀྱི་གསོལ་འདེབས་སྒྲོག་སྦྱང་དང་། དེ་རྗེས་སྐུ་མགྲོན་གཙོ་བོ་ནས་རྒྱལ་བའི་འཁྲུངས་སྐར་གྱི་ཁྲི་སྐོར་ཐུབ་རྗེས་སྐུ་མགྲོན་ཁག་ལ་དགེ་འདུན་དང་མི་མང་། དེ་རྗེས་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཟུར་པ་རྒན་གུ་རུ་རྒྱལ་མཚན་ལགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་སྙིང་བསྡུས་ཤིག་དབྱིན་སྐད་དུ་གསུང་བཤད་གནང་རྗེས་སྐུ་མགྲོན་གཙོ་བོ་ཀར་པ་རྫོང་དཔོན་གཞོན་པ་ནས་དུས་ཆེན་དང་འབྲེལ་བའི་སེར་སྐྱ་མང་ཚོགས་ལ་གསུང་བཤད་གནང་། རྩིས་ལོ་2021དང་22ལོ་ཡི་གཞིས་ཁོངས་ཁག་གི་སྤྱི་མི་རྣམས་ལ་ས་གནས་འགོ་འཛིན་ལས་ཁུངས་བརྒྱུད་ནང་སྲིད་ལས་ཁུངས་ནས་ལེགས་གསོའི་ཕྱག་འཁྱེར་དང་། སམ་བྷོ་ཊ་གཞིས་བྱེས་སློབ་གྲྭའི་ཞབས་ལོ་25ཁུར་བའི་དགེ་ལས་རྣམས་དང་སློབ་ཕྲུག་ཨང་རིམ་རྩེ་སོན་རྣམས་ལ་ཕྱག་འཁྱེར་གནང་། སྐབས་དེར་ས་གནས་འགོ་འཛིན་ལས་ཁུངས་ཀྱི་གོ་སྒྲིག་འོག་སྐུ་མགྲོན་གཙོ་བོ་དང་དམིགས་བསལ་སྐུ་མགྲོན་རྣམ་གཉིས་ནས་རྟེན་འབྲེལ་མཚོན་བྱེད་ཀྱི་ཤིང་ནགས་འདེབས་འཛུགས་གནང་གྲུབ་ཀྱི་ཤིང་ནགས་རྟེན་འབྲེལ་མཚོན་བྱེད་སྒྲུབ་ཆེན་ཐང་སྟོང་རྒྱལ་པོའི་ལུས་རྩལ་མཉམ་པའི་གྲངས་ཤིང་ནགས་1825 མང་ཚོགས་ལ་བགོ་འགྲེམས་ཞུས་པ་དང་། མོན་གྷོ་ལུང་རའི་སློབ་གྲྭ་ལ་རྫོང་དཔོན་གཞོན་པ་མཆོག་བརྒྱུད་ཉ་ཆས་གྲངས་50བགོ་འགྲེམས་གནང་། དེ་རྗེས་གཞིས་བྱེས་ལྷ་མོ་ཚོགས་པ་ནས་རྟེན་འབྲེལ་མཚོན་བྱེད་རྣམ་ཐར་དང་སློབ་ཕྲུག་ནས་ཟས་བཅུད་དང་ལྡན་པའི་སྐོར་གཏམ་བརྗོད་དང་གཞས་སྣ། མི་མང་ནས་བོད་ཀྱི་རིག་གཞུང་དང་རིག་གཞུང་གི་གཞས་སྣ་འཁྲབ་སྟོན་གྲུབ་དོན། གྲུབ་དང་ས་གནས་རང་བདེན་ཚོགས་གཙོའི་ལས་ཚབ་ནས་ཐུགས་རྗེ་ཞུས་ཏེ། དགོངས་སེལ་ཕུལ་ནས་མཛད་སྒོ་བཀྲ་ཤིས་པའི་ངང་གྲོལ། ཁ་པ་ཀ་གི་རྒྱལ་ཁའི་ཉིན་མོ། ཕྱི་ལོ་2025ལོ་ཚེས་27ཉིན་མོན་གྷོ་དམག་ཁུལ་ས་ཆ་གོ་སྒྲིག་ཀ་གི་རྒྱལ་ཁའི་ཉིན་མོ་ཀ་གི་བུ་ཆེན་རིམ་པ་ཐེངས་23པའི་དུས་ཆེན་སྲུང་བརྩིའི་མཛད་སྒོ་ལ་ས་གནས་འགོ་འཛིན་ལྷག་པ་སྒྲོལ་མ་མཉམ་ཞུགས། སྐབས་དེར་ས་གནས་འགོ་འཛིན་ནས་དུས་ཆེན་ངོ་སྤྲོད་དང་སྦྲགས་སྐུ་མགྲོན་གཙོ་བོ་བི་སུ་ཝིན་དར་མཆོག་ལ་ས་གནས་དམག་ཟུར་ཚོའི་བདེ་ཉེན་ཡིག་ངག་སྙན་སེང་ཞུ་དེ་བཞིན་ས་གནས་འགོ་འཛིན་དང་དམག་ཟུར་ཚོགས་གཙོ་རྣམ་གཉིས་ནས་སྐུ་མགྲོན་རྣམས་ལ་དགོངས་འགལ་ཁག་གཟིགས་འབུལ་ཞུས། དག་པ་ཕྱི་ལོ་2022ལོ་7 པ་ཚེས་29ཉིན་མོན་གྷོ་ཉེ་འགྲམ་གྲོང་གསེབ་ཉ་ས་ཡིར་རྟེན་གཞི་བྱས་པའི་ཤྲི་ཏཱ་ལའི་བླ་མ་Industrial Training Institute ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཆོག་ཕྱི་ལོ་དགུང་གྲངས་87ནང་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་དུས་ཆེན་མཛད་སྒོ་ལ་ས་གནས་འགོ་འཛིན་ལྷག་པ་སྒྲོལ་མ་སྐུ་མགྲོན་གཙོ་བོ་ལ་ཆེད་བཅར་ཞུས། དེ་སྔོན་མགོན་པོ་གང་ཉིད་ནས་སློབ་གྲྭ་དེ་ཉིད་ལ་ཐུགས་བརྩེ་བ་ཆེན་པོས་བཟོ་སྐྲུན་ཆེད་ཧིན་སྒོར་འབུམ་100 ཞལ་འདེབས་སྩལ་གནང་མཛད་འདུག་ང་པ་རྒྱ་གར་ལག་རྩལ་སྤྲོད་པའི་དུས་ཆེན་ཐེངས་75པའི་མཛད་སྒོ་ཕྱི་ལོ་2022ཕྱི་ཟླ་8པའི་ཚེས་15ཉིན་གསར་འགོད་ལས་བྱེད་རྣམས་ནས་ཞོགས་པ་ཆུ་ཚོད་8པའི་ཐོག་རྒྱ་གར་དང་བོད་རྒྱལ་དར་སྒྲེང་འཛུགས་ཀྱིས་རྒྱ་བོད་གཉིས་ཀྱི་རྒྱལ་གླུ་ལེན་པ་དང་ཉིན་རྒྱབ་ཆུ་ཚོད་2པ་ལ་མོན་གྷོ་འདོད་རྒུ་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱི་གོ་སྒྲིག་འོག་དྲང་སྲོང་ཚོགས་ཁང་དུ་རྒྱ་གར་ལག་རྩལ་སྤྲོད་པའི་དུས་ཆེན་ཐེངས་75པའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་མོན་གྷོ་ཏེ་སི་ཏར་ཤང་ཀར་གོ་རི་དང་སྐུ་སྲུང་འགོ་དཔོན་གཞོན་པ་བ་ས་ར་གཙོས་ས་འཐུས་ཚོགས་གཙོ་རང་བདེན་ཚོགས་གཙོ་རྒྱ་གར་གྱི་སྐུ་མགྲོན་ཁག་གཙོ་གྲས་26ཚོགས་མི་རྣམ་པ་གཞན་ཡང་སློབ་གྲྭའི་སློབ་སྤྱི་གཙོས་དགེ་ཆེ་རྣམས་དང་སློབ་ཕྲུག་བཅས་མཉམ་ཞུགས་གནང་ཡོད། མཛད་སྒོའི་སྐབས་ས་གནས་འགོ་འཛིན་ལས་ཁུངས་ནས་རྒྱ་གར་རྒྱལ་ཡོངས་གཟེངས་རྟགས་བཞེས་མཁན་གཞིས་མི་འཐུས་མི་རྣམས་ལ་ཆེ་མཐོང་དང་ངོ་སྤྲོད་སླད་སྐུ་མགྲོན་གཙོ་བོ་མཆོག་གིས་དྲན་རྟེན་གྱི་ཕྱག་རྟགས་ཕུལ། ལྕགས་པ་བོད་མིའི་མང་གཙོའི་དབུ་བརྙེས་ནས་ལོ་ངོ་62འཁོར་བའི་དུས་ཆེན་སྲུང་བརྩི་ཞུས་པ། བོད་རྒྱལ་ལོ་2149 ཕྱི་ལོ་2022ཕྱི་ཟླ་9 པ་ཚེས་2 རེས་གཟའ་པ་སངས་ཉིན་མོན་གྷོ་འདོད་རྒུ་གླིང་སེར་སྐྱ་མི་མང་དང་སློབ་ཕྲུག་བཅས་ནས་བོད་མིའི་མང་གཙོའི་དབུ་བརྙེས་ཏེ་མི་ལོ་62འཁོར་བའི་དུས་ཆེན་ཁྱད་པར་སྲུང་བརྩི་ཞུས་ཡོད། སྔ་དྲོ་ཆུ་ཚོད་8པའི་ཐོག་གཞིས་བྱེས་ནོར་བུ་གླིང་བོད་རིགས་སེར་སྐྱ་མང་ཚོགས་ཚང་འཛོམས་ཀྱིས་དཀར་ཕྱོགས་སྐྱོང་བའི་ལྷ་སྲུང་རྣམས་ལ་ཁྲིམས་མཐུན་གནས་མིན་འབུལ་སྒྲུབ་ཞུས་རྗེས་ཕེབས་བསུ་ལྷ་རྒྱལ་ཐེངས། དེ་རྗེས་ཆུ་ཚོད་9དང་སྐར་མ་20ལ་གཞིས་བྱེས་མི་མང་ཚོགས་ཁང་དུ་མཛད་སྒོ་དངོས་གཞི་མཇུག་རྫོགས་དབུ་འཛུགས་ཀྱིས་ས་གནས་འགོ་འཛིན་ལྷག་པ་སྒྲོལ་མ་ནས་དཔལ་ལྡན་བཀའ་ཤག་གི་གསུང་འཕྲིན་དང་ས་འཐུས་ཚོགས་གཙོ་དགེ་བཤེས་བློ་ ཚོགས་གཙོ་བཀྲ་ཤིས་ཆོས་སྒྲོན་རྗེ་བཙུན་བློ་བཟང་རྡོ་རྗེ་མཆོག་གདན་ཞུས་ཀྱིས། མང་ཚོགས་ལ་དུས་དྲན་དང་འབྲེལ་བླང་དོར་གྱི་བཀའ་སློབ་བདུད་རྩིའི་བཀའ་དྲིན་སྩལ། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་གྱུར་རང་ཁོངས་གཏན་འཇགས་ལས་བྱེད་ཞབས་ལོ་25་ཁ་བ་ལི་ཕུ་ཁུ་བ་སྐུ་ཞབས་རིན་ཆེན་ལགས་སུ་ནང་སྲིད་ལས་ཁུངས་ཀྱི་དུས་དྲན་གྱི་ཕྱག་རྟགས་དང་2022ལོའི་འཛིན་རིམ་10པ་གྲུབ་འབྲས་175ལྷག་སོན་མཁན་སློབ་མ་ཀུན་དགའ་བདེ་ཆེན་དང་ས་ཁང་འཐུས་མི་ཟུར་པ་རྣམས་ལ་ས་ཁོ་ལས་ཁུངས་ཀྱི་བསྔགས་བརྗོད་ཀྱི་ཕྱག་རྟགས་གསོལ་རས་གནང་རྗེས་མཉམ་འབྲེལ་ཚོགས་གཙོ་བསྟན་འཛིན་རྒྱལ་དབང་ལགས་ནས་ཐུགས་རྗེ་ཆེ་ཞུས་གྲུབ་པའི་མཛད་སྒོའི་རྒྱལ་ཁའི་ངང་གྲོལ། ཆབ་འབའ་ཨ་རིའི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པའི་ཉིན་མོ་སྲུང་བརྩི། ཕྱི་ལོ་2021ཟླ་10པ་ཚེས་17རེས་གཟའ་ཟླ་བའི་ཉིན་མོན་གྷོ་གཞིས་ཆགས་ཀུ་རི་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་15འཁོར་བའི་དགའ་སྟོན་རྟེན་འབྲེལ་གྱི་མཛད་སྒོ་ཚོགས་ཡོད། དེ་ཡང་སྔ་དྲོ་ཆུ་ཚོད་8པའི་ཐོག་སེར་སྐྱ་མི་མང་གཞིས་བྱེས་ནས་ཀུ་རི་ཚང་འཛོམས་ཀྱིས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་དུང་རྒྱ་སྤོས་སྣེས་བསུས་ཏེ་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་དགའ་ལྡན་ཤར་རྩེ་མཁན་རིན་པོ་ཆེ་མཆོག་དང་ས་གནས་འགོ་འཛིན་ནས་མཎྜལ་རྟེན་གསུམ་འདེགས་འབུལ་ཞུས། དེ་ཡང་དགའ་ལྡན་ཤར་རྩེ་གྲྭ་ཚང་གི་དབུ་མཛད་ཆེན་མོ་ནས་ཞལ་འདོན་སྙན་ཞུ་དང་ལྷ་བསང་རྒྱལ་བའི་ཞབས་བརྟན་གསོལ་འདེབས་སོགས་གསུང་བསྒྱུར་གྲུབ་རྗེས་ཤར་རྩེ་མཁན་རིན་པོ་ཆེ་མཆོག་དང་ས་གནས་འགོ་འཛིན་རྣམ་གཉིས་ནས་མི་མང་ལ་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་ཡོད། སྐབས་དེར་སྐུ་མགྲོན་གཙོ་བོ་དཔལ་ལྡན་ཤར་རྩེ་མཁན་རིན་པོ་ཆེ་མཆོག་དང་ས་གནས་འགོ་འཛིན་ས་འཐུས་ཚོགས་གཞོན་མཉམ་འབྲེལ་དང་རང་དབང་འབྲེལ་ཡོད་ཚོགས་གཙོ་གཞན་ཡང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་སྐུ་ཚབ་ཁག་གི་སྐུ་ཚབ་སེར་སྐྱ་མང་ཚོགས་150ལྷག་ཙམ་མཛད་སྒོ་ལ་མཉམ་ཞུགས་གནང་། སྔར་ལམ་བཞིན་མཛད་སྒོར་གོ་སྒྲིག་གནང་མཁན་དགའ་ལྡན་ཤར་རྩེ་ཐོས་བསམ་ཡོངས་འཛིན་གྲྭ་ཚང་ཡིན་པ་བཅས། ཆབ་འབའ་རྫོང་དཔོན་ཞི་བདེའི་གཟེངས་རྟགས་ཉིན་མོ་སྲུང་བརྩི། ཕྱི་ཟླ་12ཚེས་10ཉིན་གཞིས་བྱེས་ཚོགས་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྫོང་དཔོན་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་33འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་ཐོག་སྐུ་མགྲོན་གཙོ་བོ་ས་གནས་ཀྱི་མཁན་རིན་པོ་ཆེ་སྐུ་བགྲེས་པ་དགའ་ལྡན་ཤར་རྩེ་མཁན་རིན་པོ་ཆེ་བྱང་ཆུབ་སངས་རྒྱས་རྡོ་རྗེ་བྱང་ཆུབ་སངས་རྒྱས་མཆོག་དང་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་རྣམ་གཉིས་ཕེབས་ཡོད། གཞུང་འབྲེལ་མཛད་སྒོའི་ཐོག་བྱམས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ལོ་102པ་སྐྱབས་རྗེ་རིགས་ཚོགས་རྒྱལ་སྲས་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པའི་གནས་ཚུལ་ཐོན་པར་མྱ་ངན་གུས་འདུད་ཞུས། ཕྱི་ལོ་2023ཕྱི་ཟླ་3པ་ཚེས་3ཉིན་བློ་སྤྱི་འཇིགས་མེད་ཚུལ་ཁྲིམས་མཆོག་དང་ལྷན་ས་གནས་འགོ་འཛིན་གྱི་སྐུ་ཚབ་ལས་ཁུངས་བསྟན་འཛིན་ནོར་འཛིན་དགའ་རྟགས་གཙུག་ལག་སློབ་གཉེར་ཁང་དགའ་རྟགས་University དུ་ Swaraj Naitik Model of Self Governance ཞེས་པའི་རྒྱལ་སྤྱིའི་ཚོགས་འདུའི་མཇུག་བསྡོམས་མཛད་སྒོ་ལ་མཉམ་ཞུགས་བྱས་ཡོད། བདུན་པ་30དུས་དྲན་སྲུང་བརྩི་ཞུས་པ། ཟླ་འདིའི་ཚེས་10ཉིན། འདི་ཟླའི་ཚེས་10ཉིན་གཞིས་བྱེས་ཚོགས་ཁང་དུ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་71འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་ཐོག་ས་གནས་འགོ་འཛིན་ནས་དཔལ་ལྡན་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་ཞུས་པ་དང་། སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་མཆོག་ནས་དཔལ་ལྡན་སྤྱི་འཐུས་ཀྱི་གསུང་འཕྲིན་སྒྲོག་སྦྱང་ཞུས་ཏེ་མཛད་སྒོ་དང་འབྲེལ་བཀའ་སློབ་ལམ་སྟོན་གནང་། དེ་ཡང་སྔ་དྲོ་ཆུ་ཚོད་8པའི་ཐོག་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་སྐུ་ཚབ་རྣམས་དང་སེར་སྐྱ་མི་མང་གཞིས་བྱེས་ནས་ཀུ་རི་ལ་ཚང་འཛོམས་ཀྱིས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་དུང་ནག་དུང་རྒྱ་སྤོས་སྣེས་བསུས་ཏེ་སྐུ་པར་མཐོང་གྲོལ་རིན་པོ་ཆེ་དཔལ་ལྡན་དགའ་ལྡན་ཤར་རྩེ་མཁན་རིན་པོ་ཆེ་མཆོག་དང་ས་གནས་འགོ་འཛིན་ནས་མཎྜལ་རྟེན་གསུམ་འདེགས་འབུལ་ཞུས། དེ་ནས་འབྲས་སྤུངས་སྒོ་མང་གྲྭ་ཚང་གི་དབུ་འཛིན་ཆེན་པོ་ནས་སྲུང་མ་དམག་སྣ་གཉིས་གཙོས་པའི་བཀའ་ཆོས་སྐྱོང་བའི་ལྷ་སྐུ་བློ་བཟང་བསོད་ནམས་གྲུབ་ཙམ་ནོར་བུ་རི་ནས་མི་མང་ཚོགས་ཁང་བར་དམིགས་བརྩེ་མ་གསུང་འདོན་དང་སྦྲགས་ཏེ་རིམ་བྱོན་གནང་། དེ་ནས་ཕྱི་ཕྱག་ཚོད་9དང་ཕྱེད་ཀ་ལ་སམ་བྷོ་ཊའི་འཛིན་རིམ་གོང་མའི་སློབ་ཕྲུག་རྣམས་ནས་རོལ་དབྱངས་དང་བཅས་གསུང་ཆོས་དྲན་སྐུལ་དང་འཕགས་པའི་རྒྱལ་གླུ། དེ་ནས་རང་གི་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་སྔ་རྗེས་རང་སྲོག་བློས་བཏང་དང་སྐུ་ལུས་མཆོད་མེར་ཕུལ་བའི་དཔའ་བོ་དང་དཔའ་མོ་རྣམས་ལ་གུས་འདུད་རྗེས་དྲན་ཆེད་སྐར་མ་གཅིག་རིང་ངག་བཅད་མྱ་ངན་གནང་། དེ་ནས་སམ་བྷོ་ཊ་འཛིན་རིམ་གོང་མའི་གཏན་ཉིན་སློབ་གྲྭ་རྣམས་ཀྱིས་དབུ་འཛུགས་ཐོག་བདེན་ཚིག་སྨོན་ལམ་གང་བདེ་གནང་ཡོད། དེ་རྗེས་ས་གནས་འགོ་འཛིན་ནས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་བ་དང་དཔལ་ལྡན་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་མཆོག་ནས་བོད་མི་མང་སྤྱི་འཐུས་ལྷན་ཁང་གི་གསུང་འཕྲིན་སྒྲོག་སྦྱང་དང་དུས་དྲན་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་ཡོད། དེ་རྗེས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་སྔ་རྗེས་རང་སྲོག་བློས་གཏོང་དང་སྐུ་ལུས་མཆོད་མེར་ཕུལ་བའི་དཔའ་བོ་དང་དཔའ་མོ་ཡོངས་ཀྱི་རླབས་ཆེན་མཛད་རྗེས་ལ་དྲན་གསོ་དང་གདུང་སེམས་མཉམ་སྐྱེད་མཚོན་ཆེད་གཞིས་གྲོང་སོ་སོ་དང་སེར་སྐྱ་མང་ཚོགས་ནས་ཆུ་ཚོད་གཅིག་ལ་སྨོན་ལམ་དང་རྒྱལ་བའི་ཞབས་བརྟན། སྒྲོལ་མའི་གཟུངས་སྔགས་དགུང་ལོ་ཚེ་སྔ་བཅས་འདོན་སྒྲུབ་གནང་། འདོན་སྒྲུབ་གནང་། བདུན་པ་གཞུང་འབྲེལ་འཚམས་གཟིགས་ཁག་ལ་སྣེ་ལེན། ལྔ་པ་2022ཕྱི་ཟླ་4པ་ཚེས་27ཉིན་འབྲས་ལྗོངས་ཟློས་གར་ས་སྐྱ་ལས་གཞི་ལ་རྟོག་ཞིབ་ཆེད་གྲྭ་ས་ནས་ཁང་བཟོ་འཆར་འགོད་པ་ཨ་མ་ཇི་དང་གཞན་ཁེ་ལས་པ་སོགས་ས་ཁྱོན་ཁག་ཅིག་དང་ལྷན་ས་གནས་འགོ་འཛིན་དང་རྩིས་པ་མཉམ་བཅར་གྱིས་ལས་གཞི་རྟོག་ཞིབ་རྒྱུས་ལོན་གནང་། དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་མདུན་ལམ་ཚན་པའི་གོ་སྒྲིག་འོག་ས་གནས་སུ་འཛིན་གྲྭ་8པ་ནས་10པ་སློབ་ཕྲུག་རྣམས་ལ་ཉིན་ལྔའི་དབྱར་ཁའི་འགོ་ཁྲིད་ཟབ་སྦྱོང་Summer Leadership Program ཞེས་ཤེས་རིག་མདུན་ལམ་ཚན་པའི་འགན་འཛིན་དྲུང་འཕར་སྒྲོལ་དཀར་དབང་མོ་ལགས་དང་ཟུང་དྲུང་འཇམ་དབྱངས་ ཡོད། ད་བར་དཔལ་ལྡན་ཤེས་རིག་ལས་ཁུངས་ནས་ཁྱབ་ཁོངས་བོད་ཀྱི་ཆོས་སྡེ་ཡོངས་རྫོགས་ཀྱི་གནས་སྟངས་མང་ཚོགས་ཤེས་རྟོགས་དང་ཨ་རིའི་རོགས་ཚོགས་གཞན་ཁག་སྔོན་རྩིས་མ་དངུལ་ཆོས་རིག་མ་དངུལ་བཅས་ནས་དོན་ཚན་གསུམ་ལ་རོགས་དངུལ་གནང་བཞིན་པ་དེ་དག་རྟོག་ཞིབ་ལས་ཆོས་རིག་གི་དྲུང་འཕར་བདུད་འདུལ་དབང་བདུད་འདུལ་རྡོ་རྗེ་ལགས་དང་། དྲུང་ལས་ཀུན་དགའ་བྱམས་པ། དགེ་རྒན་བསྟན་འཛིན་དབང་། དགེ་རྒན་བསྟན་འཛིན་བདུད་འཇོམས་བཅས་མོན་གྷོ་ས་གནས་སུ་2021ཕྱི་ཟླ་5་པ་ཚེས་8་ཉིན་ཕེབས་འབྱོར་གྱིས་2021ཕྱི་ཟླ་5་པ་ཚེས་11་བར་ཉིན་བཞིན་རྟོག་ཞིབ་ལས་དོན་བསྐྱངས། ཉིན་བཞིན་ལས་རིམ་ནང་ས་གནས་ཀྱི་དགོན་སྡེ་ཆེ་ཆུང་ཁག་15་རེ་རེ་ལ་ཕེབས་ཡོད། ནང་པ་སྔོན་རྩིས་ལས་ཁུངས་ནས་མགྲོན་འབོད་ལྟར་རྒྱ་གར་དབུས་གཞུང་གྲོས་ཚོགས་གོང་མའི་ཚོགས་མི་སྐུ་ཞབས་སུ་ཤིལ་ཀུ་མར་མཆོག་ཕྱི་ལོ་2022ཕྱི་ཟླ་5་པ་ཚེས་17་ནས་ཚེས་19་བར་མོན་གྷོ་འདོད་རྒུ་གླིང་དུ་ལོ་གཅིག་ལྷན་བཅར་ཐོག་ཕེབས་གནང་ཡོད། དེ་ཡང་2021ཕྱི་ཟླ་5་པ་ཚེས་17་ཉིན་འདི་ལས་ཀྱི་ལས་དྲུང་མོན་གྷོ་ནས་སྤྱི་ལེ་322་ཙམ་གྱི་བར་ཐག་ཏུ་ཆགས་པའི་གྲོང་སྡེ་ཧ་སན་ལ་སྐུ་ཞབས་སུ་ཤིལ་ཀུ་མར་ཕེབས་བསུར་བཅར། ཕྱི་ཟླ་5་པ་ཚེས་18་ཞོགས་པ་ནས་ལས་རིམ་འགོ་འཛུགས་ཀྱིས་དམག་ཟུར་དྲན་རྟེན་མཆོད་རྟེན་དུ་གུས་ཕྱག་ཕུལ་ཏེ་དམག་ཟུར་དགེ་ལས་ལ་བཀའ་སློབ་དང་བཀའ་མོལ་གནང་། དགའ་ལྡན་དང་འབྲས་སྤུངས་བདེ་གསར་གཉིས་གླིང་དགོན་བཅས་སུ་མཆོད་མཇལ་འཚམས་གཟིགས་གནང་། ལྔ་པ་ཆུ་ཚོད་9་པའི་ཐོག་སམ་བྷོ་ཊ་གཏན་ཉིན་སློབ་གྲྭར་འཚམས་གཟིགས་དང་དགེ་ལས་མཇལ་འཕྲད་ཞུས། དེ་ནས་ལྔ་པ་ཆུ་ཚོད་10་པའི་ཐོག་གཞིས་བྱེས་ཚོགས་ཁང་ནས་སྐུ་ཞབས་སུ་ཤིལ་ཀུ་མར་མཆོག་མི་མང་ལ་བཀའ་སློབ་དང་ས་གནས་འགོ་འཛིན་མི་མང་ལས་དྲུང་ཇི་ཡོད་སྙན་སེང་ཞུས། མཛད་སྒོའི་ཐོག་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀླུ་ཚེ་བརྟན་མཆོག་བརྒྱུད་ས་གནས་ཚོགས་སྡེ་ཁག་26་ངོས་ནས་སྐུ་ཞབས་སུ་ཤིལ་ཀུ་མར་མཆོག་ལ་མི་མང་གི་ཚབ་ཞུས་ཏེ་ཕྱག་རྟགས་ཕུལ་ཡོད། དེ་ནས་དགོང་དྲོ་ཆུ་ཚོད་4་པའི་ཐོག་ས་གནས་མཉམ་འབྲེལ་ལས་ཁུངས་སུ་འགན་འཛིན་ལྷན་ཚོགས་མཉམ་ཚོགས་འདུ་བསྐྱངས་མཚམས། དགོང་དྲོ་ཆུ་ཚོད་5་པ་ཐོག་ས་གནས་ཀྱི་འཁོར་ལམ་ཚོགས་ཆུང་དང་མངའ་གཞུང་གི་ལས་དོན་ལས་ཁུངས། Associate Assistant Executive Engineer and Junior Engineer PWD མོན་གྷོ་མཉམ་འབྲས་སྤུངས་ངོས་ཕྱོགས་སུ་ཧིན་སྒོར་འབུམ་200་ཡི་གཞུང་ལམ་གསར་བཟོའི་ལས་གཞི་ཐད་གོ་བསྡུར་གནང་། དགོང་དྲོ་ཆུ་ཚོད་9་པའི་ཐོག་ཚོགས་པ་26་ནས་ཕེབས་སྐྱེལ་གྱེས་ཕྱག་ཕུལ་རྗེས་འདི་ལས་ཀྱི་ལས་དྲུང་ནས་སྐུ་ངོ་བློན་ཆེན་མོན་གྷོ་གནམ་ཐང་བར་སྐུ་ཞབས་སུ་ཤིལ་ཀུ་མར་མཆོག་ཕེབས་སྐྱེལ་ཞུས་ཡོད། 2022ཕྱི་ཟླ་5་པ་ཚེས་23་ཉིན་ལྕམ་སྐུ་ཧེ་མ་ལ་ཏ་མཆོག་ཀ་ཏུར་ལ་ཕེབས་ཞོར་དུ་ས་གནས་སུ་དཔལ་ལྡན་བྱང་རྩེ་གྲྭ་ཚང་དང་བྱང་ཆུབ་ཆོས་གླིང་བཙུན་དགོན་བཅས་སུ་གནས་གཟིགས་བསྐྱངས་དང་གོང་གསལ་དགོན་པའི་ཕྱག་མཛོད་རྣམ་པ་དང་ས་གནས་འགོ་འཛིན་བཅས་ནས་སྣེ་ལེན་ཞུས། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་2022ཕྱི་ཟླ་6་པ་ཚེས་9་ནས་12་བར་གཞུང་འབྲེལ་འཚམས་གཟིགས་བསྐྱངས། ཚེས་9་སྔ་དྲོ་ཆུ་ཚོད་9་པའི་ཐོག་ས་གནས་ཀྱི་ཚོགས་པ་26་དང་མི་མང་ནས་ལམ་ཟུར་གསེར་ཁང་བསྒྲིགས་ཏེ་ཕེབས་བསུ་དང་གློ་བ་སི་མིང་ཚན་རིག་ལྟེ་གནས་ཁང་དུ་བློ་གླིང་མཁན་རིན་པོ་ཆེ་དང་ལས་སྣེ་བཅས་ནས་སྣེ་ལེན་དང་གསོལ་ཇ་འབུལ་བྱས། འབྲས་སྤུངས་ཁུལ་གྱི་དགོན་སྡེ་ཁག་བློ་གླིང་དང་སྒོ་མང་བདེ་ཡངས་གྲྭ་ཚང་། ས་སྐྱ་ར་སྟོད་གྲོང་སྡེ་བདུན་པ་བཀའ་བརྒྱུད་གྲོང་སྡེ་བདུན་པའི་སྤྱི་ཁང་གྲོང་སྡེ་བདུན་པའི་སྤྱི་ཁང་སྨན་རྩིས་ཁང་སམ་བྷོ་ཊ་གཞིས་རྒན་དར་མ་བཅས་སུ་འཚམས་གཟིགས་གནང་སྟེ་དགོང་དྲོ་ཆུ་ཚོད་9་པའི་ཐོག་འབྲས་སྤུངས་བླ་སྤྱི་ནས་དགོན་པ་རྒྱ་མཚོའི་བཀའ་སློབ་དང་དགོངས་ཚུལ་འདེགས་འབུལ་ཞུས། 6་པའི་10་སྔ་དྲོ་ཆུ་ཚོད་8་དང་ཕྱེད་ཀ་ཐོག་དགོན་སྡེ་ཁུལ་གྱི་དགོན་སྡེ་ཁག་རྙིང་དགོན་དང་གཞིས་གྲོང་དང་པོའི་ཀུན་ཕན་ཤེས་དཔལ་གླིང་། གཞིས་གྲོང་དང་པོའི་ས་སྐྱ། བྱང་ཆུབ་ཆོས་གླིང་། གྲོང་སྡེ་གསུམ་པའི་ནང་པ་ཆོས་གླིང་། གྲོང་སྡེ་ལྔ་པ་ཐུབ་བསྟན་པད་མ་ཚལ། གྲོང་སྡེ་ལྔ་པའི་སྤྱི་ཁང་། གྲོང་སྡེ་བཞི་པ་བཀའ་བརྒྱུད། གྲོང་སྡེ་བཞི་པ་སྤྱི་ཁང་། གྲོང་སྡེ་བཞི་པ་ཐུབ་བསྟན་བསམ་འཕེལ་གླིང་། གྲོང་སྡེ་ཤར་རྩེ། གྲོང་སྡེ་བྱང་རྩེ་བཅས་སུ་སམ་བྷོ་ཊ་གཞི་རིམ་གོང་མའི་སློབ་གྲྭ་གསར་པ་ཁྱབ་ཁོངས་གཉིས་པའི་སྡེབ་ལེགས། གཞིས་གྲོང་10་པའི་བོད་སྐྱོར་སྡོད་ཁང་། བདེ་གསོ་ཁང་། ས་གནས་འཕྲོད་བསྟེན་སྨན་ཁང་བཅས་སུ་འཚམས་གཟིགས་མཛད། དགོང་དྲོ་ཆུ་ཚོད་6་པའི་ཐོག་དགའ་ལྡན་བླ་སྤྱི་ལ་གྲྭ་མང་བཀའ་སློབ་དང་ལོ་མཇུག་གྲ་སྒྲིག་གནང་ཡོད། ཕྱི་ལོ་2021ཕྱི་ཟླ་6་པའི་ཚེས་11་སྔ་དྲོ་ཆུ་ཚོད་8་དང་ཕྱེད་ཀ་ནས་གསར་འགོད་ལྷན་ཁང་སྲིད་སྐྱོང་བདེ་ལེགས་དང་གོ་སྒྲིག་གསོལ་ཇ་ཁང་། དམངས་གཙོ་ཚོགས་པ་གསར་འགོད་ལས་ཁུངས། གསར་འགོད་ལས་ཁུངས། ལམ་བཟོ་ལས་ཁུངས། མངའ་སྡེའི་ལས་ཁུངས། གཞིས་ཀ་ཆོས་འཕེལ་ཁང་། བུད་མེད་ཚོགས་ཁང་། གྲོང་སྡེ་དང་པོའི་སྤྱི་ཁང་རྙིང་པ། སྤྱི་ཁང་། སམ་བྷོ་ཊ་གཏན་སློབ། གཞིས་གྲོང་གསུམ་པའི་སྨན་རྩིས་ཁང་། གཞོན་ནུ་ཚོགས་པ། གཞིས་གྲོང་གསུམ་པ་སྤྱི་ཁང་། ལྷ་མོ་ཚོགས་པ། པད་མ་ཚལ་ཉལ་ཁང་། ལེགས་བཅོས་ལས་འཆར་གྱི་རྒྱ་གར་གྲོང་སྡེ་ཧིན་སྒོར་འབུམ་སློབ་སྦྱོང་དང་ཆར་ཆུ་བདག་གཅེས་ལས་གཞི་དབུ་འབྱེད་མཛད་སྒོ་བཅས་སུ་ཕེབས་ཏེ་ཉིན་རྒྱབ་ཆུ་ཚོད་2་དང་ཕྱེད་ཀ་གཞིས་བྱེས་ཚོགས་ཁང་དུ་མི་མང་ལ་བླང་དོར་བཀའ་སློབ་གནང་ཡོད། མཛད་སྒོའི་ཐོག་ས་འཐུས་ཚོགས་གཙོ་དང་ས་གནས་འགོ་འཛིན་རང་དབང་ལྡན་པའི་ཚོགས་གཙོ་མཉམ་འབྲེལ་ཚོགས་གཙོ་བཅས་བརྒྱུད་མི་མང་གི་ཚབ་ཞུས་ཏེ་ས་གནས་ཀྱི་ཚོགས་མི་26་ཀྱི་ཕྱག་རྟགས་ཐང་ག་འབུལ་ལམ་ཞུས། དེ་བཞིན་མཉམ་འབྲེལ་ལས་ཁུངས་ནས་སྐུ་ངོ་སྲིད་སྐྱོང་མཆོག་ལ་ཕྱག་རྟགས་ཐང་ག་འབུལ་ལམ་ཞུས་གནང་ཡོད། མཛད་སྒོ་གྲོལ་རྗེས་དགོང་མོ་ལ་ རྩེད་ཐང་དུ་ས་གནས་རྩེད་རིགས་ཚོགས་ཆུང་ནས་ཐུགས་རྗེ་གནང་ཐུབ་ཙམ་ད་ལྟའི་དང་པོ་སྤྱན་རས་གཟིགས་དགོངས་གཏེར་གཉིས་པའི་སྤྱན་རས་གཟིགས་གླིང་ཡན་ལག་ཏུ་འཚམས་གཟིགས་དང་ཡང་རྩེ་ཕྱི་ཚེས་12་ཕྱི་ཟླ་6་པ་ཚེས་12་ཞོགས་པ་ཆུ་ཚོད་10་པ་ཐོག་བློ་གླིང་རྩེད་རིགས་ལྟེ་གནས་ཁང་དུ་ས་གནས་ཀྱི་ཚོགས་སྡེ་ཁག་ཡོངས་ནས་ས་གནས་སྲིད་སྐྱོང་མཆོག་ལ་ཕེབས་སྐྱེལ་གྱི་ཕྱག་ཕུལ་ཏེ། ཁོང་ལྷོ་སྤྱི་མཆོག་དང་ས་གནས་འགོ་འཛིན་ས་འཐུས་ཚོགས་གཙོ་རང་དབང་རིག་གནས་ཚོགས་ཆུང་གི་ཚོགས་གཙོ་མཉམ་འབྲེལ་ཚོགས་གཙོ་བཅས་ནས་སྐུ་མདུན་གནམ་ཐང་དུ་ཕེབས་སྐྱེལ་ཞུས་ནས་འཚམས་གཟིགས་ལེགས་གྲུབ་བྱུང་། བྱ་དགའ། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་བོད་ལུགས་གསོ་བ་རིག་པ་དང་དེང་རབས་སྨན་ལུགས་གཉིས་ཟུང་འབྲེལ་གྱི་ལས་གཞིའི་འོག་2022ཕྱི་ཟླ་6་པ་ཚེས་23་ཉིན་རྒྱབ་ཆུ་ཚོད་2་པའི་ཐོག་འཕྲོད་བསྟེན་ཟུང་དྲུང་བསྟན་འཛིན་ཀུན་བཟང་ལགས་དང་ཟུང་འབྲེལ་ལས་གཞིའི་འབྲེལ་ཡོད་སྨན་པ་ཚེ་རིང་མཚམས་གཅོད་གཉིས། ས་གནས་སུ་ཟུང་འབྲེལ་ལས་གཞི་ངོ་སྤྲོད་དང་འབྲེལ་ས་གནས་ཀྱི་བོད་ལུགས་གསོ་རིག་སྨན་པ་དང་དེང་རབས་སྨན་ལུགས་ཀྱི་སྨན་པ་བཅས་ཐུག་འཕྲད་དང་གོ་བསྡུར་གནང་ཡོད། ནེ་པཱལ་ཕྱི་ལོ་2022ཕྱི་ཟླ་6་པ་ཚེས་30་ཉིན་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་ཐོག་ཞི་བདེ་ཁང་གི་ཚོགས་ཁང་དུ་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་ལས་བྱེད་ཚེ་རིང་ལགས་དང་ཚེ་རིང་སྒྲོལ་དཀར་ལགས་རྣམ་གཉིས་ནས་ས་གནས་ཀྱི་གྲོང་སྡེ་བཅུ་ཡི་སྤྱི་མི་རྣམ་པ་དང་དམག་ཟུར་ཚོགས་གཙོ་གཞོན་ནུ་ཚོགས་གཙོ་བུད་མེད་ཚོགས་གཞོན་རྩིས་པ། དངུལ་གཉེར་རང་བདེན་ཚོགས་ཆུང་གི་དངུལ་གཉེར་བཅས་ལ་བཙན་གཡེམ་དང་རྩུབ་སྤྱོད་དང་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་ས་གནས་ཀྱི་ཞུ་གཏུག་ཚོགས་ཆུང་ནས་ཁྲིམས་བཟོ་གི་ཐད་གོ་རྟོགས་སྤེལ་ཡོད། གོང་ཚེས་ཉིན་རྒྱབ་ཆུ་ཚོད་2་ཞི་བདེ་ཁང་གི་ལས་བྱེད་དང་ས་འཐུས་ཚོགས་གཞོན་པད་མ་རྡོ་རྗེ་དང་འཐུས་མི་པད་མོ། ས་གནས་འཕྲོད་བསྟེན་སྨན་ཁང་གི་འགན་འཛིན། དང་སྨན་ཞབས་སངས་རྒྱས་ཆོས་འཛོམས། སྨན་ཞབས་བསྟན་འཛིན། ཆེད་གཉེར་བསྟན་འཛིན་སྒྲོན་གསལ། མཉམ་དྲུང་མཉམ་འབྲེལ་དྲུང་ཆེ་དང་བསྟན་འཛིན་ལས་བྱེད་བསྟན་འཛིན་ཆོས་སྐྱིད། བསྟན་འཛིན་དར་རྒྱས་སོགས་ཟུང་འབྲེལ་སློབ་སྤྱི་དང་སྒྲིག་ལམ་ཅན་མ་མཉམ་འབྲེལ་རིག་པ་ཀུན་ཀྱང་ཡིན། སྤྱན་རས་གཟིགས་གླིང་གི་སློབ་སྤྱི་པད་མ་ཚེ་རིང་གི་འགན་འཛིན་ཁྲི་ཟུར་རོ་རྒྱལ་མཚན་བཅས་ལ་གོ་རྟོགས་སྤེལ་ཡོད། 2024ཟླ་ཚེས་1་དང་2་ཉིན་གཉིས་སྔ་དྲོ་ཆུ་ཚོད་10་པ་ནས་སྔ་དྲོ་ཆུ་ཚོད་4་པ་བར། ས་གནས་ཞུ་གཏུག་ཚོགས་ཆུང་ལ་ཞུ་གཏུག་ཚོགས་ཆུང་གི་ལས་འགན་དང་རྩ་འཛིན་ཐད་གོ་རྟོགས་དང་དངོས་སུ་ལས་དོན་སྐྱོང་དགོས། གནས་སྟངས་འདྲ་མིན་འཕྲད་སྲིད་པའི་དཔེ་མཚོན་དུ་མའི་སྒོ་ནས་སྦྱོང་བརྡར་དང་ཕན་ཚུན་སྦྱང་བཤད་གནང་བའི་ས་གནས་ཀྱི་དཔེ་མཚོན་ཚོགས་ཆུང་ནས་མིང་ལྷག་པ་སྒྲོལ་མ། ས་གནས་འགོ་འཛིན་དགེ་བཤེས་བློ་བཟང་སྙན་གྲགས། ས་འཐུས་ཚོགས་གཙོ་བསྟན་འཛིན་དབང་རྒྱལ། བསྟན་འཛིན་རྒྱལ་དབང་། མཉམ་འབྲེལ་ཚོགས་གཙོ་བཟང་པོ་རིག་འཛིན། སམ་བྷོ་ཊའི་སློབ་སྤྱི་ཆོས་དབྱིངས་སྒྲོལ་མ། བུད་མེད་ཚོགས་གཙོ་ཟླ་སྒྲོན། བུད་མེད་ཚོགས་གཞོན་ངག་དབང་ཐུབ་བསྟན། ས་གནས་འཕྲོད་བསྟེན་སྨན་ཁང་འགན་འཛིན་སངས་རྒྱས་ཆོས་འཛོམས། འཕྲོད་བསྟེན་སྨན་ཁང་གི་སྨན་ཞབས། རྟ་པ། ཕྱི་ལོ་2021ཕྱི་ཟླ་9་པ་ཚེས་1་ཉིན་རྟ་པ་རྫོང་དཔོན་མུ་ལེ་མུ་ལན་མཆོག་མོན་གྷོ་ཞབས་ཕེབས་ཞོར་མོན་གྷོ་བོད་མིའི་གཞིས་ཆགས་སུ་གནས་མཇལ་ལ་ཕེབས་པར་ས་གནས་འགོ་འཛིན་ལས་ཁུངས་ནས་ས་གནས་ཀྱི་དཀའ་ངལ་ཁག་ཅིག་སྙན་སྒྲོན་དང་སྦྲགས། ཉིན་གུང་གསོལ་ཚིགས་འདེགས་འབུལ་དང་ཕྱག་མཛོད་དང་འཆི་མེད་རྒྱུའི་སྟོན་པའི་སྐུ་བརྙན་ཞིག་ཕྱག་རྟགས་སུ་བསྒྲོན། ཐར་པ། ཕྱི་ལོ་2022ཕྱི་ཟླ་9་པ་ཚེས་7་དཔལ་ལྡན་བློ་གསལ་གླིང་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་དུ་དཔལ་ལྡན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་འབྲེལ་ཡོད་བློ་གསལ་གླིང་གྲྭ་ཚང་གཉིས་མཉམ་འབྲེལ་ཐོག་སམ་བྷོ་ཊའི་ཁྱབ་ཁོངས་གཞི་རིམ་བར་མའི་བོད་ཡིག་དང་ཚན་རིག་དགེ་རྒན་རྣམས་དང་རྒྱ་གར་བྱང་ཤར་དང་ལྷོ་ཁུལ་གཏན་ཉིན་སློབ་གྲྭ་ཁག་གི་སློབ་ཕྲུག་ཚོས་རིགས་ལམ་འདུ་འཛོམས་ཀྱི་འདུ་འཛོམས་མཛད་སྒོའི་སྐུ་མགྲོན་གཙོ་བོ་བློ་གསལ་གླིང་མཁན་རིན་པོ་ཆེ་རྗེ་བཙུན་བློ་བཟང་ཚེ་བརྟན་མཆོག་དབུ་བཞུགས་ཀྱིས་དམིགས་བསལ་སྐུ་མགྲོན་ངོ་བོ་དང་། མོན་གྷོ་ས་གནས་འགོ་འཛིན་ལྷག་པ་སྒྲོལ་མ་ཆེད་བཅར་ཞུས། དར་པ། ཕྱི་ལོ་2022ཕྱི་ཟླ 9་པ་ཚེས་9་ཉིན་དཔལ་ལྡན་བློ་གསལ་གླིང་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་དུ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཚན་རིག་དང་རྩིས་རིག་ཁོར་ཡུག་གསུམ་གྱི་ལས་འཁུར་འདེམས་ཐོན་ཐེངས་ལྔ་པའི་དཔལ་ལྡན་ཚོགས་མཆོག་Fifth City Level Science, Mathematics and Environment Exhibition 2022 དབུ་འབྱེད་མཛད་སྒོ་ལ་ས་གནས་འགོ་འཛིན་ངོ་བཅར་ཞུས། མར་པ། ཕྱི་ལོ་2022ཕྱི་ཟླ་9་པ་ཚེས་17་ཉིན་མོན་གྷོ་གླིང་གཞིས་ཆགས་སུ་མངའ་སྡེའི་གཞུང་གི་བུད་མེད་ལས་ཁུངས་ཀྱི་གཙོ་འཛིན་པྲ་མི་ལ་ནེ་རུ་ཨར་མཆོག་དང་། རྫོང་གི་བུད་མེད་དང་བྱིས་པ་ཡར་རྒྱས་སྡེ་ཁག་གི་འགན་འཛིན་གཞོན་པ་གནས་གཟིགས་ཕེབས་ཡོད་ཅིང་། དེའི་སྐབས་སུ་དགེ་ལས་ནས་དགའ་ལྡན་བྱང་རྩེའི་དགོན་པར་ཕེབས་བསུ་ཞུས། དུས་ཐུང་རིང་གཞིས་ཆགས་གནས་སྟངས་ཀྱི་རོབ་ཙམ་དང་བུ་གསོ་ཁང་གི་ཆེད་རོགས་དངུལ་མུ་མཐུད་གནང་སྐྱོང་ཡོང་བ་ཞུ། མཆོད་མཇལ་གྲུབ་རྗེས་ཞིབ་ཞིབ་ནས་སྐུ་རུ་བསྐུལ་གནང་ཡོད་པ་བཅས། ཕྱི་ལོ་2022ཕྱི་ཟླ་10་པ་ཚེས་6་ཉིན་མངའ་གཞུང་ཀར་ནཱ་ཊ་ཀའི་ཁྲིམས་བཟོ་ལྷན་ཁང་གི་ནང་ཁྲིམས་པའི་དྲུང་ཡིག་སྐུ་ཞབས་ཤཱན་ཏ་ཀུ་མཱར་དེ་སའི་མཆོག་མོན་གྷོ་གཞིས་ཆགས་སུ་ཕེབས་པར་གཞིས་ལས་ཁང་གི་ལས་བྱེད་གཙོས་སྤྱི་མི་དང་ཕྱག་མཛོད་བཅས་ནས་གཞིས་ལས་ཁང་དུ་ཕེབས་བསུ་དང་སྣེ་ལེན་ཞུས། ཁོང་ནས་བཞུགས་མོལ་ཚོགས་འདུ་ནས་ཚོགས་འདུ་ས་གནས་ཀྱི་བདེ་སྡུག་རིམ་པ་སྙན་སེང་ཞུས་པར་ཁོང་ནས་གང་ཅིའི་ཕྱག་རོགས་གནང་རྒྱུ་ཞལ་བཞེས་གནང་། ཕྱི་ལོ་2022ཕྱི་ཟླ་11་ཚེས་2་ཉིན་རྒྱབ་ཆུ་ཚོད་དང་པོ་དང་ཕྱེད་ཀ་ཐོག་རྟ་པ་རྫོང་དཔོན་གསར་པ་བཀའ་བློན་མཆོག་ཤྲི་པ་ཀུ་ལིངྒ་ཀ་པ་ལི་ཀ་ཏི་ཨ་ཡེ་མཆོག་ས་གནས་སུ་ཕེབས་པར་ས་གནས་འགོ་འཛིན་གཙོས་ཕྱག་མཛོད་དང་སྤྱི་མི་རྣམ་པས་སྣེ་ལེན་གྱིས་དགའ་ལྡན་བྱང་རྩེ་དགོན་པ་ལ་གནས་གཟིགས་གནང་། དེ་སྐབས་དུས་ཚོད་རྐྱེན་པས་ས་གནས་ཀྱི་ དཀའ་ངལ་ཞིབ་ཕྲ་ཞུ་ཁོམ་བྱུང་མེད་ཀྱང་ས་རྡོ་ལག་འཛིན་དང་གློག་དང་འབྲེལ་བའི་དཀའ་ངལ་ཞུས་ཡོད། བ་ས། ཕྱི་ལོ་2022ཕྱི་ཟླ་11ཚེས་16ནས་16བར་ཉིན་གྲངས་བདུན་རིང་དཔལ་ལྡན་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་དང་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་རྣམ་གཉིས་ནས་མོན་གྷོ་འདོད་རྒུ་གླིང་དུ་གཞུང་འབྲེལ་འཚམས་གཟིགས་གནང་། མ། ཕྱི་ལོ་2022ཕྱི་ཟླ་12ཚེས་4ནས་8ཉིན་ནང་སྲིད་དྲུང་འཕར་བསྟན་འཛིན་ནོར་བུ་ལགས་ནས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་དགོན་སྡེ་ཁག་གི་སྐུ་ཚབ་དང་རྒྱ་བོད་རྣམ་པ། ས་ཁང་ཚོགས་ཆུང་གི་ཚོགས་མི་རྣམ་པ་བཅས་དང་ཐུག་འཕྲད་ཀྱིས་ས་ཁང་གི་སྒྲིག་གཞི་བསྐྱར་བཅོས་ཟིན་པ་རྣམས་དང་། བཀའ་ཤག་སྐབས་16པའི་ལངས་ཕྱོགས་སྲིད་བྱུས་སོགས་ཀྱི་ངོ་སྤྲོད་ལམ་སྟོན་གནང་ཡོད་པ་མ་ཟད། ནང་སྲིད་ལས་ཁུངས་དང་འབྲེལ་བའི་ས་གནས་སུ་ལས་གཞི་འགྲོ་བཞིན་པའི་གནས་སྟངས་ཁག་ལ་རྟོག་ཞིབ་ཡང་གནང་ཡོད། ཙ། ཕྱི་ལོ་2022ཕྱི་ཟླ་12ཚེས་11ཉིན་ནས་ཕྱི་ཟླ་12ཚེས་13བར་ཆོས་རིག་ལས་ཁུངས་ནས་བུ་ཆུང་བསོད་ནམས་ལགས་དང་བསྟན་འཛིན་ཆོས་སྒྲོན་ལགས་རྣམ་གཉིས་ས་གནས་སུ་ཕེབས་ནས་ས་གནས་ཀྱི་གྲོང་སྡེ་ཁག་གི་དགུང་ལོ་བགྲེས་པ་དང་བདེ་སྲུང་ཁང་གི་ལོ་བགྲེས་རྒན་གཞོན་རྒན་རྒོན་ཁག་ཅིག་ལ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་འབྲེལ་བཅར་འདྲི་གནང་ཡོད། ཚ་པ། བོད་ཀྱི་ཟློས་གར་ཚོགས་པའི་སྤྱི་ཁྱབ་འགན་འཛིན་དོན་གྲུབ་ཚེ་རིང་ལགས་2012ཕྱི་ཟླ་12ཚེས་27ནས་28ཉིན་གཉིས་ནས་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་29་མོན་གྷོ་ས་གནས་སུ་ཚོགས་འདུ་ཁྱབ་པ་ལྟར། དེའི་དབང་སྒྲོལ་གྲོས་བསྡུར་དང་འོས་གྲབས་སླད་ས་གནས་ཆེད་ཕེབས་དང་ས་གནས་འགོ་འཛིན་ལས་ཁུངས་ནས་མཐུན་འགྱུར་དང་ཕྱག་རོགས་ཞུས། ཕྱི་ལོ་2022ཕྱི་ཟླ་དང་པོ་ཚེས་21ནས་26བར་ཧོང་འཇིགས་མེད་ཚུལ་ཁྲིམས་མཆོག་ས་གནས་སུ་ཕེབས་ནས་ས་གནས་ཀྱི་ཞིང་སའི་གནས་སྟངས་ཞིབ་འཇུག་གནང་ཡོད། ཕྱི་ལོ་2023ཕྱི་ཟླ་2པ་ཚེས་7ས་གནས་འགོ་འཛིན་དང་མཉམ་འབྲེལ་ཚོགས་གཙོ་དང་དྲུང་ཆེ། བོད་རྒྱ་སྨན་ཁང་གཉིས་ཀྱི་འགན་འཛིན་བློ་བདེ་སྟོབས་ཀྱིས་གཙོས་ལས་བྱེད་བཅས་འབྲས་སྤུངས་གྲྭ་ཚང་ནས་སྐུ་ཁམས་ཁམས་གསལ་དུ་བཀའ་བློན་ཁྲི་ཟུར་མཁས་དབང་སློབ་དཔོན་ཟམ་གདོང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་འཚམས་ཞུའི་མཇལ་བཅར་ཞུས། ཞབས་པ། ཕྱི་ལོ་2023ཕྱི་ཟླ་2པ་ཚེས་25ནས་33བར་ཉིན་གྲངས་གཅིག་རིང་བོད་ཀྱི་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་གོ་སྒྲིག་འོག་གཞིས་བྱེས་ལམ་དབུ་ཚོགས་པའི་འཛིན་ཐང་དུ་བོད་ཀྱི་དུས་སྟོན་ཅི་ཀར་ཀབ་སྤྱི་ལོ་སྲུང་བརྩི་ཞུས་པར་ས་གནས་འགོ་འཛིན་མཉམ་ཞུགས་བྱས་ཡོད། ཟ་པ། ཕྱི་ལོ་2023ཕྱི་ཟླ་3པ་ཚེས་19ནས་ཚེས་29བར་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་བོད་ཀྱི་ཟློས་གར་ཚོགས་པའི་གོ་སྒྲིག་འོག་བོད་ཀྱི་ཞོ་སྟོན་ཐེངས་26པ་སྲུང་བརྩི་ཞུས་ཡོད། དེ་ཡང་སྙན་ཞུའི་མཛད་སྒོ་དུ་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་འབྲས་སྤུངས་མཆོག་སྤྲུལ་རིན་པོ་ཆེ་མཆོག་དང་། མཇུག་སྐྱོང་མཛད་སྒོ་ལ་དཔལ་ལྡན་འབྲས་སྤུངས་ཁྲི་པ་དགེ་བཤེས་དཀོན་མཆོག་དཔག་བསམ་མཆོག་དབུ་བཞུགས་ཐོག་ཞོ་སྟོན་རྒྱས་པ་ཐེངས་26པ་ལ་བོད་ཀྱི་ཟློས་གར་ཚོགས་པ་གཙོས་ལྷ་མོ་ཚོགས་པ་ཁག་11མཉམ་འཛོམས་ཀྱིས་ཚོགས་ཡུལ་གཞིས་བྱེས་ལྷ་མོ་ཚོགས་པའི་མགྲོན་ཁང་དུ་འཁྲབ་སྟོན་གནང་ཡོད། ཞོ་སྟོན་སྐབས་ས་གནས་འགོ་འཛིན་ལས་ཁུངས་ནས་མཐུན་འགྱུར་གང་ཡོད་དུ་སྤྱི་གཉེར་ལས་ཁུངས་དང་ས་གནས་གཞོན་ནུ་དང་བུད་མེད་ཚོགས་པ་གཙོས་ཤར་བྱང་གྲྭ་ཚང་ནས་མཐུན་འགྱུར་རྒྱ་གང་ཆེ་གནང་ཡོད། པ། ཕྱི་ལོ་2023ཕྱི་ཟླ་3པ་ཚེས་28ཉིན་དམར་གཞུང་ཀར་ནཱ་ཊ་ཀའི་ཁྲིམས་བཟོ་ལྷན་ཁང་གི་ནང་ཁྲིམས་ཀྱི་དྲུང་ཡིག་སྐུ་ཞབས་ཅནྡྲ་ཀུ་མར་དེ་སའི་མཆོག་མོན་གྷོ་གཞིས་ཆགས་སུ་ཕེབས་པ་དང་བསྟུན་ས་གནས་འགོ་འཛིན་ནས་ལམ་ཁའི་དཀའ་ངལ་དང་ས་རྡོ་ལག་འཛིན་དམིགས་བསལ་གྱི་དཀའ་ངལ་སྙན་སེང་དང་སྦྲགས་མཐུན་འགྱུར་སྐྱབས་འཇུག་ཞུས། བརྒྱད་པ། ས་གནས་ཁོར་ཡུག་གཙང་བཟོ་ལས་གཞི་བཏབ་པ། ས་གནས་ཀྱི་ཁོར་ཡུག་གཙང་བཟོ་ལས་གཞི་ནི་གད་སྙིགས་མེད་སར་དང་བ་ཕུད་གཞན། གཟའ་བདུན་པའི་དགོན་སྡེ་གྲྭ་ཚང་ཁག་གི་དང་བླངས་གཞིས་ཁོངས་ཁག་སློབ་གྲྭ་ཁག་དང་སློབ་གྲྭའི་འདུ་ཁང་ཁག་སྨན་ཁང་དང་ལས་ཤག་བཅས་ནས་གད་སྙིགས་བསྡུ་རུབ་ཀྱིས་ས་ཁྲ་ཀི་ལོ་མི་ཊར་3ལྷག་གད་སྙིགས་དབྱེ་འབྱེད་ཀྱི་ས་དོང་ས། འོར་འདྲེན་གྱི་ལས་བྱ་སྒྲུབ་མུས་དང་། ག་པ་གཞིས་བྱེས་གཞིས་ཆགས་ཀྱི་མི་འབོར་བཞིན་གད་སྙིགས་འབོར་ཆེ་བའི་རྐྱེན་གད་སྙིགས་དུས་མིན་ནང་གཡུག་སའི་དོང་རྙིང་པ་ཁ་བཀང་ནས་ས་དོང་གསར་པར་བཅུག་སྟེ་གད་སྙིགས་གཡུག་གི་ཡོད། ལས་གཞི་འདི་ནི་དངུལ་བྱུང་བ་ནས་ས་དོང་བར་གྱི་ལམ་ཕྲན་བུ་ཉམས་གསོ་བྱེད་ཐུབ་པ་བྱུང་ཡོད། ད་བར་ཁོར་ཡུག་བཙོག་སྐྱོན་གྱི་གདུལ་བྱ་རྩིས་གཞི་གཏན་འབེབས་བཞིན་གཞིས་གྲོང་ཁག་ནས་ཁྱིམ་ཚང་བསྡོམས་1056ཟླ་རེ་ལ་སྒོར་30དང་། ཚོང་བ་ཟ་ཁང་གྲངས་99ནས་ཟླ་རེར་སྒོར་50། གྲྭ་ཚང་ཆེ་བ་བཞི་ནས་ཟླ་རེར་སྒོར་4000། འབྲིང་བ་ནས་སྒོར་1000། ཆུང་བ་ནས་སྒོར་500། དངུལ་སྒོར་བསྐྱར་ཟླ་དང་འགྲུལ་བཞུད་ཕུང་པོ་ལྔ་ལོངས་སུ་སྤྱོད་པའི་ནུས་པ་བཅས་ཀྱི་དངུལ་བསྡུ་རུབ་ཀྱི་ཁོར་ཡུག་འགན་འཛིན་གྱི་བཀའ་བསྒོ་དང་གླིང་དཔོན་བློ་མཐུན་དང་། བཟོ་བཅོས་གཞན་གཙང་སེལ་འགྲོ་སོང་གཏོང་མིན་གྱི་ལས་གཞི་རང་ཁ་རང་གསོ་ཡོང་མུས་ཡིན། ནང་པ་མི་མང་ལ་ཁོར་ཡུག་གཙང་བཟོ་འགོ་གཙོ་དེ་ཁོར་ཡུག་སྣུམ་འཁོར་དེ་ཁོར་ཡུག་གཙང་མ་ཉར་དགོས་པའི་རྒྱང་བསྒྲགས་མཐུན་རྐྱེན་དང་སྣུམ་འཁོར་གྱི་གཞོང་པ་བཟོ་བཅོས་ཐུབ་པ་བྱུང་ཡོད། འདི་ལོ་གད་སྙིགས་དབྱེ་འབྱེད་རྗེས་བེད་མེད་ནང་གཡུག་སའི་དོང་རྙིང་པ་ཁ་ཁེངས་ནས་ས་དོང་གསར་པ་ཆུང་བ་གསུམ་བསྐྲུན་ཡིན། བྱ་བར་གད་སྙིགས་བསྡུ་རུབ་ཀྱི་ལས་གཞི་འགྲོ་མུས་ཡིན་ནའང་ཆར་ཆུ་མང་བས་གད་སྙིགས་གཡུག་སའི་ས་དོང་གཡས་གཡོན་ས་ཆ་འདམ་རྡོ་ཆགས་ནས་སྣུམ་འཁོར་འགྲོ་དཀའ་བ་དང་། སྐབས་རེ་དེའི་ནང་ཟགས་པའི་དཀའ་ངལ་འཕྲད་ཡོད་པས་སླད་མར་ཉམས་གསོ་ཐབས་ཤེས་འབད་བརྩོན་ཞུ་རྒྱུ། དགུ་པ། རྒྱབ་གཉེར་འདི། རྒྱབ་གཉེར་འདི་དེ་སྔོན་ཡོད་མ་རེད། ད་རིང་དུ། མེ་ཏོག་ནང་གསར་པ་བཙུགས་པ་ཞིག་ཆགས་འདུག་པ་རེད། དེ་ཡང་གནད་འགག་ཅིག་ཆགས་འདུག་ཡོང་དུས་ཀྱི་ང་ཚོ་འདི་དུས་ཚོད་མང་ཆེ་བ་དེ་ཉི་མ་ཕྱེད་ཀ་ལྷག་ཅིག་རྒྱབ་གཉེར་ནང་ཡོད་ནས་དུས་ཚོད་ཕྱིན་གྱི་དགོས་དོན་གྱི་རྒྱབ་གཉེར་གྱི་དེ་གི་མེ་ཏོག་དཔེ་གལ་ཆེན་པོ་རུ་སོང་ཞིག་དེ་རིང་གི་མེ་ཏོག་ཏུ་ཞུ་རྒྱུ་མེ་ཏོག་གི་དེ་གི་ཆ་ཚང་དེ་ལ་ཕུལ་ཡོད། རྒྱབ་གཉེར་གྱི་ཆ་ཚང་ཞིག་ཨ་ནི་སྐྱབས་བཅོལ་ལག་དེབ་ཀྱི་དུས་འགྱངས་ང་ཚོ་ཆོ་RCExtension འདི་ལོ་གཅིག་རིང་ལ་3197། ཕྱི་སྐྱོད་ལག་ཁྱེར་Exit Permit འདི་308། ཕྱི་ལོག་Return Visa འདི་278། བཞི་པ་ཉེན་རྟོག་པའི་ཉེས་མེད་ལག་ཁྱེར་Police Clearance Certificate འདི་77། ཨ་ནི་རྒྱབ་གཉེར་གཞན་ཆའང་858། ཨ་ནི་དྲུག་པ་འདི་གཞན་ལས་དོན་ཁག་ནི། ད་བར་དཔལ་ལྡན་བཀའ་ཤག་དང་ནང་སྲིད་ལས་ཁུངས་ཀྱི་བཀོད་མངགས་བཞིན་2022ཕྱི་ཟླ་4པ་ཚེས་11ཉིན་ས་གནས་འགོ་འཛིན་གསར་པ་རྫོང་ཁོངས་རྣམ་པ་དུ་མ་ལས་བཅར་ཞུས་རྗེས། 2023ཕྱི་ཟླ་4པ་ཚེས་13ཉིན་ནང་སྲིད་སྐུ་ཚབ་ལོ་གཅིག་རིང་བར་འཇིགས་མེད་ཚུལ་ཁྲིམས་མཆོག་སྤྲོ་ཁང་དུ་དབུས་གཞུང་སུ་ས་གནས་འགོ་འཛིན་ས་གནས་རྩིས་སྤྲོད་རྩིས་ལེན་ཞབས་སྟེགས་རྗེས་ནས་གཞིས་བྱེས་ཚོགས་ཁང་མི་མང་ཡོངས་འབྲེལ་ཚོགས་ཆེན་ལེགས་གྲུབ་བྱུང་། ཕྱི་ཟླ་4པའི་ནང་གྲོང་སྡེ་ཁག་གི་ཁྲིམས་མི་ཕྱག་མཛོད་ཁག་གཅིག་གསར་པ་རྩིས་ལེན་གནང་བར་གཞིས་ལས་ཁང་ནས། 2023ཕྱི་ཟླ་4པ་ཚེས་22ཉིན་གཞིས་ལས་ཁང་དུ་འཚམས་འདྲིའི་ཞལ་འདོན་ཕུལ་ཡོད། ཁྲིམས་མི་གསར་པའི་མཚན་གཞུང་གཤམ་གསལ། གྲོང་སྡེ་དང་པོའི་ཁྲིམས་མི་དོན་གྲུབ་བསྟན་འཛིན་ལགས། གྲོང་སྡེ་གཉིས་པའི་ཁྲིམས་མི་བཀྲ་ཤིས་རྣམ་རྒྱལ་ལགས། གྲོང་སྡེ་གསུམ་པའི་ཁྲིམས་མི་ཚེ་རིང་དངོས་གྲུབ་ལགས། གྲོང་སྡེ་བཞི་པའི་པད་མ་ཚེ་བརྟན་ལགས། གྲོང་སྡེ་ལྔ་པའི་པད་མ་དོན་གྲུབ་ལགས། གྲོང་སྡེ་དྲུག་པའི་ཚེ་རིང་དོན་གྲུབ་ལགས། གྲོང་སྡེ་བདུན་པའི་དབྱངས་འཆར་ལགས། དཀོན་མཆོག་ལགས། གྲོང་སྡེ་བརྒྱད་པའི་ཀརྨ་དཀོན་མཆོག་ལགས། གྲོང་སྡེ་དགུ་པའི་ཟླ་བ་དོན་གྲུབ་ལགས། གྲོང་སྡེ་10པའི་ཁྲིམས་མི་འཆི་མེད་ནོར་བུ་ལགས་བཅས། དེ་ནས་བློ་སེང་ཕྱག་མཛོད་བསྟན་འཛིན་དོན་གྲུབ་ལགས། གདོང་དམར་ཕྱག་མཛོད་བརྩོན་འགྲུས་རྒྱ་མཚོ་ལགས། ཤར་རྩེ་ཕྱག་མཛོད་དཀོན་མཆོག་ལྷུན་གྲུབ་ལགས། བྱང་རྩེ་ཕྱག་མཛོད་ནོར་བུ་ཚེ་རིང་ལགས། ས་སྐྱ་ཕྱག་མཛོད་ངག་དབང་འཕྲིན་ལས་ལགས། ལ་སྟོད་ཕྱག་མཛོད་བསོད་ནམས་བསྟན་འཕེལ་ལགས། རྙིང་མ་ཕྱག་མཛོད་ཡོན་ཏན་བཟང་པོ་ལགས། བཙུན་དགོན་ཕྱག་མཛོད་ངག་དབང་དཔལ་སྒྲོན་ལགས། བཀའ་བརྒྱུད་ཕྱག་མཛོད་དར་རྒྱས་ལགས། བྱས། ད་བར་འདི་ས་གནས་འགོ་འཛིན་ལས་ཁུངས་སུ་ཁ་ལོ་བ་མེད་པའི་དཀའ་ངལ་སེལ་ཐབས་དང་འགན་འཁུར་ཆེད་ནང་སྲིད་ལས་ཁུངས་ཀྱི་བཀའ་འཁྲོལ་ལྟར་2022ཕྱི་ཟླ་5པ་ཚེས་2ཉིན་ནས་གྲོང་སྡེ་བཞི་པའི་ཚོགས་གནས་ལྔ་ཚོགས་ནང་ཉིན་ཀརྨ་ཚེ་རིང་དངོས་གྲུབ་མགོན་པོ་བདེ་ལེགས་ཀྱི་ཁ་ལོ་བ་གསར་པ་བསྐོ་གཞག་གནང་གི་ཡོད། ལྔ་པ་ཕྱི་ལོ་2022ཕྱི་ཟླ་7པ་ཚེས་1ཉིན་ས་གནས་འགོ་འཛིན་དང་མཉམ་འབྲེལ་ཚོགས་གཙོ་རྣམ་གཉིས་ནས་ལྷོ་ཁ་རྫོང་དཔོན་ལས་ཁུངས་སུ་རྫོང་དཔོན་མ་ལུས་མཆོག་མཇལ་འཕྲད་ཀྱིས་འཚམས་འདྲི་དང་སླེབས་ལ་ཉེ་བའི་རྒྱལ་བའི་འཁྲུངས་སྐར་ཉིན་གཞུང་འབྲེལ་མཛད་སྒོ་ལ་སྐུ་མགྲོན་གཙོ་བོ་ངོ་བོ་དང་མགྲོན་འབོད་ཞུས་པ་དང་། དེ་བཞིན་ཕྱི་ཟླ་7པའི་ཚེས་2ཉིན་རྫོང་དཔོན་མཆོག་གི་བཀོད་ཁྱབ་དང་སི་སི་ཏེ་སི་ལྡར་ལས་ཁུངས་ཀྱི་དྲུང་ཆེ་དབུ་བཞུགས་ཐོག་ཚོགས་གཙོ་Assistant Commissioner དང་མོན་གྷོ་དང་སི་སི་གཉིས་ཀྱི་ཏེ་སི་ལྡར། སི་སི་གློག་ལས་ཁུངས་ཀྱི་ལས་བྱེད་བཅས་སུ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་གཞུང་ལམ་དང་གློག་ས་རྡོ་ལམ་འཛིན་བཅས་དང་འབྲེལ་བའི་ཡིག་ཐོག་ལས་སྙན་དང་བཅས་ངག་ཐོག་སྙན་སེང་ཞུ་དེ་དང་མཉམ། ཏེ་སི་ལྡར་གསར་རྙིང་གཉིས་ལ་འཚམས་འདྲིའི་མཇལ་དར་ཡང་སྒྲོན་ཡོད། ལྕགས་ཕག་ཕྱི་ལོ་2023ཕྱི་ཟླ་3པའི་ནང་བོད་ཀྱི་ཞོ་སྟོན་ཐེངས་26པ་ས་གནས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ལ་ཚོགས་གཏན་འཁེལ་ཡོད་སྟབས། 2023ཕྱི་ཟླ་7པ་ཚེས་27ཉིན་ས་གནས་འགོ་འཛིན་དང་གཞིས་བྱེས་ལྷ་མོ་ཚོགས་པའི་ཚོགས་མི་ནས་ཚོགས་མི་གསར་པ་འཛུལ་ཞུགས་ཡོང་བའི་འབོད་སྐུལ་ཆེད་གྲོང་སྡེ་རེ་རེ་ལ་ངོ་བཅར་ཞུས་ཏེ་སློབ་གསོའི་ལམ་སྟོན་ཕུལ་ས། མི་མང་ལ་སློབ་གསོ་ལམ་སྟོན་དང་འབོད་སྐུལ་ཞུ་དོན་ལྟར་ཚོགས་མི་11གསར་ཞུགས་གནང་ཡོད། ཆར་པ་དཔལ་ལྡན་ནང་སྲིད་ལས་ཁུངས་ནས་སེ་ལ་ཀུའི་ལས་རིགས་སྦྱོང་བརྡར་ཁང་དུ་ལས་རིགས་སྦྱོང་བརྡར་ས་མིག་གསལ་བསྒྲགས་བཞིན་འདི་གའི་གཞིས་ཁོངས་གསུམ་པ་ཁང་ཀླད་47གོང་མ་བསྟན་འཛིན་རྣམ་དཔྱོད་ནས་གཞུང་སའི་སློབ་ཚན་Basic Cosmetology ཐོག་འདི་ལོའི་ཕྱི་ཟླ་8པའི་ནང་སྦྱོང་བརྡར་ཁང་དུ་ཚུད་ཐུབ་པ་ཞུ། དཔལ་ལྡན་བྱམས་པ་དཔལ་ལྡན་ནང་སྲིད་ལས་ཁུངས་ཀྱི་ན་གཞོན་རོགས་སྐྱོར་ཚན་པ་ནས་ལས་རིགས་སྦྱོང་བརྡར་གྱི་གསལ་བསྒྲགས་བཞིན་ས་གནས་ཀྱི་གཞིས་ཁོངས་དྲུག་པ་ཁང་ཀླད་21བསྟན་འཛིན་རིན་ཆེན་ལགས་ཕྱི་ལོ་2023ཕྱི་ཟླ་6པ་ཚེས་11བར་ཟླ་བ་དྲུག་གི་བསྐྱར་གསོའི་སྦྱོང་བརྡར་ཁོངས་སུ་ཚུད་ཐུབ་པ་བཞིན་སྦྱོང་བརྡར་ཁང་གི་སློབ་ཕྲུག་ལ་སློབ་ཡོན་ཡིག་ཆ་ཁག་དབུས་སུ་འབུལ་བ་ཞུས་པ་དང་ཕྱི་ཟླ་6པ་ཚེས་14ཉིན་ནང་སྲིད་ལས་ཁུངས་ནས་འདི་ལས་སུ་དེ་དག་གི་སློབ་ཡོན་མཇུག་སྒྲིལ་གནང་སོན་ཞུ། ལྔ་ནད་པ་མི་འབོར་གྲངས་བཤེར་གྱི་ལས་གཞི་དཔལ་ལྡན་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀོད་མངགས་བཞིན་2023ཕྱི་ཟླ་7པ་ཚེས་18ཉིན་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་མི་འབོར་གྲངས་བཤེར་གནང་ནས་འགེངས་ཤོག་ཁག་བསྡུ་རུབ་ཞུས་ཡོད། དེ་ཡང་ས་གནས་འགོ་འཛིན་ལས་ཁུངས་ནས་གཞུང་འབྲེལ་བསྲི་ཚགས་སོགས་ལ་བརྟེན་ནས་མི་མང་མཉམ་འབྲེལ་ལས་ཁུངས་དང་འཕྲོད་བསྟེན་སྨན་ཁང་སློབ་གྲྭ་ཁག་འདོད་རྒུ་གླིང་ནད་བཅོས་ལས་འཆར་བཅས་ལ་མི་འབོར་གྲངས་བཤེར་གྱི་ ཞིང་འཛུགས་སླད་ལས་བྱེད་གཏོང་གནང་ཡོང་བ་ཞུ་དོན་བཞིན་མཐུན་འགྱུར་གནང་བ་དང་། དེ་བཞིན་དགོན་སྡེ་ཁག་དང་གྲོང་སྡེ་ཕྱི་མིན་ནས་ལས་བྱེད་ཚོ་ལ་ཉིན་གུང་གསོལ་ཚིགས་དང་གསོལ་ཇ་སོགས་ཀྱི་མཐུན་འགྱུར་གནང་བར་ཐུགས་རྗེ་ཆེ་ཞུས་ཡོད། ཉིན་གུང་གྲངས་བཤེར་གྱི་འགན་ཤོག་ཁག་གྲངས་མཛོད་ནང་ཁུངས་འཁྱོལ་གནང་མཁན་ཌ་ཊ་ཨེན་ཊི་ཚོགས་གཙོ་མཆོག་ལས་བྱེད་11་ནས་2022ཕྱི་ཟླ་7པ་ཚེས་19་ནས་30་བར་གྲངས་མཛོད་ནང་ཁུངས་འཁྱོལ་གནང་ཡོད། རྟ་པ་སྐྱབས་རྗེ་དགའ་ལྡན་བྱང་རྩེ་མཁན་ཟུར་རྗེ་བཙུན་བློ་བཟང་ཚེ་འཕེལ་མཆོག་ལ་ས་གནས་འགོ་འཛིན་ལས་ཁུངས་ནས་ལས་བསྡུ་ཞུས་པ་ལྟར་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་བྱེད་ལས་བསྡུ་ཨེ་གྷ་སི་ཚོགས་གཙོ་མཆོག་དགེ་བཤེས་ལོ་250000དཔལ་འབྱོར་གྱི་མཐུན་འགྱུར་གནང་ནས་དགེ་བཤེས་ལེགས་པར་གྲུབ་ཡོད། ས་འཐུས་ཚོགས་གཙོ་བློ་བཟང་བསྟན་དར་ལགས་ནས་ས་གནས་འགོ་འཛིན་དང་། མཁན་ཟུར་རིན་པོ་ཆེ་ངོ་སྤྲོད་གནང་སོང་བས་མཁན་ཟུར་རིན་པོ་ཆེ་མཆོག་དང་། ས་འཐུས་ཚོགས་གཙོ་རྣམ་གཉིས་ལ་ཐུགས་རྗེ་ཆེ་ཞུ། ད་པ་ཕྱི་ཟླ་11ཚེས་25ཉིན་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་དང་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ནས་ས་གནས་འགོ་འཛིན་གསར་པ་དང་རྫོང་དཔོན་ཆེ་ཆུང་གཉིས་མཇལ་མོལ་ཞུས་ནས་ས་གནས་འགོ་འཛིན་ནས་ཡིག་ཐོག་དང་སྦྲགས་ས་གནས་ཀྱི་དཀའ་ངལ་ཞིབ་ཕྲ་སྙན་སེང་དང་སྦྲགས་མཐུན་འགྱུར་ཞུས། དེ་ནས་བཀུར་འོས་སྤྱི་འཐུས་གཉིས་ནས་ས་གནས་འགོ་འཛིན་ལ་མཐུན་འགྱུར་ཡོང་བའི་ནན་སྐུལ་གནང་སོང་། ད་བར་ས་གནས་འགོ་འཛིན་མཆོག་ནས་གཞིས་གྲོང་ཚང་མའི་སྤྱི་ཁང་དུ་མི་མང་ཚང་འཛོམས་ཐོག་ཟུར་ཟ་གི་འཚམས་འདྲི་དང་ལམ་སྟོན་གནང་བ་དང་། དཔལ་ལྡན་བླ་སྤྱི་དང་། དགའ་ལྡན་བླ་སྤྱི་དང་འབྲས་སྤུངས་བླ་སྤྱིར་ཕེབས་ཏེ་གདན་ས་ཆེན་པོ་གཉིས་ཀྱི་ཕྱག་མཛོད་དང་དགེ་བསྐོས་རྣམ་པ་ལ་ལོ་གསར་གྱི་འཚམས་འདྲི་ཞུས་པ་མ་ཟད། ས་གནས་རྒན་གསོ་ཁང་གི་རྒན་འཁོགས་རྣམས་ལའང་ལོ་གསར་གྱི་འཚམས་འདྲི་ཞུ་བར་རྒན་གསོ་ཁང་དུ་རྒན་འཁོགས་རེ་རེ་ཆེད་བཅར་ཞུས། ན་པ་ཕྱི་ལོ་2023ཕྱི་ཟླ་3པ་ཚེས་14ཉིན་གྲོང་སྡེ་འགྲེམས་སྤེལ་ཁང་ཆེ་གསུམ་ཉི་མ་བཀྲ་ཤིས་ཟེར་བ་སྔོན་ཕྱི་ལོ་2013ལོའི་ནང་ལོ་ཆུང་བུ་མོ་བཙན་གཡེམ་གྱི་ནག་ཉེས་འོག་བཙོན་ཁང་དུ་ཕྱིན་པ། ད་ཆ་སྦེང་ལོར་སེན་ཊྲལ་ཇེལ་སྦེང་ལོར་རྒྱ་གར་རྒྱལ་ཡོངས་བཙོན་ཁང་དུ་ནད་མནར་གྱིས་ཝིག་ཊོ་རི་ཡ་ཧོ་སི་པི་ཊལ་སྦེང་ལོར་སྦེང་ལོར་ཝིག་ཊོ་རི་ཡ་སྨན་ཁང་དུ་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ཐོན་སྐབས་དེར་ས་གནས་འགོ་འཛིན་རྒྱལ་ས་ལ་བརྟན་བཞུགས་ལ་ཆེད་བཅར་ཞུས་ཡོད་སྟབས་གསར་འགོད་སྐུ་ཚབ་ལས་དྲུང་ནས་འགན་འཁུར་ཞུས་པའི་སྐབས་ཡིན་པས། སྦེང་ལོར་རྒྱ་གར་ཉེན་རྟོག་པས་ས་གནས་ཀྱི་མོན་གྷོ་ཉེན་རྟོག་པས་བརྒྱུད་ཚེ་འདས་ཀྱི་ནང་མི་ནས་ཕུང་པོ་ལེན་དུ་སྦེང་ལོར་ཡོང་དགོས་པའི་བརྡ་ལན་དོ་བདག་ནང་མི་དང་གཞིས་ལས་ཁང་གི་ལས་དྲུང་ལ་གནང་སོང་། ཚེ་འདས་ཉི་མ་བཀྲ་ཤིས་ཀྱི་ཕ་མ་གཉིས་ཀ་འདས་གྲོངས་ཡིན་པ་དང་སྤུན་མཆེད་དུ་སྐུ་མདུན་པ་སངས་དང་ཁང་25ནང་གི་ཕ་མ་བུ་ཕྲུག་ཨ་ཅག་དབྱངས་པདྨ་དབྱངས་ཅན་གཉིས་ཀ་གཟུགས་གཞི་སྐྱོ་པོ་དང་ལོ་ན་ཆེ་བའི་དཀའ་ངལ་འོག་སྦེང་ལོར་ཕེབས་ཐུབ་མེད་པས། ཐུབ་མི་ཐུབ་ཐུབ་ཐུབ་མི་མེད་པའི་ཕུང་པོ་ལེན་དུ་འགྲོ་མི་ཐུབ་འགྲོ་ཐུབ་ཀྱི་མེད་པའི་དཀའ་ངལ་ལ་བསམ་ཤེས་ཐོག་ལས་དྲུང་ནས་སྦེང་ལོར་དང་མོན་གྷོ་རྒྱ་གར་ཉེན་རྟོག་ལས་ཁུངས་སུ་འབྲེལ་གཏུག་ཞུ་རྒྱུ་ཕུན་པ་སངས་དང་ཨ་ཅག་ཀརྨ་དབྱངས་ཅན་གཉིས་ཉེན་རྟོག་གཉིས་ཀ་ཕྱི་ཟླ་3པ་ཚེས་14དང་ཉིན་15ཉིན་གཞིས་ལས་ཁང་དུ་ལས་དྲུང་ལ་བཅར་ནས་ཕུང་པོ་ལེན་དུ་འགྲོ་མི་དགོས་པར་ཕུང་པོ་མེ་སྲེག་སོགས་སྦེང་ལོར་ཡོད་ཚུལ་ལས་ཁང་ནས་རེ་འདུན་གནང་རྒྱུའི་ངག་ཐོག་འབྲེལ་གཏུག་ཞུས་སོང་བར་བརྟེན་ལས་དྲུང་ནས་སྦེང་ལོར་དང་མོན་གྷོ་ཉེན་རྟོག་པར་འབྲེལ་གཏུག་བྱུང་ཡང་། འབྲེལ་གཏུག་དང་ལྷོ་སྤྱིའི་སྐུ་ངོ་མཆོག་ལ་ཕྱག་རོགས་གནང་སྐྱོང་ཞུ་ཆེད་ལྷོ་སྤྱིའི་སྐུ་ངོ་མཆོག་ནས་ལས་བྱེད་ཕུན་པ་ཡེ་ཤེས་སྦེང་ལོར་དུ་འགྲུལ་གཏོང་བྱེད་དགོས་པ་སྐོར་མངགས་དོན་བཞིན་ཕྱག་རོགས་ཕན་ཐོགས་ཆེན་པོ་བྱུང་བ་དང་། དེའི་རྗེས་ལས་དྲུང་ནས་ས་གནས་སུ་འགྲུལ་གཏོང་གི་ཐབས་ཇུས་ཨ་ཅག་ཀརྨ་དབྱངས་ཅན་དང་ནོར་བུ་ཕུན་པ་སངས་ནས་སྦེང་ལོར་ཕུང་པོ་ལེན་དུ་འགྲོ་མི་དགོས་པར་སྦེང་ལོར་ཉེན་རྟོག་ལས་ཁང་རང་ནས་ཕུང་པོ་མེ་སྲེག་སོགས་འགྲུལ་གཏོང་གནང་རྒྱུའི་ལས་དོན་བསྒྲུབས་ཏེ་ནང་མི་ལ་ཕན་ཐོགས་ཆེན་པོ་ཞུ་ཐུབ་པ་བྱུང་ཡོད། ད་བར་དབུས་ནས་ངོ་ཤེས་གནང་བའི་གཅིག་སྡུད་ཡར་རྒྱས་ལས་གཞི་ཡོད་མེད་ཡོད་ན་ལག་པ་ཇི་ཞུ་དང་ཞུ་བཞིན་ཡོད་མེད། གཞིས་ཆགས་ཁག་གི་ས་ཁང་བདག་སྤྲོད་དང་དེ་འབྲེལ་བྱ་ཕྱོགས་ཀྱི་སྒྲིག་གཞི། ཁྱབ་ཁོངས་ཁྱབ་ཚད་ཁོངས་སུ་གཏོགས་ཀྱི་ཡོད་མེད། མེད་ན་ཇི་མ་བྱས་སུ་ལག་བསྟར་ཇི་ཞུས་ཞིབ་གསལ་དགོས་པ། དང་པོ་བཀོད་སྒྲིག་ཁྲིམས་ཞིབ་ཁང་ནས། 2021ཕྱི་ཟླ་3པ་ཚེས་17འཁོད་པའི་ཨང་ཁྲིམས། དང་པོ་2021 22 28། ད་ཚོ་ཞོགས་ཀྱི་གང་ཟག་ཞུ་མི་དགོས་ཞེས། འདི་ཞུ་མི་དགོས་ཞེས་ཟེར་བ། ད་འདི་མཚམས་བཞག་ཅིག་དགོངས་འདི་པར་ར་དེ་ལ་ཡིག་ཆ་ཨང་བཞི་པ་ལ་སྤེལ། ཡིག་ཆ་ཨང་བཞི་པ་ལ་ཟེར་བ་ན། ས་གནས་འགོ་འཛིན་ལས་ཁུངས་ཁྱབ་ཁོངས་ཀྱི་མ་ལག་དེ་ཚོའི་ལས་སྟངས་ཐོག་ནས་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་སྟངས་ཐོག་ལ་ད་ལྟ་གོང་གསུངས་ཟིན་པ་ཨ་ནི་དེའི་ཐོག་ལ་ཡང་བགྲོ་གླེང་ཞུ་དགོས་ཀྱི་ཨ་ནི་གྲོས་འཆར། ཨ་ནི་གྲོས་འཆར་སྒྲོག་སྦྱང་གནང་མཁན་དེ་ཨ་ནི་བཀུར་འོས་ས་འཐུས་བསོད་ནམས་དབང་ལགས། ཡིག་ཆ་ཨང་བཞི་པ་ལ་ཟེར་བ་ན། ཡིག་ཆ་ཨང་བཞི་པ་བགྲོ་གླེང་ཐོག་པའི་གྲོས་འཆར་སྙན་སྒྲོན་ཞུ་ཆོག་ཅེས་ཞུ་ཡ་ཡིན། མོན་གྷོ་འདོད་རྒུ་གླིང་། བོད་མིའི་གཞིས་སྒར་ས་གནས་འགོ་འཛིན་ལས་ཁུངས་དང་ཁྱབ་ཁོངས་སྡེ་ཚན་ཁག་གིས་སྤྱི་ལོ་2022་ཟླ་བ་4་པའི་གི་ཚེས་1་ནས་སྤྱི་ལོ་2023་ཟླ་བ་3་པའི་གི་ཚེས་31་བར་གྱི་ལས་བསྡོམས་གསུང་བཤད་ཐོག་སྤྱི་ཡོངས་ཀྱི་རྒྱུས་ལོན་དགོས་པའི་གྲོས་འཆར་ཕུལ། ལགས་སོ། གྲོས་འཆར་ལ་རྒྱབ་སྐྱོར་ཞུ་མཁན་བཀུར་འོས་ས་འཐུས་ཉི་མ་བསམ་གྲུབ་ལགས། སྤྱི་འཐུས་ཚོགས་གཙོ་བགྲོ་གླེང་གི་གྲོས་འཆར་ཨང་བཞི་པ་ལ་ངས་རྒྱབ་སྐྱོར་ཞུ་གི་ཡིན། ལགས་སོ། ཨ་ནི་བགྲོ་གླེང་གི་ཆ་ཤས་ཕུལ་ཡ་ཡིན། དེ་ཡིན་དུས་ལས་བསྡོམས་ཐོག་ལ་བགྲོ་བ་གནང་མཁན་ཚོ་ཨ་ནི་འདིར་མཚན་ཐོ་རེ་རེ་བཏང་རོགས་གནང་། ཨ་ནི་ད་ལྟ་དེར་མཚན་ཐོ་འབྱོར་བསྡད་པ་བཀུར་འོས་ས་འཐུས་དགེ་བཤེས་ཤེས་རབ་རྒྱ་མཚོ་ལགས། ལས་བསྡོམས་ཐོག་ལ་ཨ་ནི་བཀའ་འདྲི་ཞུ་གནང་སོང་། ཚོགས་གཙོ་གཉིས་ཀས་ཚོགས་མི་ཚང་མ་དང་ཚང་མ་ལ་ཚོགས་གཙོ་ནས་ད་ལྟ་འདི་ས་གནས་གཞིས་ལུས་ཀྱི་ལས་བསྡོམས་རྒྱས་པ་ཞིག་ཅིག་ཨ་ནི་འདུག་སེ་གནང་ཤག་ཨ་ནི་འདི་གའི་ཚང་མ་ལ་ཤེས་སོང་ཞུ་ཡོད། དེ་ནས་ད་ལྟ་འདི་ནང་ལ་ཡ་སོ་སོའི་གི་ད་མ་གཞི་ནས་སྔོན་གྱི་རང་གི་འདི་ནང་ལ་དོགས་པ་དེ་རུང་དང་བྱུང་བསྡད་དུས་དེ་ཚོ། སྐབས་དེ་སྐབས་སུ་མ་ཞུ་ཆོག་པ་བྱས་ཟེར་དྲི་བ་ཡོད་དགོས་ཟེར་དང་། ཡང་ཚིག་དེ་ཚོ་སྐད་དུ་མ་བདེ་ས་དེ་དང་། དེ་ག་དེ་སྐབས་དེ་སྐབས་སུ་ཞུ་ཆོག་པ་བྱས་ཟེར་ཞུ་ཡིན། ད་དེ་ནས་ཅི་ཟེར་ད་ལྟ། ཟླ་བ་2་པའི་ཚེས་8་ཉིན་ཚོགས་པ་21་གི་ཚང་འཛོམས་ཐོག་ཤོག་གྲངས་ག་ཚོད་ཡིན། ཤོག་གྲངས་གསུམ་མམ། ཤོག་གྲངས་གཉིས་པ་རེད་ཤག་གཉིས་པའི་གི་གཅིག་པ་ཞིག་ལ་འདུག་ཤོག་གྲངས་གཉིས་པ། ཟླ་བ་2་པའི་ཚེས་པ་1། ཀར་ནཱ་ཊ་ཀ་མངའ་གཞུང་གི་རོགས་དངུལ་འོག་ལས་གཞི་སྤེལ་བ་ཟེར་གྱི་གོང་མ་དེ་དེའི་གོང་མ་གི་དེ་གཉིས་པ་དེ། དེ་རེད་ཤག་འབྱུང་འགྱུར་ལོའི་ནང་དགའ་ལྡན་དང་གནས་ཡི་གཞིས་གྲོང་ལྷག་མེད་ཕྱི་ལ་ཤར་བསྐྱོད་ལས་གཞི་སྤེལ་ཡོད་པའི་འབོད་སྐུལ་ཞུས་ཡོད་ཟེར་དེ་ལ། འདི་བར་དུ་ཟླ་བ་མང་པོ་ཅིག་འགྲོ་ཡིན་ཙང་འདི་གའི་ལས་ད་ལྟ་ཚར་ཡོད་རེད་ཡོད་མ་རེད་ཟེར་གྱི་དྲི་བ་ཅིག་ཡིན་ཟེར་ཞུ་ཡོད། དེ་ནས་ད་ལྟ་དེའི་གི་ཤོག་བུ་དེའི་རྒྱབ་ལ་གཞིས་གྲོང་བཞི་པ་ཁང་ཀླད་16་བཙན་འཛུལ་དངོས་གྲུབ་ནས་ཡིན། ཨ་ནི་ཉམས་གསོ་མི་དགོས་པའི་ཕྱིར་འཐེན་ཞུས་སོང་ཟེར་དེ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། དེ་འདྲ་ང་ཚོ་སྤྱི་ཚོགས་ནང་ལ་ཡ་དགོས་ཀྱི་འདུག་ཁོ་ད་ལྟ་ཉམ་ཐག་ནས་ཞབས་ཕྱི་བྱེད་པའི་སྐབས་ལ་ཁོ་ལ་ད་ལྟ་ཉམ་ཐག་མི་དགོས་ཟེར་ནས་ང་ཉམ་ཐག་ནས་མ་ཕྱིར་འཐེན་གནང་ཤག་དེ་ཡིས་ང་ཚོ་གི་ཡང་ཉམ་ཐག་རྗེས་མ་ཡང་ང་ཚོ་ཤིག་ཞུ་ཡ་ལ་ཕན་ཐོགས་ཡོང་གི་ཡོད་ཙང་གང་ལྟར་དེ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ནི། ཤོག་གྲངས་བཞི་པ་དེ་སྐོར་ལ་ད་ལྟ་དེ། ནས་ད་ལྟ་ཤོག་གྲངས་བདུན་པ་རེད། ཤོག་གྲངས་བདུན་པ་གི་ནང་རིགས་དེ་ལ་ཀ་བ་དང་། 2022ཟླ་བ་9་པའི་ཚེས་7་ཟེར་ས་དེའི་ནང་ལོགས་ལ་དེ་འདུག་ཁོང་ད་ཟེར་འབྲི་གུང་བློ་ལང་གྲྭ་ཚང་གཉིས་ཟེར་གྱི་འདུག་ད་ལྟ་བར་དུ་ནི་འབྲི་གུང་བློ་ལང་གྲྭ་ཚང་གཉིས་ཟེར་ཙམ་པ་ད་ངས་དེ་གོ་ཚུགས་མ་སོང་། བྱས་ཙང་དེའི་འབྲི་གུང་བློ་ལང་བློ་གསལ་གླིང་གྲྭ་ཚང་ལ་གྲྭ་ཚང་གཉིས་ཡོད་པ་དེ་གོ་བ་གོ་ཡོད་རེད་ཟེར་ཞུ་གི་དྲི་བ་ཡོད། ཤོག་གྲངས་བདུན་པ། ཤོག་གྲངས་བདུན་པ། ཀ་བ། 2022ཕྱི་ཟླ་9་པའི་ཏ་རིག་7། གྲྭ་ཚང་གཉིས་ཟེར་ཡོད་པ་གྲྭ་ཚང་གཉིས་གོ་ཡོད་རེད་ཟེར་གྱི་འདུག་ཀ་བ། ཤོག་གྲངས་བདུན་པ། ཐ་བ། ཐ་བ། 2022ཕྱི་ཟླ་9་པའི་ཏ་རིག་7། འདི་གི་ཡིག་ཆ་ཡིན་པ་རེད་འདུག་ལགས་སོ། ལགས་སོ། དེ་ནས་ད་ལྟ་ཤོག་གྲངས་དེ་ནང་ལ་ཤོག་གྲངས་དྲུག་པ་གི་རྒྱབ། བཅའ་བ། ཕྱི་ལོ་2023ཟླ་བ་གསུམ་པའི་ནང་། མ་ཕྱི་ལོ་2022ཟླ་བ་དྲུག་པའི་ཏ་རིག་27ཟེར། ཤོག་གྲངས་ག་ཚོད། ཤོག་གྲངས་དྲུག་པའི་རྒྱབ་ལོགས། ལོ་ཡིག་ཅིག་བཤད། བཅའ་བ། བཅའ་བ་ནང་བཤད། དེ་ནང་ལ་ཡ། ས་གནས་འགོ་འཛིན་དང་གཞིས་སྤྱི་ལྷ་མོ་སོགས་ཀྱི་ཚོགས་མི་ནས་ཚོགས་མི་གསར་པ་འཛུལ་ཞུགས་ཡོང་བའི་འབོད་སྐུལ་བྱས་ཏེ་གཞི་གྲངས་རེ་རེ་ལ་ངོས་འཛིན་ཞུས་ཏེ། ཨ་ནི་ག་ཟེར། སློབ་གསོའི་ལམ་སྟོན་ལྟར། གང་མང་སློབ་གསོའི་ལམ་སྟོན་དང་རེ་སྐུལ་ཞུས་དོན་ལྟར། ཚོགས་མི་བཅུ་ཨ་ནི་གསར་བརྗེ་ཞིག་ཡོད་ཟེར། དེ་ལ་ཡ་སྐུ་ངོ་གཙོ་བོ་བྱས་པའི་དགེ་རྒན་ཉམས་ཞིབ་གནང་མཁན་ཚང་མ་ལ་ཡ་སོ་སོ་གི་དཀའ་ལས་བརྒྱབ་བྱས་ནས་ལྷ་མོ་ཚོགས་པ་ཟེར་དེ་ད་རྒྱལ་བ་སུ་ཞིག་ཚོགས་པ་ག་དུས་ཡིན་ན་ང་ཚོ་དེའི་མཉམ་ཆགས་རོགས་ཞུ་ཞེས་གསུང་གི་ཡོད་པ་དེའི་གཞི་ལ་བཞག་པའི་ཐོག་ནས་ཡིན་འདུག་ཟེར། ཚོགས་མི་གསར་བརྗེ་གི་ཡ་འབད་བརྩོན་བྱས་པ་དེ་ལ་ཡ་ཐུགས་རྗེ་ཆེ་ཟེར་ཞུ། དེ་ནས་ད་ལྟ་ཤོག་གྲངས་10པ་གི་ལྟ་བ་གི་ནང་ལོགས་ལ། དེ་དགའ་ལྡན་བླ་ཁྲི་དང་ཟེར། འབྲིའི་བླ་ཁྲི་ཟེར། དེ་དང་འབྲིའི་བླ་ཁྲི་ཟེར་དེ་མ་དགོས་པ་ཅིག་ཕྱི་མ། ཡི་གེ་དེ་གི་རྒྱབ་དུས་ཙམ་པ་འབྲི་གུང་བླ་ཁྲི་ཟེར་གི་ཚིག་དེ་ངེས་པར་དུ་ནས་ཐུབ་པ་དང་རོགས་གནང་ཟེར་གྱི་ཞུ་ཡོད། དེ་འབོད་སྐུལ་ཡིན། དེ་ནས་དེ་ལ་ཡ། ཤོག་གྲངས་11གི་མཇུག་གི་དེ་རེད། ཨང་ཀི་གཉིས་པ་གཞི་གྲངས་ལྔ་པའི་ས་སྐྱ་ཕམ་ཚུལ་དང་འབྲེལ་ཟེར་གྱི་འདུག་ཟེར་ན་ཞུས་སུ་བྱས་འདུག་ད་དང་པོ་དེ་རྟགས་སུ་བྱས་པ་དང་། ཨ་ནི། དེ་ས་དེའི་འོག་དེ་ལ་ཡ་ད་ལྟ་ཤོག་གྲངས་11གི་རྒྱབ་ལོགས་ཨ་ནི་མཇུག་ནས་ཡར་གྱི་ཀ་བ་དེའི་སྒང་དེ། ཚོགས་གཙོ་མཆོག་ས་གནས་འགོ་འཛིན་ལས་ཁུངས་ཀྱི་ཤོག་གྲངས་འཁོད་པ་དེ་གསུང་རོགས་གནང་། ས་གནས་འཐུས་མི་གི་ལས་ཁུངས་ཀྱི་ཤོག་གྲངས་འཁོད་པ་དེ་ནང་ལ་མི་འདུག་ང་ཚོའི་ཤོག་གྲངས་ག་ཚོད་འཁོད་པ་དེ་གསུང་རོགས་ཞེས་གསུངས་བྱུང་། ངས་ཀྱི་ཁོང་ཆ་ཚང་ཞིག་ཨ་ལས། དེ་གོང་ལ་དེ་ལས་ཐོག་ཁ་སང་ང་ཚོ་ཕུལ་ཡོད་མ་རེད། ཕུལ་ཡོད་རེད། ཡོད། ཨ་ལས། དེ་ལས་ཐོག་ཕུལ་རྒྱུ་དེ་བས་ཐོག་ཅིག་ཕུལ་རོགས། ཚོགས་གཙོ་མཆོག་ལགས། ལས་ཐོག་ཕུལ་རྒྱུ་དེ་ཤོག་གྲངས་དེ་འོག་ལ་འཁོད་ཡོད། དེ་ཞིག་གསུངས་ཅིག་ཨ་ལས་འོག་གསུངས་འདུག་དེ་དེ་ཟེར་འོག་གི་ཨིན་ཇི་ཡང་དེ་ཞིག་ཁག་ལ་འོག་དེ་ལ་གསུངས་འདུག་ནས་གསུང་རོགས་ལ་བཀོད་ས་པའི་གི་ཤེས་རོགས་ལ་ཚ་སོང་། ལགས་སོ། ཨ་ནི་ད་ལྟ་ཤོག་གྲངས་22། ཤོག་གྲངས་22ནས་རྩ་གཉིས་ད་ལྟ་རང་ཡར་བརྩིས་པའི་ཁྱིམ་ཚང་གསུམ་པ་དེ་ནང་ལོགས་ལ་ཕྱི་ཟླ་9པའི་ཏ་རིག་24ཡིན་ཟེར། ལས་ཁུངས་རྩ་འཛིན་ངོས་འཛིན་དང་། སོ་ནམ་སློབ་སྟོན་པ་བསྟན་འཛིན་ཆོས་ལྡན་གཉིས། ཆོས་ལྡན་རྣམ་གཉིས་ལ་རྣམ་གཉིས། ཡ་ལ་ཁོ་ཁྲིམས་ཁང་དེ། དེ་ག་རེ་ཟེར་དུས་ཙམ་པ་དེ་རེད་ཤག་ཡིན་རྒྱུ། ད་ལྟ་ངས་དེ་བུ་ཡོད་ལ་ཡ་ཅིག་བཀྲ་ཡིན། དེ་ཚོ་ཅིག་ཤག་སོང་ད་ལྟ་ད་བུ་མ་སོང་ཅིག་ཤོག་དེ་ནས་ད་ལྟ་ཡིག་ཆ་ཨང་23པ་གི་དེ་རེད། མོན་གྷོ་སྒང་གི་མོན་གྷོ་ཁྲི་སྟོང་དྲུག་པ་ཁང་ཀླད་44ཁ་བ་ནང་དུ་བསྟན་འཛིན་དབང་གྲགས་དང་བསྟན་འཛིན་སྒྲོལ་དཀར་གཉིས་ནས་ཕྱི་ལོ་2022ཟླ་བ་11པའི་ཏ་རིག་24ཁུལ་ཤིན་ཉང་བཀྲ་ཤིས་རྒྱ་མཚོ་ལགས་སུ་དཀར་གྲོང་ཡིག་ཚང་དཀར་གྲོང་ཨ་ནི་ཆབ་སྲིད་དྲུང་ཆེ་ཁང་པ་ནང་འབྱོར་བྱུང་སྙན་ཞུ་དང་ཤང་ས་ཨེ་ཀར་2དང་ནས་ཀོན་ཊོལ་ཀུན་ཊལ་4བ་ལྡན་ནང་སྲིད་ལས་ཁུངས་སུ་མཐུན་འགྱུར་བྱུང་རྗེས་བཀོད་འདོམས་བྱེད་སའི་ས་གནས་ས་ཁོངས་ཁྱིམ་གཅིག་ཚོགས་ཆུང་ཕྱི་ལོ་2022ཟླ་བ་12པའི་ཚེས་21སྔ་དྲོ་ཆུ་ཚོད་10པའི་ཐོག་ ཁང་པ་ཡི་ནང་ཡང་ཞིག་ཡོད་པ་དང་། སྡེ་ཚན་ཡང་། ད་ལྟ་འདི་ལས་ཁུངས་ཕྱི་ནས་ཡོང་རྒྱུ་མ་རེད། འདི་ཁག་སྐུ་ངོ་མི་ངོ་ས་ཞུ་སྐོར་ཅན་འདི་འོག་བཙན་བྱོལ་བོད་མིའི་འཐུས་ཚབ་ཞོར་དུས་སུ་འདི་ཡ་དེ་ཐབས་ཀྱི་ཅིག་ཨ་ནི་ད་ལྟ་དེ་ཤོག་གྲངས་ད་ལྟ་བོད་ཨང་ཀི་ད་ལྟ་གང་ཡིན་ཤོག་གྲངས་12ཆགས་ཀྱི་འདུག་དབྱིན་ཇི་ཨང་ཀི་འདི་རྩ་སོང་གི་འགྲོ་འདུག་བཙན་བྱོལ་བོད་མིའི་འཐུས་ཚབ་ཞོར་དུས་སུ་འདི་ཡ་ཆོད་ཚར་བ་ཇི་ལྟར་འདི་འོང་ད་ལྟ་འདི་ཁྲིམས་ཐོག་འགྲོ་བསྡད་ཡོད་རེད་འགྲོ་འོང་ད་ལྟ་འདི་ཁྲིམས་ཐོག་འགྲོ་བསྡད་ཚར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 ་ཁྲིམས་ཁང་འགྲོ་བསྡད་པ་ཡིན་ན་ང་ཚོ་འདི་ལ་གླེང་སློང་བྱེད་ཆོག་གི་རེད། གསུང་རོགས་གནང་། གསུང་རོགས་གནང་། དེ་གསུངས་ན་འགྲིག་རེད། འདི་གི་གནས་སྟངས་དེ་ལྟ་བུ་ཞིག་ནོར་སྲིད་དང་དཔལ་ལྡན་ནང་སྲིད་ལས་ཁུངས་སུ་ཕེབས་ཡོད་ཟེར་ཏེ་དེ་ལས་ཡར་བཀའ་བློན་ལོག་དང་ཐག་གཅོད་ཕེབས་ས་བྱུང་ཡོད་ལ་སྣང་ལ་ས་ཕེབས་ཀྱི་ཟེར་བྱུང་ཡོད། དེ་གཅིག་བྱས། དེ་ནས་གཞིས་གྲོང་བཞི་པ། ཐོན་ལས་78ནང་དུ་གནས་སྡོད་ཁོང་ཚོ་མི་དུ་མ་དང་ལོ་ཚེ་རབས་དྲུག་མ་ཚུན་ནང་ནས་ས་ཞིང་ཨེ་ཀ་2དང་ཀུན་དགའ་བཞི་རི་ཀོན་རོ་ལངས་ལྷོ་བ་གངས་སེང་གི་ཡེ་ཤེས་ལོ་ཚང་དཀོན་མཆོག་ཤ་ཚང་ལ་ཤ་ཚང་ལ་ནང་དེའི་ཕྱོགས་བཀའ་འཁྲོལ་གནང་བཀའ་འཁྲོལ་གནང་རྗེས། དཔལ་ལྡན་ནང་སྲིད་ལས་ཁུངས་སུ་དུས་ཕྱི་ལོ་2022ཟླ་བ་12པའི་ཚེས་31ཡིག་ཨང་4351ཡིག་ཕུལ་ཡོད་ཀྱང་ད་བར་བཀའ་འཁྲོལ་ཡི་གེ་གནང་འབྱོར་མ་བྱུང་ཟེར། འོ་དེ་རྒྱུ་མཚན་ག་རེ་ལ་ཐུག་ནས་ཨ་ནི་མ་བཀའ་ལན་འདི་མ་ཡོང་ཡིན་ན། འོ་དེ་ཞུ་རྒྱུ་དེ་བ་ལུ་དེ་ལ་མ་གང་ལྟར་ཞིག་འགྲོ་ས་ཆ་ཇི་ལྟར་དགོས་མི་རང་གི་ཟེར་ཞིག་དེ་ནས་དེ་ལྟར་དེ་ལ་ཡང་ཕལ་ཆེར་ཆེ་ཐང་ཅིག་བརྗོད་ན། ད་ལྟ་ད་ག་རང་ཅག་23གྱི་ནང་ལོགས་ལ་དེ། ཉི་ཤུ་དེ་ཡིག་ཆ་བ་23གྱི་ཕྱི་ལོ་2023ལྔ་བ། ཕྱི་ལོ་2023ཟླ་བ་དང་པོ་ཚེས་21རེས་གཟའ་སྤེན་པའི་ཉིན་སྔ་དྲོ་གི་ཆུ་ཚོད་10པའི་ཐོག་ཁྲོ་རྒྱལ་སྐུ་ངོ་མཆོག་གིས་གཙོས་པའི་ས་གནས་ཁག་ཟ་ཁང་ཤིང་གཅིག་ཚོགས་ཆུང་གི་ཚོགས་མི་ཁྲི་དང་། ས་གནས་འགོ་འཛིན་ཡུལ་གྲོང་ཤང་ཚེ་བརྟན་ཞབས་འཇོན་བློ་ལངས་ཞབས་འཇོན་གྲོང་སྡེ་ཞིང་སྤེན་པ་ཚེ་རིང་། གྲོང་སྡེ་བདུན་པའི་ལྷག་པ་ལྷག་པ་བདུན་འཛོམས། དེ་ནས་ཤང་ས་གཞན་ས་ཁག་ཚོགས་མི་དཔལ་སྐྱིད་ཤང་མཛོད་དང་གྲོང་སྡེ་གཉིས། དཀོན་མཆོག་ཚེ་བརྟན་གཉིས་ས་གནས་སུ་རིགས་མེད་པར་རིགས་མེད་པའི་ཕེབས་མ་ཕེབས་ཐབས་མེད། ས་གནས་མཉམ་འབྲེལ་དྲུང་ཆེ་ས་གནས་ཀྱི་བསོད་ནམས་སློབ་སྟོན་པ། སྔོན་ཟུར་བསོད་ནམས་སློབ་སྟོན་པ་བཅས། ད་རྡོག་རྡོག་ངས་འདི་ཞུ་དགོས། འདི་ནང་ཡ་དེ་ལ་གཞིས་གྲོང་ཆ་ཚང་གི་མཚན་བཀོད་ནས་འདི་ནང་ལ་ཡ་གཞིས་གྲོང་གཅིག་པ་དང་གསུམ་པ་ཚུད་ནས་འདི་གཉིས་ཀྱི་འདི་ནང་ལ་ཡ་གཞིས་གྲོང་གཅིག་པ་དང་གསུམ་པ་གི་ཆ་ཤས་མ་རུང་ན་འདི་ག་རེ་རེད་ཟེར། དེ་ག་རེ་ཅིག་ཞུ་དགོས། ད་འདི་གང་ཡིན་གྱི་ཚང་མ་བརྗོད་བྱ་ཚང་མ་གང་ལ་བཀོད་ཤག་འདི་ནང་ལ་གཞིས་གྲོང་གཅིག་པ་དང་གསུམ་པ་གི་ཆ་ཤས་རེད་མི་འདུག་འདི་ག་རེ་བྱས་ནས་མ་ལེན་པ་ཡིན་ན་ཟེར་གྱི་འོ་དེ་ཞུ། ད་འདི་དྲི་བ་ཚར་རོ། ད་ལྟ་ད་ཆ་འདི་ནང་ལ་མང་པོ་ཅིག་འདུག་ད་དེ་ནི་ཡིན་གྱི་རོ། ད་མ་འོངས་ན་དེ་ཡིན་གྱི་རོ། ད་ཡོད་ན་ཡིན་གྱི་ཡིན་གྱི་བྱ་གི་རེད། ད་དང་པོ་དེ་སྐུ་ངོ་དེ་ནི་ལགས་སོ། ངས་ད་དེ་དང་མཉམ་དུ་ངས་ཨ་ནི་དྲི་བ་དེ་གའི་དེ་ཚང་མ་དེ་རྩ་བའི་ཨ་ནི་འདི་གའི་ལས་བསྡོམས་དེ་གའི་དེ་ཧ་ཅང་གི་ཡག་པོ་དང་ཚགས་ཚུད་པོ་དེ་འདྲ་བྱུང་བཞག་མང་པོ་ཅིག་འདུག་ཡང་དེ་ཡིན་དུས་ཙམ་པ་དེ་ནས་དེ་ནང་སློབ་གྲྭ་དང་འབྲེལ་བའི་ཨ་ནི་ཐུགས་རྗེ་ཆེ་ཞུ་དགོས་ཟེར་གྱི། ད་ད་ལྟ་སྒོ་མང་གྲྭ་ཚང་གི་ཟུར་ད་ནི་གུང་སེང་གི་སྐབས་ལ་ནས་སློབ་གྲྭ་དེ་འདྲ་སློབ་ཁྲིད་གནང་བྱས་ནས་ཕྲུ་གུ་མང་པོ་ཅིག་ལ་ཕན་ཐོགས་བྱུང་བའི་དེ་ནི་ཅིག་ཞིག་དེ་ཙང་དེ་ད་ལྟ་འདི་ན་ཡོད་ཙང་འདི་གི་གྲོས་ཚོགས་ས་གནས་འཐུས་ཚོགས་འདི་བརྒྱུད་ནས་ཨ་ནི་སྒོ་མང་གྲྭ་ཚང་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ད་ལྟ་ལས་བསྡོམས་ཀྱི་ཤེས་རིག་དང་འབྲེལ་བའི་ལས་བསྡོམས་མང་པོ་ཅིག་ད་ལྟ་སློབ་གྲྭ་དང་འབྲེལ་བའི་ལས་བསྡོམས་དང་གཅིག་པ་གཅིག་པ་ཆགས་བསྡད་ཡོད་དུས་དེ་ཡིན་ཙང་སློབ་གྲྭ་གི་ལས་བསྡོམས་ནང་ལ་ཡང་རེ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 ་བྱས་ནས་ཆ་ཤས་ལེན་ཆོག་ཅེས་ཟེར་གྱི་ཞུ་ཡ་ཡིན། སློབ་གྲྭ་གི་དེ་ནང་ལ་ཡང་ཆུ་ཚོད་སྟོང་པ་བཏོན་ནས་ཕྱག་ལས་གནང་བཞིན་ཡ་རིགས་ཅིག་ཡོང་གི་འདུག་ལ། ད་ག་ནང་བཞིན་གྱི་སོ་སོ་གི་དང་བླངས་ཀྱི་ཐོག་ནས་དགེ་རྒན་གྱི་ནང་ལོགས་ནས་ཡང་སློབ་གྲྭ་གྲོལ་ཚར་བའི་རྗེས་ལ་ཡང་སློབ་ཕྲུག་འདི་ཚོ་དང་ཆེད་དུ་ཡང་སྒྲ་དང་ད་དེ་གཞས་དང་དེ་འདྲ་ལབ་བསྡད་ནས་དེ་འདྲ་ཡོང་གི་འདུག་དེ་ཚོ་རིགས་ལ་ཡང་ཐུགས་རྗེ་ཆེ་ཞུ་ཡ། དེའི་ཉེན་རྟོག་གི་སྐབས་ལ་ཚང་མ། རྒྱག་གི་ཡིན། ད་ལྟ་སྒོ་མང་གྲྭ་ཚང་གི་དེ་ཞུ་དགོས་ཡ་དེ་སློབ་ཁྲིད་ལས་བསྡོམས་ནང་ལ་ཡོང་གི་མེད་པ་སོང་ཙང་དེ་རང་ཞུ་བཞག་གི་ཡིན་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། དྲི་ལན་གནང་མཁན་ས་སྐྱ་ས་གནས་འགོ་འཛིན་མཆོག་ཚོགས་གཙོ་མཆོག་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་བསྡོམས་ངོ་སྤྲོད་པའི་གི་དྲི་བ། དང་པོ་དེ། ཁྱི་ཡི་གཤག་བཅོས་ལས་གཞི་དེ་དེ་སྔོན་ཕྱིན་ཚར་ནས། དེ་སྔོན་ཚར་ནས་ད་རྒྱུན་རིང་པོ་ཞིག་ཕྱིན་སོང་། དེའི་ཐོག་ལ་ད་ལྟ་གནས་སྟངས་ག་པར་སླེབས་ཡོད་ཅེས་བཀའ་འདྲི་གནང་བ་འདི་ལ། ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས་རོགས་ཚོགས་Initiative Open Land ལ་འབྲེལ་བ་ཞུས་བྱས་དཀའ་ངལ་ཞུ། དེ་སྔོན་སྤྱི་ཟླ་5་པ་ནང་ལོགས་ལ་Initiative Open Land གི་སྦྱིན་བདག་ཁག་ས་གནས་ལ་ཕེབས་པའི་སྐབས་སུ་ཁྱི་གཤག་བཅོས་ཀྱི་འདི་ཞུས་ནས་ནི་སྦྱིན་བདག་གིས་དེའི་ཐོག་ལ་ཐུགས་སྣང་ཆེན་པོ་གནང་སོང་། དེ་ནང་བཞིན་དགེ་རྩ་བོད་ཀྱི་དགེ་རྩ་ཚོགས་པ་ད་ཆེ་རི་ཊི་གི་ངོས་འདི་སྔོན་ལས་གཞི་ལག་བསྟར་སོང་གནང་སོང་ཙང་ཁོ་རང་ཚོ་ལ་འབོད་སྐུལ་ཞུས་ཡིན། ད་ད་ལྟའི་ཆ་ལ་ཊི་བེཊ་ཆེ་རི་ཊི་བོད་ཀྱི་དགེ་རྩ་ཚོགས་པའི་གི་ངོས་ནས་འདི་གི་འགྲོ་གྲོན་གྱི་ཨེ་སི་ཊི་མེ་ཤན་འཆར་རྩིས་འདི་ནི་འབུམ་8་ལྷག་ཞིག་འཆར་རྩིས་གནང་སོང་། དེའི་ཐོག་ལ་ནི་ད་ལྟ་རོགས་ཚོགས་ཨི་ནི་ཤི་ཊིབ་ཨོ་པན་ལེན་ལ་ཞུས་ཡོད། ནི་དེ་ཚོ་རོགས་ཚོགས་ཀྱི་མ་དངུལ་གང་འདོད་ཐོབ་ཐོན་པ་ཡིན་ན་ནི་ཕྱི་ཟླ་11་ནང་ལོགས་ལ་བོད་ཀྱི་དགེ་རྩ་ཚོགས་པ་ཡི་ངོས་ནས་ས་གནས་ལ་ལས་གཞི་སྤེལ་ཡ་གི་འཆར་གཞི་ཡོད་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ད་ལྟ་ཤོག་གྲངས་བཞི་པ་དེ་རེད་ཤག་ད་ལྟ་ས་གནས་འགོ་འཛིན་ལས་ཁུངས་ཀྱི་ཤོག་གྲངས་པོ་ད་འདི། འདི་ཉམ་ཐག་ད་ལྟ་གྲོང་སྡེ་ཤོག་ཁང་གླིང་16་གི་བསྟན་འཛིན་དངོས་གྲུབ་ནང་མི་གི་ངོས་ནས། ཁང་པའི་གི་ལས་གཞི་འདི་ལ་ཕྱིར་འཐེན་བྱས་པ་མ་གཏོགས་ཉམ་ཐག་ཨང་ཐོ་ཆེད་ནས་ཕྱིར་འཐེན་བྱས་ཡོད་མ་རེད་ཞུ་ཡ། འདི་ཡང་ཁ་གསལ་པོ་ཅིག་ཞུས་ན། ཡིན་ན་ཡང་ད་ལྟ་འདི་ད་ལྟའི་ཆ་ལ་ཉམ་ཐག་ཨང་ཐོ་ཆེད་ནས་རང་བཞིན་གྱི་ཕྱིར་བསྡུ་ཆགས་རེད། སློབ་གྲྭ་ཐོན་སོང་ཙང་རང་བཞིན་གྱི་ཕྱིར་བསྡུ་ཆགས་རེད། ཁང་པའི་གི་རྩོད་གཞི་དེ་དང་པོ་ཞིབ་འཇུག་བྱེད་པའི་སྐབས་སུ་ཁང་པའི་གི་དཀའ་ངལ་ཞུས་རེད། ཁང་པའི་དཀའ་ངལ་ཞུས་པ་ནང་བཞིན་གྱི་དོ་བདག་གི་དཀའ་ངལ་ཞུས་པ་གཞིར་བཟུང་གོང་མ་ལ་ཞུས་བྱས་འགྲོ་གྲོན་རེད་ག་ས་འཆར་རྩིས་དེ་བཏོན་ཡོད་རེད། དེ་ལ་རོགས་དངུལ་ཨ་ན་ཀྲ་གི་རོགས་དངུལ་ཐོན་པའི་སྐབས་སུ་དོ་བདག་གི་ངོས་ནས་ཁང་པ་གི་ལས་གཞི་གི་ཉམས་གསོ་དགོས་ཀྱི་མི་འདུག་ཞུས་ཡོད། དེ་ལ་ང་ཚོ་ས་གནས་འགོ་འཛིན་ལས་ཁུངས་ངོས་ནས་དོ་དགོངས་གནང་ན་ཐུགས་ཐུགས་ཆེ་འདི་གི་མ་འོངས་པ་གཞན་དག་གི་ཕན་ཐོགས་ཡོང་ས་རེད་ཞུས་ནས། ད་ལྟའི་ཆ་ལ་དོ་བདག་འདི་ཉམ་ཐག་ཨང་ཐོ་ཅན་ནས་ཕྲུ་གུ་སློབ་གྲྭ་ཐོན་སོང་ཙང་ཕྱིར་འཐེན་རེད་ཞུ་ཡ་ཡིན། དེ་རེད། ཨ་ནི་ད་འདི་སྐྱེས་མ་ལ་དྲི་བ་གཅིག་གཉིས་ཅིག་དྲིས་པ་ཡིན་ན་འབོད་སྐུལ་གཅིག་གཉིས་ཅིག་ཆད་སོང་། ཤོག་གྲངས་མ་རྙེད་ནས། དེ་བྱས་ཡང་གོ་གནས་བསྐྱར་དུ་ངས་འདི་ལ་ལན་རྒྱབ་རྒྱུ་ལྷག་ཡོད་ན་རྗེས་ལ་དྲི་བ་བསྐྱར་དུ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ཤོག་གྲངས་23་གི། 23་གྱི་ཁ་པར་འདི་ད་ལྟ་ས་ཁང་དང་འབྲེལ་བའི་ཐོག་ནས་4644་གི་བསྟན་འཛིན་དབང་གྲགས་དང་བསྟན་འཛིན་སྒྲོལ་དཀར་གྱི་ཁང་ས་འདི་ནི་ད་ལྟ་བཀའ་དྲུང་ཆབ་ཆུང་བཀའ་དྲུང་གི་ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས་ལ་ནང་ཞུ་ཁང་ཤོག་འདི་ད་ལྟ་ས་ཁང་སྒྲིག་གཞི་བསྐྱར་བཅོས་ཀྱི་དོན་ཚན་5་པའི་ནང་གསེས་གཉིས་པའི་གཞིར་བཟུང་གི་ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་གི་སྐུ་དབང་གི་ཐོག་ནས་ཁང་པ་ནང་ཞུགས་ཀྱི་བཀའ་འཁྲོལ་ཐོབ་པའི་རེད་ཞུ་ཡས་ཡིན། ཨ་ནི། དེ་དང་མཉམ་དུ་ད་ལྟ་ག་པར་འདི་གཞིས་གྲོང་བཞི་པའི་ཁང་གླིང་78་འདི་ད་འདི་ལས་བསྡོམས་ཀྱི་2023་ཕྱི་ཟླ་3་པ་བར་གྱི་ལས་བསྡོམས་ཡིན་ཐོག་འདིའི་སྐབས་སུ་ནང་སྲིད་ལས་ཁུངས་ཀྱིས་འདིའི་ཐོག་ལ་བཀའ་ལན་གང་ཡང་བྱུང་ཡོད་མ་རེད། འདིའི་རྗེས་ལ་ད་ལྟའི་ཆ་ལ་བཀའ་འདྲི་གནང་བས་ན་ད་ལྟའི་ཆ་ལ་ཨ་ནི་ཞིང་ས་འདི་བཀའ་འཁྲོལ་ཐོབ་ཚར་རེད་ཞུ་ཡ་ཡིན། གནས་སྟངས་འདི་ཨ་ནི་ང་པ་འདི། ད་འདི་ཞིབ་འཇུག་ནང་ལོགས་ལ་གྲོང་སྡེ་གསུམ་པ་འཁོད་འདུག་ར། ཡིན་ནའི་གྲོང་སྡེ་དྲུག་པ་འདི་ཐེ་ཆད་ཡོད་ས་རེད། རྩ་བའི་ཆ་ནས་ཨ་ནི་གཞིས་ཆགས་ཀྱི་གྲོང་སྡེ་ཆ་ཚང་ལ་ཞིབ་འཇུག་གནང་ཡོད་རེད་ཞུ་ཡིན། ཐུགས་རྗེ་གནང་། ལགས་སོ། ཁོའི་ས་དུས་དྲི་བ་ཉན་ལ། ལགས་སོ། ལན་ལན་འདི་རྗེས་ལ་ལས་སྟངས་དང་འབྲེལ་བའི་དྲི་བ་འཆར་གཞི་བཞེས་ནས། ཁོའི་ས་དུས་དབང་རྒྱལ་ལགས། ཚོགས་གཙོ། ད་ལྟ་ ལྟ་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ངས་ཀྱི་ལས་རིམ་ཐོག་ཁོ་རང་ཚོ་སྐད་ཆ་བཤད་ཡ་ཡིན། དེ་ནི་ད་ལྟ་འདི་ཤོག་གྲངས་122་པ་ནང་ལ་ཚན་རིག་དགེ་རྒན་གྱི་གཙོ་ཐོག་ཟེར་འདུག་འདིའི་ཚན་རིག་དགེ་རྒན་ཨ་ནི་ག་བ་གི་སློབ་གྲྭའི་དགེ་རྒན་རེད། འོ་དེ་དྲི་བ་གཅིག་ཡིན། ང་ནང་བཞིན་རྒྱ་ཡིག་དགེ་རྒན་གྱི་སློབ་གཙོ་ཐོག་གཉིས་འདུག་པ། དེ་རྒྱ་ཡིག་དགེ་རྒན་དེ་ཨ་ནི་ག་བ་ལ་བསླབ་དགོས་རེད། ཨ་ནི་དེ་ནང་ལ་ག་རེ་སྐྱ་སེར་ཕོ་མོ་ཆ་ཚང་ཡོད་རེད་ག་རེ་རེད། འོ་དེ་གཅིག་དྲི་བ་ཡིན། དྲི་བ་གཉིས་ནས། དེ་ནས་ང་ཚོ་ད་ལྟ་ཨ་ནི་བཀའ་ཤག་གིས་ད་ལྟ་མི་འབོར་གྲངས་འཛིན་ད་བྱས་ཡོད་པ་དེ་ནས་དེ་ཚོ་ནང་ནས་ཉ་པ་ཨང་18་ཉ་པ་མི་འབོར་གྲངས་འཛིན་ནང་ང་རང་ཚོ་ས་གནས་འདིའི་ཁྱབ་ཁོངས་ནང་འཛོམས་པའི་ཚང་མས་ཀྱི་མི་འབོར་གྱི་ག་ཚད་ཙམ་སླེབས་ཡོད་རེད། དེ་དེ་ཡིན། དེ་ནས་ད་ལྟ་འདི་གྲུབ་འབྲས་ཞིག་རེད། དེ་ནས་ཁང་པ་ཨང་76་ག་རེ་ས་ཁང་གནང་སྐྱེས་ཟེར། གཡས་ཀ་གཉིས་དང་དགུང་གྲངས་བཞི། ཨ་ནི་ལས་ཁུངས་ཀྱི་ཨ་ནི་ཁེ་བཟང་གནང་སྐྱེས་ཕུལ་བ་རེད། ཆོག་མཆན་ཡང་རག་ས་རེད་གསུངས་སོང་། འདི་ད་ལྟ་ས་གནས་འགོ་འཛིན་གྱི་ངོས་ནས་གནང་སྐྱེས་དངོས་གནས་དངོས་ཡོད་གནས་ཚུལ་གྱི་གནང་སྐྱེས་ཡིན་པ་དེ་ལ་ངོས་འཛིན་བྱེད་རེས་རེད། ག་འདྲ་ཅིག་ལ་ངོས་འཛིན་བྱེད་རེས། འོ་དེ་དྲི་བ་རེད། ལས་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་དཔལ་འབྱོར་ཚོགས་གཙོ་མཆོག་ཞུ་བ་གཉིས་ག་རེ་ཡོད་ན་ངས་འདི་འདི་ཡིན་ན། ཀུན་སློང་གི་འགྲོ་གྲོན་ཆ་ཚང་ཅིག་ཆོས་རིག་ལས་ཁུངས་ཀྱི་བར་དགོན་སྡེ་གྲྭ་ཚང་ཁག་ལ་ཚན་རིག་དགེ་རྒན་དང་རྒྱ་ཡིག་དགེ་རྒན་ཆ་ཚང་ཅིག་དགོན་སྡེ་གྲྭ་ཚང་གི་དགེ་རྒན་ཚོ་གི་འཚོ་སྣོན་དང་ལུས་གསོ་རེད་ཞུ་ཡ་ཡིན། དྲི་བ་དང་པོ། དྲི་བ་གཉིས་པ་མི་འབོར་གྲངས་བཤེར་དེའི་ཐོག་ལ་མི་འབོར་དེ་ངས་ད་ལྟ་འདི་ལ་ཞུ་རྒྱུ་ཏག་ཏག་ཐིག་གི་མི་འདུག་ཡིན་ནའང་8000་ལྷག་ཅིག་དེ་ལ་ཡིན་ན་གྲངས་ཀ་ཏག་ཏག་དགོས་པས་ན་རྗེས་ལ་བསྡུ་ཆོག་པ་ཞིག་ཞུ་ཡ་ཡིན། ཨ་ནི་ཤོག་གྲངས་23་གྱི་གཞིས་ཀ་ཞིག་ལ་ཁང་གླ་78་ཀྱི་ད་ལྟ་སྟག་འཛོམས་སྒྲོལ་མ་དང་བུ་མོ་ཚེ་རིང་ཆོས་སྒྲོན་གྱི་ཞིང་ས་དེ་ལ་བློ་གླིང་གི་ཚོགས་པ་ཁང་ཚན་དགེ་བཤེས་བློ་བཟང་ཕུན་ཚོགས་ལ་ཐུགས་རྗེ་གནང་ཡ་དེ་དེའི་ཐོག་ལ་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས་དེ་ཞིང་ས་དང་འབྲེལ་བའི་ཐོག་ནས་དེའི་ཐོག་ལ་ཐག་གཅོད་བྱེད་རོགས་ཀྱི་འགན་དབང་དང་འགན་འཁྲི་གང་ཡང་མེད་པ་དེའི་ཐོག་ལ་ཞིབ་འཇུག་གང་ཡང་ཞུས་མེད་ཞུ་ཡིན། ཨ་ནི་ལས་བསྡོམས་དང་འབྲེལ་བའི་ཐོག་ལ་ཡང་དྲི་བའི་ཆ་ཤས་ཤིག་དེ་བཀོད་ས་དུས་ཡེ་ཤེས་བསྟན་འཛིན་དབང་ཕྱུག་དཔལ་ལྡན་ཚོགས་གཙོ་མཆོག་ས་གནས་འགོ་འཛིན་ལས་ཁུངས་མ་ལག་བཅས་པའི་ལས་དོན་ཡིན་ཐོག་ཏུ་ལ་དྲི་བ་ཞུ་ཡ་ལ། ད་ལྟ་ཤོག་གྲངས་དང་པོ་ས་གནས་འགོ་འཛིན་གསུངས་ཏེ་ཤོག་གྲངས་དང་པོ་ནང་ལོགས་ལ་ནས་ཨང་བཞི་པ་དེ་རེད་ཤག་ཨང་གྲངས་བཞི་པ་དེ། དེ་སྔས་མ་ཡིན་ན་འདི་ཚང་མ་ནང་སྲིད་ཀྱི་ད་ལོ་དེ་དབྱིན་ཇི་མ་གཏོགས་བོད་ཡིག་ཏུ་ཕྱིན་མི་འདུག་ནང་སྲིད་ཀྱི་དེ་ནང་ལོགས་ལ་ད་ལྟ་ནས་རྒད་པོ་གྲངས་45་དང་བྱིས་པ་གྲངས་16་ཟེར་བྲིས། དེ་ལ་སྔོན་ཡིན་ག་ད་དངུལ་གནང་ཡ་དེ་ག་འདྲས་ཞིག་ནས་གནང་གི་ཡོད་རེད། དེ་དངུལ་འབོར་གྲངས་ཆེན་པོ་ཞིག་རེད་ཤག་བྱེ་བ་གཅིག་ལྷག་ཙམ་འདུག་ཨ། དངུལ་འབོར་གྲངས་ཆེན་པོ་ཡོད་དུས་དེ་ནས་ངས་ཀྱི་ང་རང་རེ་རྩིས་བརྒྱབ་འོང་དུས་མི་རེ་ལ་200000་ལྷག་ཙམ་དེ་འདྲས་འགྲོ་གི་འདུག་ཡང་དེ་རྩིས་སྐོར་སྟངས་འཁྲུལ་ཡིན་ན་ཧ་མ་གོ་མ་འདུག་དེ་འདྲ་བྱས་འོང་དུས་ག་འདྲས་ཞིག་གནང་དགོས་རེད། བྱིས་པ་ཟེར་མཁན་དེ་བྱིས་པ་དེ་དེ་གྲངས་ཀ་ན་ནིང་15་ཡིན་ཟེར་ད་ལོ་གཅིག་ལྷག་སོང་། འོ་དེ་འདྲས་འགྲོ་གི་རེད་ཤག་འདི་ག་འདྲས་ཞིག་གནང་གི་ཡོད་རེད་ཟེར་ཏེ། ཨ་ནི་རྒན་གོག་གྲངས་ལ་ཡ་དེ་རྒན་གོག་ཚོ་ལ་ག་ཟླ་རེ་ཟླ་རེ་གསོལ་སྟོན་གནང་གི་ཡོད་རེད། ག་འདྲས་གནང་གི་ཡོད་རེད་ཟེར་དེ་གཅིག་བྱས། དེ་གཅིག་ཞུ་ཡ་ཡིན་རོ། ཨ་ནི་ད་ལྟ་དེ་ནས་མ་ད་ལྟ་དགའ་ལྡན་ཕོ་བྲང་གི་ལས་བཟོ་དང་ད་ལྟ་རྒན་གོག་གྲངས་ཚོ་མང་པོ་འདུག་དེ་རྒན་གོག་གཅིག་ལ་དགའ་ལྡན་ཕོ་བྲང་གི་ལས་བཟོ་གི་དེ་རག་གི་ཡོད་རེད་པས། དགའ་ལྡན་ཕོ་བྲང་གི་ལས་བཟོ་ལ་ཡ་དེ་དང་ཨ་ནི་ནང་སྲིད་ཀྱི་བརྒྱུད་ནས་ཕ་རན་སི་ལ་མང་པོ་ཞིག་འདུག་དེ་ནས་དེ་ཚོ་རྒན་གོག་གཅིག་ལ་དེ་གཅིག་ཚང་མ་རེ་རེ་རག་གི་ཡོད་རེད་རག་གི་ཡོད་མ་རེད་ལ། ཨ་ནི་ཁ་ཁ་ཡིན་ན་ཡང་རྒན་གོག་གཅིག་ལ་གཅིག་མ་གཏོགས་གཅིག་མ་གཏོགས་རག་གི་མེད་ན། ཨ་ནི་ དེ་འདྲ་ཅིག་རེད་ཤག་དེ་ཅིག་བཤད་ཀྱི་ཡིན། ཨ་ནི་ད་ལྟ་ཤོག་གྲངས་གཉིས་པ་དེ་ལ། ཤོག་གྲངས་གཉིས་པ་དེ་དང་པོ་དེ་ཡིན། ཨ་ནི་ཨང་གྲངས་དང་པོ་དེ། བོད་འབྱོར་བཙུན་དགོན་ནང་ལ་འཚོ་སྣོན་ཟེར་འདུག་གྲྭ་བཙུན་དགེ་བཙུན་ནང་ལ་འཚོ་སྣོན། 2020་ལོ་གཉིས་སྔོན་ལ་གསུམ་སྔོན་ལ་འབུམ་18་ལྷག་ཙམ་རེད་ཤག་ན་ནིང་ཏོག་ཙམ་འཕར། གཞེས་ནིང་ལོ་ཏོག་ཙམ་འཕར་ནས་འབུམ་39་ལྷག་ཙམ་རེད་ཤག་ད་ལོ་མར་ཞེ་པོ་ཆག་ཤག་འབུམ་9་ལྷག་ཙམ་མི་འདུག་ས་ཡ། 2021་22་སྐབས་སུ་ལ་ས་ཡ་30་དང་འབུམ་9་ལྷག་ཙམ། ས་ཡ་3་དང་འབུམ་9་ལྷག་ཙམ། ད་ལོ་འདི་ལ་འབུམ་7་ལྷག་ཙམ་མི་འདུག་དེ་དེ་འདྲའི་མང་པོ་མར་ཆག་འོང་བ་དེ་ག་འདྲ་ཅིག་ཆགས་རེད། ད་སྔོན་མ་2021་སྐབས་སུ་དེ་བ་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ལ་འཚོ་སྣོན་འདྲ་ཅིག་ཅིག་གསུངས་བསྡད་ཡོད། དེ་ད་བར་མར་འཐེན་བཞག་རེད་པས། ད་ལོ་ན་ནིང་བཟུང་སྟེ་22་བཟུང་སྟེ་དེ་བ་འཐེན་རེད་པས་ནི་ག་འདྲ་བྱས་ཏེ་མར་ཆག་རེད། དེ་འཚོ་སྣོན་གྱི་དེ་དངུལ་དེ་དེ་ཞུ་ཡ་ཅིག་ཡིན། ན་ནིང་ངས་དྲི་བ་བཏང་འོང་དུས་དེ་འབུམ་18་རེད་ཤག་ད་ལོ་ཡང་བཀག་བཞག་ཡ་འཕར་ཆ་བྱས་རེད་པས་ལ་ནི་མ་རེད། ཐེངས་མ་གཉིས་རོགས་ཀྱི་སླེབས་རེད་རོགས་གསུངས་སོང་། ད་དེ་ཐེངས་མ་གཉིས་སླེབས་ཡིན་ན་མིན་ན་ཡུལ་དུ་ལས་དོན་གནང་དུས་ཕལ་ཆེར་གཅིག་མ་གཏོགས་ཕར་ཡོད་མ་རེད་པ། དེ་ཡིན་ན་ཡང་བསྐྱར་དྲི་བ་བཏང་མེད། དེ་གཅིག་བྱས། ཨ་ནི་ད་ལྟ་འདིའི་འོག་ལ་མར་ད་འདི་ན་ནིང་ཤར་ལྷོ་སྤྱི་འཐུས་གཅིག་གིས་དྲི་བ་བཏང་། ས་འཐུས་གཅིག་གིས་དྲི་བ་བཏང་ཟེར་ཡིན་ནའི་ད་རྒྱ་ཡིག་དགེ་རྒན་དང་དེ་ཚོ་ལ་ག་ག་གནང་གི་ཡོད་རེད། དེ་གསལ་པོ་དགོས་ཀྱི་འདུག་གསུངས་ཟེར། ད་ལོ་དེ་གསལ་པོ་བྲིས་མི་འདུག་ད་རང་དེ་རྒྱ་ཡིག་དགེ་རྒན་གཅིག་དང་དེ་གཅིག་དང་གཞན་པ་གསལ་པོ་ཞིག་བྲིས་མི་འདུག་དེ་གཅིག་བྱས། ཨ་ནི་ད་ལྟ་འདི་ལ་འོག་ལ་མར་སློབ་ཡོན་ཟེར་ཅིག་བྲིས་འདུག་སློབ་ཡོན་འདི་ན་ནིང་སྔོན་མ་ཡིན་ན་དཔེ་ཁྲིད་དགེ་རྒན་དེ་ཚོ་ལ་ག་ཚོད་གསོལ་རས་འགྲོ་བཞིན་ལས་གསོལ་འགྲོ་བཞིན་ཅིག་འདུག་དེ་རེད་པས་ན་ཡང་བསྐྱར་གཞན་པ་སློབ་ཡོན་གཞན་པ་ཅིག་སྤྲད་དགོས་རེད། དེ་ཡིན་ན་དཔེ་ཁྲིད་དགེ་རྒན་དེ་ཚོ་ལ་ད་ལྟ་འདི་གསོལ་སྟོན་སྤྲད་དེ་ད་ལོ་འདི་ནི་མི་འདུག་ག་རེ་བྱས་ནས་ཆད་རེད། དེ་ཞུ་ཡ་གཅིག་ཡིན་ལ། ཨ་ནི་ད་ལོ་དེ་ལ་ཡང་བསྐྱར་དེ་ནི་གསར་པ་ག་རེ་འདུག་ཟེར་ན། ཞབས་རིམ་དང་དཀོན་གཉེར་ཟེར། དཀོན་གཉེར་དེ་དཀོན་གཉེར་ད་ལོ་གསར་པ་འདུག་དེ་གསར་པ་ག་ནས་ཅིག་ཐོན་ཏེ་དེ་དཀོན་གཉེར་དེ་ཕར་ནས་ཡོད་རེད། དེ་ཤེས་བྱས་ད་ཞབས་རིམ་ཡིན་པ་ཞིག་ཤེས་བྱས། ད་ལྟ་འདི་འདི་ཤོག་གྲངས་14། ཨ་ནི་མགོ་དེ་རེད་ཤག་དེ་ནས་2022སྤྱི་ཟླ་9་པའི་ཚེས་17། ད་དེ་མ་ཀློག་མི་དགོས་བྱས། དེ་ནས་མ་ཡིག་ཕྲེང་གསུམ་པ་དེ་ལ། དེའི་སྐབས་སུ་འདི་ནས་དགའ་ལྡན་བྱང་རྩེ་དགོན་པ་ཟེར། ད་དགའ་ལྡན་བྱང་རྩེ་དགོན་པ་ཟེར་ནས་ཡི་གེ་རྒྱག་ཡིན་ཧ་གོ་མ་སོང་། དགོན་པ་ཟེར་ནི་ཁོ་བླ་ཆེན་དེ་ཚོ་ལ་དགོན་པ་དགོན་པ་ཟེར་མ་སོང་། བྱང་རྩེ་དགོན་པ་ཟེར་ནས་རྒྱག་གི་འདུག་གྲྭ་ཚང་གྲྭ་ཚང་ཟེར་རྒྱག་གི་འདུག་ང་ཚོ་འབྲས་སྤུངས་འགྲོ་གི་ན་ཨ་ནི་ཤར་བྱང་གྲྭ་ཚང་ཤར་ནུབ་ཡིན་ཟེར་ནས་མིང་བཏགས་སྟངས་དེ་རེད་ཡོད། ཨ་ནི་དགོན་པ་རྒྱག་ཡ་ཁྱད་པར་ཡོད་ཧ་གོ་མ་སོང་། དེ་གཅིག་བྱས། དེ་ནས་ད་ལྟ་འདི་ནས་མ། ས་གནས་ཁོར་ཡུག་གཙང་བཟོ་གི་དེ་དེ་ལ། ད་ཁོར་ཡུག་གཙང་བཟོ་དེ་ད་ལྟ་འདི་ལམ་ཁ་དེ་ཚོ་ལ་ད་སྔས་མ་ནས་བཤད་བསྡད་དེ་རེད་ད། དེ་འོག་ལ་གད་སྙིགས་ད་དང་ད་ལྟ་འདིའི་འོག་ས་དོང་དེ་ད་ལྟ་ང་ཁ་ལག་ཟ་ཁ་འགྲོ་དེ་ནས་མ་ས་དོང་ལ་ལྟ་ཡིན། གད་སྙིགས་ད་ག་རང་འདུག་ད། དེ་ནས་མ་ཇོ་ལོ་དེ་མ་འགྲོ་ཡ་རག་མ་སོང་། ཡིན་ན་ཁ་སང་སྔས་མ་ཐེངས་མ་གཅིག་གཙང་བཟོ་བཟོ་དེ་དུས་ཆེ་ཤོས་ཡིན། ཡིན་ན་ཡང་ད་དུང་ཡིན་ན་ཡང་དེའི་གཙང་བཟོ་དེ་ངེས་པར་བཟོ་དགོས་ཟེར། དེ། ཅིག་གད་སྙིགས་མང་པོ་ཞིག་བསགས་འོང་ནས་མི་ལ་མི་ལ་མི་མཛེས་པ་ཞིག་འདུག་ཨ་ནི་དེ་ནས་མ་ཁ་སང་སྔོན་ལ་ངས་དེ་སྔོན་ལ་འབྲས་སྤུངས་བླ་སྤྱི་གི་སྟེང་དུ་གཙང་བཟོ་ཞིག་བཟོས་ཡོད་ཟེར་ས་གནས་འགོ་འཛིན་ཞུས་པ་ཡིན་ཏེ་ས་གནས་འགོ་འཛིན་མཐོང་མ་སོང་སོང་ཙང་ད་དེ་མ་ཡི་གེ་ཆེན་པོ་རྒྱག་བྱས་དང་། དེ་མ་གད་སྙིགས་མ་གཡུག་རོགས་ཟེར། འོ་དེ་ཚང་མ་དེ་ལ་མ་གཙང་བཟོ་དངོས་གནས་ཟླ་རེ་རེ་ཟླ་བ་རེ་ལ་རིམ་ཚོ་ཕལ་ཆེར་བཟོ་ཐུབ་ན་དཔེ་ཡག་པོ་བྱུང་ཟེར། ཁ་སང་སྔོན་མ་ཧོ་རུ་ཀི་ལ་གཅིག་བཟོ་སོང་། དེ་རྗེས་ལ་ད་ཅེས་བཟོ་མི་ད་ཡང་གད་སྙིགས་ཁེངས་འདུག་ད། འོ་དེ་གད་སྙིགས་མང་པོ་ཆགས་ནས་གད་སྙིགས་མི་གཡུག་ས་ཕན་ས་མ་རེད། ད་རང་གད་སྙིགས་རང་འཇགས་སླེབས་ཀྱི་ཡོད། དེ་ཡིན་གཅིག་མིན་གཅིག་ཟླ་བ་རེ་ལ་གཙང་མ་རེ་ཚོ་ཕལ་ཆེར་བཟོ་ཐུབ་ད་ཅི་དཔལ་འབྱོར་སྒྲུབ་དགོས་ཀྱི་ཡིན་ག་རེ་ཡིན་ས་གནས་འགོ་འཛིན་ག་རེ་ཐབས་ཤེས་གཏོང་དགོས་ཀྱི་ཡིན་ན་འོ་དེ་ངེས་པར་གྱི་གཏོང་དགོས་ས་རེད། འོ་དེ་འདྲ་བཤད་ཅིང་ང་ཚོ་འདི་ས་གནས་འགོ་འཛིན་འཇོག་ལོ་འདི་ལ་གད་སྙིགས་དཔེ་འོང་འདུག་ས་རེད། དེ་དཔེ་འདུག་ཆེ་རེད་ཞིག་དྲང་པོ་བཤད་ན། ད་ལྟ་འདི་ཁ་ལག་ཟ་རེད་དེ་དེ་འདུག་ཆེ་གད་སྙིགས་དཔེ་འོང་འདུག་དེ་འདྲ་བཤད་ཅིག་བྱས། དྲི་བ་དྲི་བ་ག་ཚོད་མང་། དྲི་བ་ག་ཚོད་མང་། ལས་དོན་ཚང་ཤེས། ནས། ད་དེ་འདྲ་ཡིན་ཟེར་དེ་རྗེས་ལ་ཡང་ཆ་ཤས་ནི་ཨ་རེ་བལྟས་འདུག་སྟེ། དེ་ནས་ད་ལྟ་ལས་བསྡོམས་ཆ་ཚང་རོགས་ཅིག་ཕལ་ཆེར་ཀློག་ཡིན། ཡིན་ནའི་འདིའི་ནང་ལོགས་ལ་ད་ལྟ་ང་ཚོའི་དཀའ་ངལ་ག་རེ་ཁ་ཤས་ཤིག་ག་རེ་འདུག་ཟེར་ན། སྔས་མ་ཡིན་ན་བཱ་སི་ཀོན་ཊེག་ཞིག་བྱེད་དགོས་རེད། དེ་ནས་མར་བཱ་སི་འགྲོ། ཀེམ་དྲུག་པ། གཞིས་གྲོང་དྲུག་པ་ནས་མོན་གྷོ་འགྲོ་བ་དང་འགྲོ་མཁན་ཡོད་རེད། ཨ་ནི་དེ་ནས་གཞིས་གྲོང་དྲུག་པ་ནས་ཕོབ་ལི་བ་དང་འགྲོ་མཁན་ཡོད་རེད། ཕོབ་ལི་འགྲོ་མཁན་དེ་ཚོ་ག་རེ་ཁྱད་པར་ཡོད་ཟེར་ན། མི་མང་གི་དཔལ་འབྱོར་སེམས་ཁ་ལ་ཁྱད་པར་ཞིག་ཡོད་རེད། དེ་ནས་ནི་ཁོ་གསུམ་འདི་ཚོ་ཁྲིད་འགྲོ་དགོས་ན་སྒོར་མོ་100་རེ་དང་དེ་ཚོ་སྤྲད་འགྲོ་དགོས་དང་། བཱ་སི་ནི་ཕེབས་ཐུབ་པ་ཡིན་ན་སྒོར་མོ་10་20། ལས་བསྡོམས་ནང་ལོགས་མི་འདུག་ཨ་ནི་འདི་ནང་ལོགས། བཀའ་དྲིན་ཚོགས་འདུ་ཅིག་དགོངས་དང་། ད་ལྟ་འདི་མ་ཞུས་པ་ཡིན་ན་ལས་བསྡོམས་ནང་ལ་མི་འདུག་འདི་བྱ་བ་གྲྭ་ནང་ལ་མི་འདུག་ད་འདི་དཀའ་ངལ་འདི་བཤད་ས་གང་མི་འདུག་འདི་ཞུ་ཆོག་ཅེས། འདི་ཁ་སང་སྔས་མ་ནས་ངས་འདི་ནང་ལོགས་ལ་ས་གནས་འགོ་འཛིན་ལ་ཐེངས་མ་གཉིས་ཞུས་ཡིན། ཡིན་པ་ཡིན་ན་ཡང་ད་ལྟ་ད་བཤད་མཁན་བྱུང་འདྲ་ཡིན་ད་ཞིག་དེ་ནས་ཡ་ལན་ད་ལན་ལས་བསྡོམས་ནང་ལ་ཡ་ལན་ད་ལན་གང་ཡང་མི་འདུག་དེ་དངོས་གནས་ངེས་པར་དུ་བཱ་སི་ཀོན་ཊེག་བྱས་ཏེ་ངེས་པར་དུ་ཐབས་ཤེས་ཤིག་གཏང་དགོས་རེད་ཟེར་རེད། འདི་ལ་འདི་བྱས་ཡིན་འདི་བྱས་མ་ཡིན་ཟེར་ཏེ་བྱས་མི་འདུག་ཟེར། འོ་དེ། ལས་རིམ་དང་འབྲེལ་ནས་ནི་གཏམ་བཤད་བྱེད་ཀྱི་ཡོད་པས་གཏམ་བཤད་ཡག་པོ་གནང་རོགས་གནང་ཞེས་ཞུ་ཡིན། ཞུས་པ་ཡིན། ཚོགས་གཙོས་ཞུས་པ་ཡིན། ཁོ་རང་ཨ་ནི་དྲི་བ་ཡིན་ན་དྲི་བ་མེད་པ་ཚོགས་ལ་ད་དེ་མ་གཏོགས་གཞན་པ་དེ་འོ་ཞིག་དུས་ཚོད་འགོར་གྱི་འདུག་ད་མང་པོ་ཞིག་ལྷག་འོ་འདི་ལ་ཐབས་ཤེས་ག་རེ་གནང་ཡོད་ཟེར། ད་དྲི་བ་མཐོང་མཁན་འདི་ལ་ཐབས་ཤེས་ག་རེ་གནང་ཡོད་ཟེར་མ་ཡིན། དེ་ལ་ཡང་ད་ལྟ་ད་འདི་ཡང་རྒྱ་གར་དང་དཔོན་རིགས་ཁག་ཚོ་ལ་འབྲེལ་བ་བྱས་ནས་ཐབས་ཤེས་གང་དང་གང་གནང་ཡོད་ཟེར། འོ་འདི་ཞུ་ཡ་ཡིན། ད་འདི་ད་དེ་བ་ལ་ཅི་འདུག་ཤོད་རོགས་ག་ཚོད་ཤོད་རོགས། ད་ཆ་ཆ། ལགས་སོ། དྲི་བ་མ་ཡོད་པ་ནས་ས་ནས་མི་འདུག་ད་ལྟའི་ཁོ་རང་གི་སྒྲིག་སྲོལ་འདི་ས་གནས་ཀྱི་རྒན་ཁོག་ལོ་85ཡན་ཚང་མ་ལ་སྒྲིག་སྲོལ་འདི་ཐུབ་ཀྱི་རེད། ར། ནང་སྲིད་ཀྱི་དེ་ན་གཙོ་གནད་ནང་འདི་ཚོ་ཨ་ནི་རྒན་ཁོག་ཡིན་ན་རེད། བྱིས་པ་ཡིན་ན་རེད། དཀའ་ངལ་འཕྲད་ཀྱི་ཡོད་ཚོ་ལ་གཙོ་གནད་བོད་མི་རེད་ཞུ་ཡ་ཡིན། ཨ་ནི་ད་ཆོས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་ད་གཙོ་གནད་དང་གསོལ་ཕོགས་དང་མཚན་དོན་ལེགས་གསོལ་ད་དེ་སྔོན་ནས་ཞུས་ཡིན། ད་ལྟ་བསྐྱར་དུ་ཞུ་བས་ན། ད་ད་རིང་ཁ་སང་FC་དང་འབྲེལ་བའི་ཐོག་ལ་ཕྱི་དངུལ་ནས་དངུལ་ལེན་བྱེད་པ། ཕྱི་རྒྱལ་ནས་དངུལ་ལེན་བྱེད་པ། དེ་དཀའ་ངལ་མང་པོ་ཞིག་འཕྲད་པའི་ཐོག་ནས། ཨ་ནི་དངུལ་ཆོས་རིག་ལས་ཁུངས་ནས་དགོན་སྡེ་ཁག་གྲྭ་ཚང་ཁག་ལ་ཨ་ནི་ས་གནས་འགོ་འཛིན་ལས་ཁུངས་བརྒྱུད་མ་དགོས་ཐོག་ནས་ཐད་ཀར་ཨ་ནི་གྲྭ་ཚང་ཁག་ལ་གཏོང་མུས་རེད་ཞུ་ཡ་ཡིན། ཨ་ནི་ས་གནས་འགོ་འཛིན་ལས་ཁུངས་ལ་འབྱོར་བ་འདི་འདི་རེད་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་དེ་སྔོན་ཧི་མ་ལ་ཡ་ལ་ཨ་ནི་སློབ་ཕྲུག་ཚོ་ལ་ཚུར་ལེན་ཡོད་པ་རེད། ད་ད་ལྟ་མེད་པ་འདི་ཨ་ནི་འདི་ཐོག་ལ་ནི་དེ་སྔོན་ན་ནིང་2002 21 32 ཀྱི་ཉིན་ཐོ་ནང་ལ་མི་འདུག་ལ། ད་ལོ་ཉིན་ཐོ་སྔོན་མ་ཡོད་པ་ལོ་ཁ་ཤས་སྔོན་ལ་ཡོད་པ་ཞིག་ཕྱིས་སུ་མེད་པ་ཆགས་ཡོད་མེད་ཀྱི་རྩད་གཅོད་བྱས་བྱས་ལན་འཇལ་བ་ཕུལ་ཆོག་པ་ཞིག་ཞུ་ཡ་ཡིན། ཨ་ནི་དགེ་རྒན་རྒྱ་ཡིག་དགེ་རྒན་ག་པར་ཡོད་རེད་ཅེས་བཀའ་འདྲི་ཕེབས་སོང་། འདི་དང་འདིའི་ཐོག་ནས་ད་ལྟ་དོན་དག་ཞུ་ཚུལ་ཐེངས་མི་འདུག་ཅེས་ལ་བཀའ་འདྲི་སྐོར་བྱས་ལན་ཕུལ་ཆོག་པ་ཞིག་ཞུ་ཡ་ཡིན། དེ་ཡང་ན་ཤིང་ལོ་སྐྱོད་ཁྲིད་ཀྱི་དགེ་རྒན་གྱི་དོན་དེ་ག་རང་ཅེས་ལ་བཀའ་འདྲི་གནང་བྱས་ལན་ཕུལ་ཆོག་པ་བྱས། ཡང་ན་ཤེས་ཡོན་ནས་དཀོན་གཉེར་འདི་དེ་སྔོན་མེད་པ་ཞིག་ད་ལྟ་ད་ལོ་གསར་པ་སླེབས་པ་འདི་སླེབས་དགོས་དོན་འདི་ག་འདྲ་ཡིན་པ་འདི་གི་རྩད་གཅོད་འདི་ཅེས་ལན་ཕུལ་ཆོག་པ་ཞིག་ཕུལ་ཆོག་ཞིག་འདི་བྱས། ཨ་ནི་ཤོག་གྲངས་14གི་ཤོག་གྲངས་14དེ་ལ་ནང་བསྟན་བྱང་སའི་དགོན་པ་ནང་འདི་ཡིག་ནོར་དང་ནི་ནང་བསྟན་བྱང་སའི་གྲྭ་ཚང་ཟེར་བ་ཞིག་ཞུ་ཡས་ཡིན། ཨ་ནི་ཤོག་གྲངས་15གི་ཉིན་དེ་ད་དངོས་རེད། ས་གནས་ནང་ལོགས་དཀའ་ངལ་ཆེ་ཤོས་ང་རང་ངོས་ནས་དཀའ་ངལ་ཁོར་ཡུག་རེད། སེམས་ཅན་རེད། ཨ་ནི་སྐྱོན་དོན་མི་ལ་རེད། དཀའ་ངལ་ཆེ་འཕྲོད་བསྟེན་དང་འབྲེལ་བའི་དཀའ་ངལ་ཆེ་ཤོས་དེ་གད་སྙིགས་མཐོང་དང་། སོ་སོའི་ངོས་ནས་འདིའི་ཐོག་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཡིན། ཟླ་བ་ཁ་ཤས་སྔོན་ལ་ནི་ས་གནས་འགོ་འཛིན་གྱི་ཁོར་ཡུག་ཚན་པའི་ངོས་ནས་ནི་ཁོར་ཡུག་གཙང་མ་ཅིག་བཟོས་ཡོད་རེད། འདིའི་རྗེས་ལ་གོ་རྟོགས་སྤེལ་བྱས་མི་མང་གི་ངོས་ནས་འདིའི་ཐོག་ལ་ཅིག་བསམ་ཤེས་བྱེད་པའི་ཐོག་ནས་ནི་གད་སྙིགས་མ་གཡུག་པའི་དེ་འདྲའི་གི་རེ་བ་འདྲ་ཅིག་ཞུས་ཡིན། མཉམ་དུ་ལ་གོ་རྟོགས་ཅིག་སྤེལ་ཡིན། དེ་ག་ནང་བཞིན་གྱི་ས་གནས་ཀྱི་ད་ལྟ་ཟ་ཁང་དང་ཚོང་ཁང་སྐྱིད་སྡུག་ཚོགས་ཆུང་ལ་ཡང་ཡིག་ངག་གཉིས་ཐོག་ནས་ཞུས་ཡོད་པ་གཙང་མ་ཡག་པོ་ཡིན། དེ་འདྲ་ཡིན་དུས་ད་ལྟའི་ཁོ་རྣམ་པ་ཚོ་ང་རང་ཚོ་ཚང་མས་གཟིགས་བསྡད་རེད། དང་དེ་ནས་བཞིན་འབྲས་བུ་བར་དུ་ལམ་ཁ་གཡས་གཡོན་ཆ་ཚང་གད་སྙིགས་མཐོང་བསྡད་དེ་རེད། དེ་ག་ནང་བཞིན་གྱི་གཞིས་གྲོང་གསུམ་པའི་གི་ད་ད་ལྟ་ཚོང་ཁང་གི་སྒོ་དམིགས་བསལ་གྱི་ཆུ་འགྲོ་ས་ཡོད་དོ། དེ་ལ་གད་སྙིགས་ཡོད་པ་དེ་སྲིད་བསྡད་འདུག་ད་ས་གནས་འགོ་འཛིན་ཁོར་ཡུག་ཚན་པའི་གི་ངོས་ནས་ཏག་ཏག་ཅིག་ཨ་ནི་ཟླ་བ་འཆར་ཅན་ཅིག་བཏང་བསྡད་ནི་ཁག་པོ་རེད། ད་ཁོར་ཡུག་ཚན་པའི་གི་ད་དངུལ་དེ་རང་ཁ་རང་གསོ་འགྲོ་བསྡད་ཡོད་རེད། འདི་ཐོག་ལ་གལ་སྲིད་ཏག་ཏག་ཟླ་བ་ཏག་ཏག་ཅིག་ཨ་ནི་བདུན་ཕྲག་ཏག་ཏག་དེ་འདྲ་ཅིག་བྱེད་བསྡད་པ་ན་ནི་ཁོར་ཡུག་ཚན་པའི་གི་དངུལ་གྱི་ཐོག་ལ་དཀའ་ངལ་ཆེ་ཡོད་ན་ཆེ་རེད། ད་མ་འོངས་པར་སྤྱི་མི་ཆང་གི་གོ་སྒྲིག་ཞུས་བྱས་ཨ་མི་མང་གི་མདུན་ནས་གད་སྙིགས་གཙང་མ་བཟོས་ཡོད་ན་དེ་ནི་ངས་འདི་ཐོག་ལ་འབད་བརྩོན་ཞུ་ཡས་ཡིན་ཞུ་ཡས། གད་སྙིགས་ཐོག་འདི་གད་སྙིགས་ཙམ་མ་རེད། ད་གད་སྙིགས་གཡུག་ས་དེ་ཐོག་ལ་དཀའ་ངལ་ཡོད་རེད། གད་སྙིགས་ད་གད་སྙིགས་དང་འབྲེལ་བའི་དཀའ་ངལ་མང་པོ་རེད། ང་ཚོ་གླེན་པ་མང་པོ་ཞིག་དཀྲུག་པ་བྱེད་ཀྱི་ཡོད། ད་ལྟའི་ད་མ་འོངས་པར་གྲུབ་འབྲས་ག་འདྲས་ཐོན་གྱི་ཡོད་མེད་དེ་ད་ལྟའི་ཞུ་ཚིག་འདིའི་སྔོན་དུ་ཐོན་ནས་དེ་ཐོག་ལ་འབད་བརྩོན་ཞུ་དང་ཞུ་མུས་ཡིན་ཞུ་ཡ་ཡིན། ད་ད་ལྟ་ཉེན་རྟོག་ལ་སླེབས་པ་གང་ཞིག་ལ་དེ་སྦག་སི་དཀའ་ངལ་ཞིག་གསུངས་སོང་། ད་སྦག་སི་དཀའ་ངལ་དེ་དངོས་ཡོད་རེད། ང་ཚོའི་ས་གནས་འགོ་འཛིན་ལས་ཁུངས་རེད། དེ་ག་ནང་བཞིན་ཨ་ནི་དེ་སྔོན་གྱི་སྐོར་ལམ་ཚོགས་ཆུང་རྙིང་པ་རེད། སྐོར་ལམ་ཚོགས་ཆུང་གསར་པ་བཏོན་ནས་ཚོགས་མི་མཉམ་དུ་ས་ཁ་ཤས་ཅིག་ནི་MLA ལ་བཅར་བྱས་སྦག་སི་སྣུམ་འཁོར་དང་འབྲེལ་བའི་དཀའ་ངལ་ཞུས་ཡོད། ད་ལྟའི་གྲུབ་འབྲས་ཐོན་མ་སོང་། ཡིན་ནའི་དཀའ་ངལ་མུ་མཐུད་ནས་ཞུས་བྱས་ནི་གང་མགྱོགས་མགྱོགས་གྲུབ་འབྲས་ཐོན་པའི་རེ་བ་ཞུ་གི་ཡོད་ཞུ་ཡིན། ལགས་སོ། ཨ་ནི་ལས་དོན་དང་འབྲེལ་བའི་དྲི་བ་གནང་མཁན་བཀུར་འོས་ས་འཐུས་ཡེ་ཤེས་རྒྱལ་མཚན་ལགས། ད་ལྟ་ངས་ཞུ་རྒྱུ་ཞིག་ཡིན། ད་ལྟ་ཤོག་བདུན་པའི་རྒྱབ་ཤོག་དྲི་བ་ལྔ་པ་འདི་ཡི་གེ་ཞིབ་ཆེན་པོ་ཅིག་ནོར་འདུག་བསམ་སོང་། བདུན་པའི་རྒྱབ་ཤོག་པ་བ། ཕྱི་ལོ་2022ཕྱི་ཟླ་10པའི་ཚེས་6ཉིན་མ་གཞུང་དཀར་ནག་ལས་ཀྱི་ཁྲིམས་བཟོ་ལྷན་ཁང་གི་ནང་ཁྲིམས་ཡིག་ཁོངས་ལ་ཤོག་གྲངས་བདུན་པའི་རྒྱབ་ཤོག་པ་བ། ཤོག་གྲངས་ག་ཚད་རེད། པ་བ། དེ་14རེད། པ་བ། དེ་ཡི་གེ་ཁྲིམས་ཁང་ཟེར་གྱི་ཡོད་ཟེར། ཁྲིམས་བཟོ་ལྷན་ཁང་ཟེར་ཏེ། དཀར་ནག་ར་གི་ཁྲིམས་བཟོ་ལྷན་ཁང་ནང་ཁྲིམས་ཡིག་ཁོངས་ཡིན་པ་ཞིག་དེ་བཟོ་བཅོས་རྒྱག་པ་ཡིག་ཆ་ཁ་ཤས་ཡོད། ཁྲིམས་ཡིག་ཁོངས་ཡིན་པ་ཟེར། ད་རང་། ལགས་སོ། ཨ་ནི་སྐུ་ངོ་ད་ལྟ་འདི་སྐུ་ངོ་ལ་མཁྱེན་རྟོགས་ཆེད་ད་ལྟ་འདི་ཡིན་ཡང་འདི་ནང་ལོགས་ད་ལྟ་གོང་དུ་ཕྱག་ལས་ཁ་ཤས་གསུངས་སོང་། ད་ལྟ་ངས་དེ་འདྲ་མ་ཤེས་ཀྱང་སོང་། ད་ལྟ་སྐུ་ངོ་འདི་ཤོག་གྲངས་བདུན་པ་དེ་ནང་ལ་ཅིག་གཟིགས་རོགས་གནང་། ཚིགས་བཅད་འགྲོ་དང་ཁ་ཤས་ལོ་རྒྱུས་རུ་ཡིན་ཡང་ཟེར་རོགས་གནང་། ངས་དེ་ཤོག་གྲངས་བདུན་པ་དེ་ཡིན་ན་རྒྱ་གར་རང་བཙན་དུས་ཆེན་ཐེངས་75པ་ཟེར་གྱི་འདུག་ད་ལོ་77པ་ན་ནིང་76ཡིན་ཟེར། 75ལོ་ཡིན་པས་སོང་དེ་གཅིག་བྱས། དེ་ནས་ཤོག་གྲངས་13དེ་གི་སྒང་ལ་ཡང་ཅིག་གཟིགས་རོགས་བྱེད་དང་། སྐུ་ངོ་གང་གིས་དེ་ཤོག་གྲངས་13དེ། ཤོག་གྲངས་13དེ་སྒང་ལ་ད་ལྟ་དེ་བྲིས་ཤིག་རོགས་དང་། ཨ་ནི་ད་ལྟ་ཤ་རི་ཅིག་སོང་རོགས། བློ་གསལ་གླིང་གྲྭ་ཚང་གཉིས་ཟེར་གྱི་འདུག་བློ་གསལ་གླིང་གྲྭ་ཚང་གཉིས་ཀྱི་འོག་ཏུ་སོང་དེ་སྐུ་ངོ་ལྟ་ཅིག་བྱུང་། ཨ་ནི་ཤོག་གྲངས་13དེ་ཞྭ་སེར་དགོན་པ་ཟེར་ཡ་དེ་ད་ལྟ་སྐུ་ངོ་གསུངས་ཟིན་པ་རེད། ཨ་ནི་ཤོག་གྲངས་14དེ། ང་ལ་ཤོག་གྲངས་14ཡོད་ན། ཨ་ནི་ཤོག་གྲངས་19དེ། ཤོག་གྲངས་19དེ་ལ་ཡིན་ད་ལྟ་གོང་དུ་ཕྱག་ལས་བྱེད་འབྲེལ་བཀྲ་ཤིས་ཟེར་ཡ་འོ་དེ་ཚིག་སྲིད་ཇུས་འགྱུར་བ་བཏང་ཤོག་གྲངས་ག་པ་དེ་འབྲེལ་བཀྲ་ཤིས་ཟེར་ཡ་འོ་དེ་ཚིག་ལགས་སོ། སྐུ་སོགས་ལ་ཐུག་ཨ་ནི་དྲི་བ་གནང་མཁན་ད་དེ་རྗེས་ལ་ད་དྲི་བ་གནང་མཁན་བཀུར་འོས་ས་འཐུས་པ་སངས་ཚེ་རིང་ལགས། ཚོགས་མཆོག་སྐུ་ངོ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ད་ལྟ་ཞི་ལི་ལས་ཁང་གི་ཤོག་གྲངས་23དེ་ང་པ་ཡིན། ས་ཁང་གྲོས་ཞིབ་ཚོགས་ཆུང་གི་ཇི་ལྟར་ཁང་མར་བཅར་ནས་རྗེས་ཀྱི་དེ་ཐོག་དམ་འབུལ་གནང་གི་ཕྱག་རོགས་སྤྱི་འཐུས་གཅིག་གིས་དྲི་བ་ག་འདྲས་གནང་སོང་ལབ་ན། ཕྱག་རོགས་སྤྱི་འཐུས་གཅིག་གིས་དྲི་བ་ག་འདྲས་གནང་སོང་ལབ་ན། གཞིས་གྲོང་དང་པོ་འདི་ལ་ཆ་ཤས་ལེན་མི་འདུག་ཟེར། གཞིས་གྲོང་གསུམ་པ་དྲུག་པ་དང་གསུམ་པ་ཆ་ཤས་ལེན་མི་འདུག་ཟེར་གསུངས་སོང་། ཕལ་ཆེར་ཕྱག་རོགས་སྤྱི་འཐུས་གཅིག་གིས་ཐུགས་རྒྱུས་མེད་པ་ནང་བཞིན་ཟེར་རེད། གང་ཟེར་ན། ས་ཁང་གྲོས་ཞིབ་ཚོགས་ཆུང་ནང་ལ་དགའ་ལྡན་ནས་སྐུ་ཚབ་ཕྱག་མཛོད་གཅིག་དེ་ དགུ་ནས་སྐུ་ཚབ་ཕྱག་མཛོད་གཅིག་ད་ག་ནང་བཞིན་གྱི་གཞིས་གྲོང་གསུམ་གསུམ་ནས་སྐུ་ཚབ་རེ་རེ་བཞིན་ཡོད་རེད། འདི་ཕྱི་ཟླ་3་ཀྱི་30་སྔོན་གྱི་ལས་བསྡོམས་ཡིན་འདུག་ལམ་དེ་ཚན་སྡེ་དྲུག་པ་བདུན་པ་བརྒྱད་པ་ཚན་སྡེ་གི་མཚན། ཁྱེད་དྲི་བ་ཡིན་པས་ལན། ངས་དྲི་བ་ཡིན། ད་ལྟ་དེ་སྐུ་ངོ་གི་ལན་དེ་གསལ་པོ་བྱུང་མ་སོང་། འདི་གཉིས་ས་ར་སྤྱི་འཐུས་ཀྱི་ས་ར་ས་འཐུས་ཀྱི་དྲི་བ་དེ་གསལ་པོ་བྱུང་མ་སོང་། ཁོང་གི་ལན་དེ་གསལ་པོ་བྱུང་མ་སོང་། ད་ཅིག་འདི་རྗེས་ལ་ཁོང་ཁོ་རང་དྲི་བ་ག་རེ་ཞིག་ཡོད་ལ་སོགས་ནི་འདི་རྗེས་ལ་ནི་ལས་དོན་དང་འབྲེལ་ཡོད་པའི་དྲི་བ་ད་འདི་ཁོང་འདི་ལ་ལན་ཕལ་ཆེར་སྤེལ་ཡོད་སྤེལ་ཡོད། ད་མང་པོ་ཞིག་འདི་གང་ལྟར་རྗེས་འདི་ཞུ། ཨ་ནི་འདི་རྗེས་ལ་བཀུར་འོས་ས་འཐུས་རྒན་ཚེ་རིང་སྟོབས་རྒྱས་ལགས། ལས་དོན་དང་འབྲེལ་བ། ཨ་ནི་ཚོགས་གཙོ་མཆོག་ང་ཐུགས་རྗེ་ཆེ་ཞུ་ཡ་ཡིན། ངས་ད་ལྟ་འདི་ཤོག་གྲངས་18་ནང་ལ། མི་འབོར་གྲངས་བཤེར་དེ། ད་འདི་མི་འབོར་གྲངས་བཤེར་དེ་རེད། ད་དུང་བུད་མེད་ནང་ལ་ཐེངས་མ་གཉིས་གནང་ཡོད། གཅིག་སྔོན་མ་གཅིག་གནང་ཡོད་རེད། དེ་ཕལ་ཆེར་དཔལ་འབྱོར་ལས་ཁུངས་བརྒྱུད་གནང་ཡོད། ནས་ད་ལྟ་མི་འབོར་ཞིབ་བཤེར་དེ་དཔལ་འབྱོར་ལས་ཁུངས་བརྒྱུད་གནང་ཡོད་དང་། ཡང་ནང་སྲིད་ལས་ཁུངས་བརྒྱུད་ནས་ཡིན། དེ་ད་ལྟ་གསལ་པོ་མེད་པ་ལྟར་དེ་གཅིག་དེ་གཅིག་བྱས་ཡིན། གཉིས་པ་དེ་ལ་མི་འབོར་ཞིབ་འཇུག་བྱེད་པའི་སྐབས་ལ། ད་སྔོན་མ་བྱས་པའི་སྐབས་ལ་རྒྱ་གར་གྱི་མི་འབོར་ཞིབ་བྱེད་སྟངས་དེ་འདྲ་བོ་ཅིག་ཡོད་རེད། དེ་ནང་ལ་རྒྱ་གར་གྱི་ཚང་མ་རྒྱ་གཞུང་ག་རེ་རྒྱག་པ་དེ་མ་ཤེས་ཅིག་གཅིག་རྐྱང་བཟོ་རེ་ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་ད་ལྟ་ང་ཚོས་མི་འབོར་ཞིབ་འཇུག་ད་ལྟ་གནང་བ་དེ་ཕྱི་ཟླ་བདུན་པའི་ཚེས་19་ནས་ཚེས་30་བར་དུ་གནང་ཡ་དེའི་ནང་ལ། དེ་ནས་འདིའི་ནང་ལ་ག་རེ་ག་རེ་ཡོད་མེད། སྐོར་སྡེ་ཚན་གཅིག་དགོས་ཀྱི་ཡོད་རེད། མི་འབོར་ཞིབ་འཇུག་བྱས་པའི་སྐབས་ལ་དང་པོ་ནང་མི་དེ་གཙོ་བོ་དེ་སུ་ཡིན་མེད། དེ་ནས་ཕོ་མོ། དེ་ནས་བུ་མོ་ག་ཚོད་ཡོད་མེད་དང་ནང་མི་དེའི་ནང་། དེ་ནས་དེའི་སྒང་ལ་དེ་ནས་ནང་མི་དེའི་ནང་ལ་གཞན་ཡོད་པ་ག་ཚོད། དེ་ནས་དཔལ་འབྱོར་གྱི་ཚོང་རྒྱག་མཁན་ག་ཚོད་ཡོད་མེད། དེ་ནས་སློབ་གྲྭ་འགྲིམ་མཁན་ག་ཚོད་ཡོད་མེད། ད་དེ་ཚོ་ཆ་ཚང་ཅིག་དེ་ནང་སླེབས་དགོས་པ་མི་འབོར་ཞིབ་འཇུག་བྱེད་དགོས་ཡོད་པས་ན་ག་རེ་ཟེར་ན། མི་འབོར་ཞིབ་འཇུག་བྱེད་དགོས་རྒྱུ་མཚན་གཙོ་བོ་དེ། ཕྱིས་སུ་ད་ལོ་རེ་རེ་ལ་ང་ཚོ་དེ་དངུལ་གྱི་ད་ལྟ་དཀྱིལ་འཁོར་དེ་ག་གི་ལས་ཡོང་དགོས་ན་དེ་དངུལ་འབོར་དེ་ག་བ་བཏང་དགོས་མེད། ག་བ་ལ་ཅིག་དེ་ཡར་རྒྱས་འགྲོ་གི་མེད་མེད་ས་དེ་རུ་དེ་རུ་དེ་འཆར་གཞི་སྒྲིག་ཡག་གི་ཁྱད་པར་བྱས་ནས་མི་འབོར་ཞིབ་འཇུག་དེ་བྱེད་དགོས། བྱས་ལ་ད་ལྟའི་མི་འབོར་ཞིབ་འཇུག་བྱས་པ་ལ་བརྟེན་ནས་ད་མ་འོངས་པའི་འདི་དཔལ་འབྱོར་གྱི་འགྲོ་སོང་བཏང་སྟངས་དང་ཡར་རྒྱས་ག་བ་བཏང་དགོས་ཡོད་མེད། དེ་སྡེ་ཚན་ག་བ་ག་བ་ལ་ཕ་གི་ཅིག་བྱེད་དགོས་མེད། འདི་ག་འདི་མོ་བྱས་ན་ཅིག་གསལ་བོ་དེ་ག་མ་ཡོང་དགོས་པ་དེ་ད་ལྟ་རྒྱུན་ནས་མ་མཁན་བོད་མཁན་འདི་ཚོ་ད་ལྟ་མི་འབོར་ཞིབ་འཇུག་བྱས་པའི་སྐབས་ལ་ཡང་ད་ལྟའི་མི་ད་ལྟ་ཧ་གོ་མ་སོང་། ང་ནང་ལ་བསྡད་པའི་སྐབས་ལ་ནི་དེ་མི་འབོར་ཞིབ་འཇུག་དང་སླེབས་པ་འདུག་སྐབས་སྐབས་ལ་ནི་རྒྱལ་ཁོངས་བརྒྱུད་ནས་མི་འབོར་ཞིབ་འཇུག་རེད་ཟེར་འདུག་པ་དེ་གཅིག་པུ་བཏང་གཅིག་པུ་བཏང་ཡོད་དུས་སྐབས་ལ་གཅིག་པུ་ཁ་ཤས་ཡི་གེ་ཤེས་ཡོད་ཁ་ཤས་མ་ཤེས་ཡོད། མ་ཤེས་ཀྱི་སྐབས་ལ་ད་ཁྱེད་རང་རྒྱབ་ལ་ཟེར་ཅིག་བྱས་ཏེ་དེ་འདྲའི་བལྟས་ཏེ་ཞིབ་འཇུག་བྱས་ན་ཁོ་རང་བལྟས་སུ་འགྲིག་གི་མེད་པ་སོང་། ཞིབ་འཇུག་བྱས་པའི་སྐབས་ལ་མ་ནི་ཁོ་རང་ད་ཅིག་ཚགས་ཚུད་པོ་ཡག་པོ་ཞེ་ཅིག་དགོས་ཀྱི་རེད། ག་རེ་ཟེར་ན་འདི་མ་འོངས་པའི་འཆར་གཞི་སྒྲིག་ཡའི་ཆེད་དུ་ད་ལྟ་མི་འབོར་ཞིབ་འཇུག་བྱས་ཏེ་མི་འབོར་གཏོགས་པ་དེར་ཕུལ་ཡོད། དེ་དང་ད་ལྟ་མི་འབོར་ཞིབ་འཇུག་བྱས་ཏེ་ནང་ལ་དེ་ནི་ད་ཕལ་ཆེར་བོད་པའི་གི་མི་འབོར་དེ་གའི་ཚང་མ་ཐོན་ཚར་ཡོད་རེད། ཐོན་ཡོད་པ་ཡིན་ན་དེ་ནས་བོད་མི་བོད་པའི་ད་མི་འབོར་རྒྱ་གར་ལ་ཡོད་པ་ག་ཚོད། ཕྱི་ལ་ཡོད་པ་ག་ཚོད། དེ་ནས་ཤེས་ཡོན་ཡོད་པ་དང་ཚོང་ལས་བྱེད་མཁན་དང་ད་དེ་གསལ་པོ་ཅིག་དགོས་ཀྱི་ཡོད་པ་དེ་གའི་དེ་ཐོབ་ཀྱི་ཡོད་མེད། ང་ཚོ་མཐོང་ཡ་ཡོད་མེད། གོ་ཐོས་ཡོང་ཡ་ཡོད་མེད། དེ་འདྲ་ཅིག་དྲི་བ་ཡག་པོ་ཡོད། ལགས་སོ། ཨ་ནི་དྲི་བ་ཅིག་ད་ལྟ་དངོས་དྲི་བ་ཡོད་དྲི་ལན་ཡོད་ན་དགོངས་མཉམ་གསུངས། ལགས་སོ་ཤོག་གོང་གི་དྲི་བ་དེ་ལན་འདེབས་རྒྱབ་ཐུབ་པའི་ཡོངས་སུ་ཆ་ཚང་གི་སྤུས་ཚད་ཡིན། སྤུས་ཚད་མ་ཐུབ་པའི་རིགས་ས་གནས་སུ་བྱུང་སོང་ན་ནི་དེ་ལ་ནི་ནང་ཁུལ་ཆོག་གི་ཞེས་ཞུ་ཡ་ཡིན། ད་ལྟ་དྲི་བ་དེ་ལ། ད་ཐེངས་ཀྱི་མི་འབོར་ཞིབ་བཤེར་མ་རེད། མི་འབོར་གྲངས་བཤེར་རེད། འདི་ནང་སྲིད་ལས་ཁུངས་ཀྱི་བཀོད་ཁྱབ་འོག་ཆགས་འདུག་རེད། ནི་ད་འདི་ཡི་མི་འབོར་གྲངས་བཤེར་གྱི་ལས་གཞི་འདི་དབུས་ཀྱི་ལས་གཞི་ཡིན་དུས་སྐབས་སུ་འདི་ འགེངས་ཤོག་འདི་འདོན་སྟངས་འདི་ཆ་ཚང་ཅིག་སྒང་ནས་གཏན་འབེབས་ཅིག་ཆགས་འདུག་རེད། དེ་སྔོན་དང་མ་འདྲ་བ་ནི་ད་ལན་འདི་མི་འབོར་ཞིབ་བཤེར་མ་ཡིན་པ་སོང་མི་འབོར་གྲངས་བཤེར་རང་ཡིན་པ་སོང་མ་སོང་སྔར་དང་མ་འདྲ་བ་ཏིས་རྒྱ་ནག་དེ་ཚོ་ཡིན་ནའི་ཏིས་ཉུང་བ་དེ་འདྲ་ཞིག་བཟོས་ཡོད་ས་རེད། དེ་དང་འབྲེལ་བའི་ཐོག་ནས་མི་འབོར་གྲངས་བཤེར་དང་འབྲེལ་བའི་ཐོག་ནས་དེ་སྔོན་གསལ་བསྒྲགས་ཅིག་སྤེལ་ཚར་ཡོད་རེད། དེ་ཡིན་དུས་ད་ལྟ་ཡིན་ན་ཡང་མི་འབོར་གྲངས་བཤེར་གྱི་ལས་གཞི་འདི་ད་ལྟ་ཡིན་ན་མཇུག་སྒྲིལ་མི་འདུག་མ་འོངས་པར་མུ་མཐུད་ནས་གནང་རྒྱུ་རེད་ཞེས་ཞུ་ཡིན། ལགས་སོ། ཨ་ནི་ལས་སྟངས་དང་འབྲེལ་བའི་དྲི་བ་གནང་མཁན་བཀུར་འོས་ས་འཐུས་ཚེ་རིང་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞིས་ཆགས་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་འཕྲོས་དོན་དྲི་བ་ཕུལ་ཡས་ཀྱི་གོ་སྐབས་གནང་བར་ཐུགས་རྗེ་ཆེ་གནང་ཞེས་ཞུ་ཡས་ཡིན། ད་ད་ལྟ་ཡིག་ཆ་ཨང་དང་པོ་གི་བཞི་པའི་ནང་དེ་ལ་ད་གིན་གོང་དུ་སྐུ་ངོ་རང་གིས་གསུངས་སོང་། དགའ་ལྡན་ཕོ་བྲང་གི་གཟིམ་གསོལ་དེ་དགུང་ལོ་85ཡིན་ལབ་དུ་ཡོད་རེད་ཅེས་ནས་གསུངས་སོང་། ད་ལྟ་འདིའི་ནང་ལ་དགུང་ལོ་60ཐམ་པ་ཡིན་པའི་ཨ་ནི་མཚོན་དོན་བྲིས་འདུག་འདི་ཡང་ལོགས་ཀ་ཞིག་ཡོད་རེད་ག་རེ་ཡོད་རེད་ཅེས་འདི་བཀའ་ལན་ཞིག་གནང་རོགས་གནང་ཞེས་གཅིག་ཞུ་ཡས་ཡིན། གཉིས་པ་དེ་ལ་དཀོན་གཉེར་གྱི་ཨ་ནི་གསོལ་ཕོགས་ཟེར་ལབ་ཤག་ཨ་ནི་དཀོན་གཉེར་དེ་ད་ལྟ་གསོལ་བ་ཡིན་འདུག་ལ་ད་ལྟ་ཕྱག་རོགས་ཅིག་ཞུས་གནང་སོང་། དཀོན་གཉེར་དེ་ཨ་ནི་དགོན་པ་གང་གི་དཀོན་གཉེར་རེད། ཨ་ནི་འདི་ལ་གསོལ་ཕོགས་ག་འདྲ་གནང་གི་ཡོད་རེད་ཞེས་ནས་འདི་བཀའ་ལན་ཞིག་གནང་རོགས་གནང་ཞེས་ཞུ་ཡས་ཡིན། ལན་གནང་མཁན་དཔལ་ལྡན་ས་རུ་ལགས། དྲི་བ་དེ་དང་ཏག་ཏག་ཅིག་ནི་མ་གོ་སོང་མ་སོང་། གལ་སྲིད་དགའ་ལྡན་ཕོ་བྲང་གི་གཟིམ་གསོལ་ཡིན་པ་ཡིན་ན་ཨ་ནི་ལོ་60། དགའ་ལྡན་ཕོ་བྲང་གི་གཟིམ་གསོལ་ཡིན་ན་ལོ་85ཡིན་རེད་ཞུ་ཡས་ཡིན། འདི་དང་མཉམ་དུ་ད་ལྟ་དཀོན་གཉེར་གྱི་གསོལ་ཕོགས་དེ་ལ་འདི་དེ་སྔོན་གྱི་བཀའ་ཁྲིད་ཕེབས་ཚར་སོང་། འདི་ཚོ་ལ་ལན་འདི་སེང་གེ་ནས་ཕུལ་ཆོག་ཞེས་ཞུ་ཡས་ཡིན། ལགས་སོ། ལས་བསྡོམས་དང་འབྲེལ་བའི་དྲི་བ་ཆ་ཤས་ཤིག་ནི་བཀུར་འོས་ས་འཐུས་དོན་གྲུབ་ཚེ་རིང་ལགས། ཚོགས་གཙོ་ལས་རིམ་རྣམ་གཞག་ཞིག་ཞུ་རྒྱུ། ལགས་སོ། གསུང་རོགས། ད་ལྟ་ང་ལས་རིམ་རྣམ་གཞག་ཞུ་དགོས་ཡས་དེ་ག་རེ་ཡིན་ཟེར་ན། ད་གིན་གོང་དུ་ཨ་ནི་སྐུ་ངོ་ལགས་གསུངས་སོང་། དགའ་ལྡན་ཕོ་བྲང་གི་གཟིམ་གསོལ་དེ་དགུང་ལོ་85རེད་གསུངས་སོང་། དེ་དངོས་འབྲེལ་རང་རེད། དགུང་ལོ་85རང་རེད། ཡང་ད་ལྟ་འདི་ལ་ཨ་ནི་དགུང་ལོ་60ལོན་པའི་གི་མཚོན་དོན་འདུག་ཨ་འདི་ག་འདྲས་གནང་གི་ཡོད་རེད་ཞེས་ནས་ངས་འདི་བཀའ་འདྲི་ཞུ་ཡིན། འདི་བཀའ་ལན་ཞིག་གནང་རོགས་གནང་ཞེས་ཞུ་ཡིན། ལགས་སོ། ཁོང་གསུངས། དཔལ་ཚོགས་གཙོ་མཆོག་ཡིན། འདི་ལ་ལོ་60ཡན་གྱི་མཚོན་དོན་དེ་སྔོན་མི་འདུག་ག་བ་ཡིན། ཤོག་གྲངས་ཆད་པ་སུ་ཡིན་ན། ཤོག་གྲངས་དང་པོ་གི་ཡིག་ཆ་ཨང་བཞི་པ་དེ། ཤོག་གྲངས་དང་པོ་གི་རྒྱབ་དང་ནང་བཞི་པ་དེ། དང་པོ་རྒྱབ་དང་ནང་། གཉིས་པ། གཉིས་པ། ད་ལྟ་འདི་ནི་ལོ་60ཡན་གྱི་མཚོན་དོན་དེ་དགོན་སྡེ་གྲྭ་ཚང་གི་ཨ་ནི་ལོ་60ཡན་ལ་མཚོན་དོན་ཕུལ་བ་དེ་ཞུ་ཡ་ཆོས་རིག་ལས་ཁུངས་ལགས་སོ། ཨ་ནི་ལས་བསྡོམས་དང་འབྲེལ་བའི་དྲི་བ་གནང་མཁན་བཀུར་འོས་ས་འཐུས་དོན་གྲུབ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་གསུམ་པ། འཕྲོས་དོན་དྲི་བ་ལ་གོ་སྐབས་གནང་བ་ལ་བཀའ་དྲིན་ཆེ་ཞུ་བ་དང་། ངས་འདི་ང་དང་ཡིག་ཆ་ཤོག་ཨང་གཉིས་པ། ཀར་ནཱ་ཊ་ཀའི་མངའ་གཞུང་གི་རོགས་དངུལ་འོག་ལས་གཞི་གཞི་ཁྱོན་ལས་འདི་གི་ཀ་བ་དེ་ནི་མང་ཆེ་འདི་ཁ་ནང་སྙིང་པོ་གསལ་ཞེ་དྲག་ནི་གི་ཀ་བ་དེ་ན་ཀར་ནཱ་ཊ་ཀ་མངའ་གཞུང་གི་རོགས་དངུལ་འོག་ལས་ཁུངས་ཀྱི་འཛིན་ཆས་ཉོ་སྒྲུབ་བཀའ་འཁྲོལ་2022ཕྱི་ཟླ་9པའི་ཚེས་27ཉིན་ཐོབ་པ་བཞིན་ལས་ཁུངས་ཆེད་ཆ་སྒམ་གསུམ་དང་ཀམ་པུ་ཊར་གཅིག་སྦག་སྦག་གཅིག་ཉོ་སྒྲུབ་ཞུས་ཡོད། ནས་ཀྱི་ཧིན་སྒོར་འདི་ལ་གསལ་འདུག་འདི་མ་གསལ་བའི་རྒྱུ་མཚན་གང་ཡིན་ན། ཨང་འདི་འདི་ཚེ་རང་ཡོད་པ་ཆ་ཆུང་ཧིན་སྒོར་བར་ཆད་བྱུང་ཡོད་ན། གཞན་པ་དེ་ཚོ་ན་ཧིན་སྒོར་དེ་ཚེ་ཞིག་ལ་ཁ་པར་དང་ག་བ་དང་དེ་ན་ཧིན་སྒོར་དེ་བར་ཆད་ཡོད་པ་རང་ཡོད་རོགས་མི་ཅིག་ཡོད་རོགས་ད་རང་འདི་ང་མ་གསལ་བའི་རྒྱུ་མཚན་གང་ཡིན་ན། ག་བ་ཆ་ཆུང་ན་ཨང་འདི་ཧིན་སྒོར་བར་ཆད་བྱུང་ཡོད་ན། དྲི་ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཀར་ནཱ་ཊ་ཀའི་རོགས་དངུལ་གྱི་འོག་ལ་ས་གནས་འགོ་འཛིན་གྱི་ལས་དོན་གྱི་ཆེད་དུ་སྦག་སྦག་དང་ཆ་སྒམ་ཉོ་ཡས་དེ་ལ་དངུལ་ཁུག་སེལ་མ་དགོས་རྒྱུ་མཚན་གང་ཡང་མེད་ཞུ་ཡས་ཡིན། དངུལ་ཁུག་དགོས་མཁོ་ཡོད་ན་རྗེས་ལ་ཕུལ་ཆོག་པ་ཞེས་ཞུ་ཡས་ཡིན། ལགས་སོ། ཨ་ནི་བཀུར་འོས་ས་འཐུས་ཡེ་ཤེས་ཤེས་རབ་རྒྱ་མཚོ་ལགས། ཐུགས་རྗེ་གནང་། ཨ་ནི་ད་ལྟ་ངས་དྲི་བ་ཞུ། ཚོགས་གཙོ་ལ་མར་བཤད་ཚང་མ་གྲུབ་ཚར་སོང་ལ། ལགས་སོ། ཨ་ནི་དེའི་རྗེས་ལ་ལས་དོན་དང་འབྲེལ་བའི་དྲི་བའི་ཆ་ཤས་ཤིག་ནི་བཀུར་འོས་ས་འཐུས་ཀརྨ་ཡང་པ་ལགས། དེའི་ནང་ལོགས་ལ་ད་ཁོང་ནང་ལ་དེ་ཚོ་ཞུ་ཡ་ཅིག་ལ། ཉམ་ཐག་ཚུར་ལེན་ཟེར་གྱི་ཅིག་འདུག་མི་གཉིས་ལ་མི་གཉིས་ཤིག་ཏུ་དོལ་རྒྱལ་ཚུར་ལེན་གཅིག་ཟེར། ཤོག་གྲངས་ག་ཚོད། ཤོག་གྲངས་དང་པོ་རང་ཡིན། ཤོག་གྲངས་དང་པོ་ཡིན། དེ་ཚུར་ལེན་དེ་ག་འདྲ་ཞིག་རེད། ཉམ་ཐག་ཚུར་ལེན་ཟེར་དེ་ཉམ་ཐག་བོད་ཀྱི་ཚུར་ལེན་ཟེར་ཉམ་ཐག་མང་པོ་ཞིག་འདུག་གཅིག་གཉིས་བྱས་པ་གཅིག་གཅིག་བྱས་པ་དེ་འདྲས་ཡིན་ན་དེ་གསལ་བཤད་ཡིན་ན་ཅིག་ཞུ་བ་གཅིག་དང་། དེ་ཕལ་ཆེར་སུ་འགྲོ་སོང་ཟེར་ནས་ང་རང་འདི་སྐད་ཡིག་འདི་ནང་ཤོག་ལྷེ་18་པའི་རྩ་བ། 2023་ཟླ་བ་3་པའི་ནང་བོད་ཀྱི་ཞོ་སྟོན་ཐེངས་26་བསམ་གཏན་དེ་ནང་ཞིབ་དཔྱད་ལྷན་ཚོགས་དེ་སྤེལ་བ་ཅིག་ད་ཞིབ་དཔྱད་ལྷན་ཚོགས་ཟེར་ཏེ་ང་ཚོས་ཅིག་མང་པོ་ཞིབ་དཔྱད་ཡོད་ན་མེད་ན་ཅིག་སོ་སོས་ད་བོད་མི་རིགས་ཀྱི་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་ད་ཅིག་མེད་དུ་མི་རུང་བ་ཅིག་དང་དེ་ནི་བསམ་བློ་རིན་པོ་ཆེ་གི་ཐོག་ནས་ཐུགས་སྣང་ཆེན་པོ་ཞེ་པོ་ཅིག་ཡོད་དེ་ཅིག་ཅིག་ད་ལྟ་བར་ད་ལྟ་ལོ་མང་པོ་ཅིག་སྔོན་ལ་ཚུར་ལེན་ཅིག་དེ་ཚོགས་མི་རྣམས་ལ་ཚུར་ལེན་ཅིག་རག་གི་ཡོད། ཡིན་ནའི་རྒྱུན་དུ་ཆད་རེད། རྒྱུན་ཆད་པ་སོང་ཙང་ད་རྒྱུན་ཆད་ནས་ཅང་བསྐྱར་དུ་རྒྱུན་ནས་རག་གི་མེད་པ་ཤོག་བྱས་ཙང་ང་ཚོས་དེ་ཞིབ་དཔྱད་ལྷན་ཚོགས་འདི་ང་ཚོ་གི་གནས་དགོས་ཀྱི་ཡོད་པ་ཡིན་ན་ཚོགས་ཆུང་ནས་ཚོགས་གཙོ་ཅིག་ངེས་པར་དུ་མཁོ་སྒྲུབ་བྱེད་རོགས་བྱེད་ཟེར་ཏེ་ཚོགས་ཆུང་མང་པོ་ཞིག་ནས་འགྲོ་འགྲོ་དགོས་རེད། བྱས་ཙང་དེ་ལ་མཐུན་འགྱུར་སྦྱར་ཐུབ་མིན་དང་ཟླ་བ་མང་པོ་ལ་ཞུ་གཏུག་གནང་ཐུབ་མིན་དེ་འདྲ་ཅིག་གོ་སྒྲིག་གནང་རོགས་བྱེད་ཞུ་ཡ་ཡིན། བྱས་ཙང་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བོད་མི་རིགས་ཀྱི་ད་མཚོན་རྟགས་ཟེར་ནས་མི་འདུག་དངོས་གནས་དྲང་གནས་ད་ཅིག་དཔལ་ལྡན་ཚོགས་གཙོས་ཅིག་སྐད་ཞུས་པ་ཡིན་ན་བོད་མི་རིགས་ཀྱི་ད་ཨོ་རི་ཇི་ནལ་རེད་ཟེར་གྱི་ད་ང་ཚོས་ལྷ་མོ་ཚོགས་པ་ཡིན་ཟེར་བ་ལྷ་མོ་ཞིག་འཁྲབ་ཆུང་ཡིན་ཟེར་བ་བྱས་ཙང་འདི་ཡིན་པ་ཡིན་ན་ང་འདིར་གལ་ཆེན་པོ་ཅིག་བརྩི་དགོས་ཀྱི་འདུག་ཡང་ཆོས་རིག་ཁ་སང་དྲུང་ཆེ་ཕེབས་པའི་སྐབས་ལ་ང་ཚོ་ཞུ་རྒྱུ་བྱུང་། དངོས་གནས་དྲང་གནས་འདི་ལ་ཚིག་གལ་ཆེན་པོ་ཅིག་བརྩི་ཟེར་ཅིག་མཚོན་དོན་སོགས་ཀྱི་དེ་ནི་གོང་དུ་ཞུ་རྒྱུ་བྱུང་བ་ཡིན་པས་ན་ད་ཅི་གོ་ཕལ་ཆེར་ལྷ་མོ་ཚོགས་པ་དེ་ཆོས་རིག་གི་བྱ་བ་ཡོད་པའི་སྐབས་ལ་ང་ཚོ་དེའི་སྐོར་ཞུ་རྒྱུ་བྱུང་། དེ་ལྟར་དུ་དུས་མཚུངས་ཀྱི་ས་གནས་ཀྱི་མདུན་གྱི་བརྒྱུད་ནས་ཡང་དེ་ག་ཞུ་གཏུག་གནང་ཐུབ་ཡོད་པས་དེ་གལ་ཆེན་པོ་ཞིག་རེད་ཤག་ཞུ་རྒྱུ། ཐུགས་རྗེ་ཆེ། དེ་ནི་ཙམ་ཡིན། ལགས་སོ། ཆུ་ཚོད་3་དང་སྐར་མ་10་བར་དུ་གསོལ་ཇ་ཁ་སང་། ལགས་སོ། ཨ་ནི་དཔལ་ལྡན་ས་གནས་འགོ་འཛིན་གྱི་ད་ལྟ་ལས་སྟངས་ཐོག་ལ་མུ་མཐུད་ལས་རིམ་མུ་མཐུད་འགྲོ་ཡ་ཡིན། ཨ་ནི་དཔལ་ལྡན་ས་གནས་འགོ་འཛིན་མཆོག་གི་ལས་སྟངས་ཤོག་གྲངས་འོག་གི་དབྱིན་ཇི་ཨང་ཀི་203། བཙན་བྱོལ་བོད་མིའི་མཐུན་རྐྱེན་ཞབས་ཞུ་གི་དེ་མ་ས་གནས་འགོ་འཛིན་མཆོག་མུ་མཐུད་འགྲོ་སྟངས་གནང་རོགས་གནང་། 33134། 33231། 33232བཅས་ལ། ཟུར་རྩ་མཉམ་དུ་ལན་འདེབས་ཕྱི་ལོ་2022ཟླ་7པ་ཚེས་10་21ལ་ཕུལ། རྩིས་ལོ་2022-23ལོའི་མ་འོངས་བྱེད་འཆར་གོང་གསལ་བའི་ལས་འཆར་རྣམས་རྩིས་ལོ་22-23ལོའི་ལག་ལེན་སྒྲིག་གཞི་རེ་རེ་བཞིན་འབོད་སྐུལ་སོགས། གཉིས་པ་ས་བཅད་གཉིས་པ། ལས་དོན་ཆེད་ཀྱང་གདེང་འཇོག་གནང་འདོད་ཀྱི་འདུག་རྩིས་ལོ་2021-22ལོའི་མ་འོངས་བྱེད་འཆར་རྣམས་2022-23ལོའི་ནང་ལག་བསྟར་མ་ཐུབ་པའི་འབོད་སྐུལ་ནང་དཀའ་ངལ་ཇི་འཕྲད་རྒྱུ་མཚན་གསལ་བཤད་ཡོང་སྐོར་དགོས་སུ་ངེས། གཞན། ལས་དོན་མ་འགྲུབ་པ་ཇི་ཡོད་ངེས་སུ་ས་བཅད་གསུམ་པ་མ་འོངས་བྱེད་འཆར། འཆར་ལོ་ལག་བསྟར་འགོ་འཛུགས་ཐུབ་ངེས་རིགས་ཤ་སྟག་དགོས། དགོས་ཐབས་སོ་སོ་གནང་རྒྱུ། ལ་བརྟེན་ནས་འབྲས་སྤུངས་པ་ལམ་ཟུར་དུ་ཉི་འོད་གློག་གསར་འཛུགས། Solar Street Light ཞུ་རྒྱུའི་ལས་གཞི་སྤེལ་འཆར་ཡོད་ན་འདི་ལས་ནས་གཏོང་ཕོད་ཅན་གྱི་སྦྱིན་བདག་ཁག་ཅིག་ལ་ལས་གཞི་མཐུན་འགྱུར་གྱིས་སྐྱབས་བཅོལ་ཡོང་བ་འབད་བརྩོན་ཞུ་མུས་ཡིན། ཁ་པ་གད་སྙིགས་སའི་བར་གྱི་ལམ་ཉམས་རྒུད་ཕྱིན་པ་རྩིས་ལོ་གསར་པའི་ནང་ཉམས་གསོ་བྱེད་འཆར་ཡོད། དེ་བཞིན་རྩིས་ལོ་གསར་པའི་ནང་ལས་གཞི་དམིགས་བསལ་མི་མང་ནས་གད་སྙིགས་ཕམ་སྣོད་ཤོག་རིགས་འགྱིག་རིགས་སོགས་དུ་མར་བརྟེན་ནས་བསྡུ་རྒྱུའི་སླད་གད་སྙིགས་ཁུག་མ་བགོ་འགྲེམས་ཞུ་རྒྱུའི་འབད་བརྩོན་ཞུ་རྒྱུ་ཡིན། གསུམ་པ་ཚར་གཅིག་སྤྱི་ཚོགས་བདེ་དོན་དང་འབྲེལ་བའི་ལས་དོན་སྐོར་གྱི་ཚོགས་གཙོ་མཆོག་ལ་སྙན་ཞུ་ཞུ་བ་ཞིག་ཀ་བ་བོད་ལྗོངས་སྡོད་ཁང་གསར་རྒྱག་ལས་གཞི་རྩིས་ལོ་2022-23དང་རྗེས་ཕྱོགས་སྡོད་ཁང་གསར་རྒྱག་ལས་གཞི་དང་འབྲེལ་སྡོད་ཁང་40དང་། ཆུ་ཡུར། ཚོགས་གཙོ་མཆོག Drainage གསར་བཟོ་དང་མཐའ་བརྟན་སྲུང་སྐྱོབ། Clean Protector གྲུབ་ཡོད་ཅིང་རྒྱལ་སྒོའི་ནང་གི་ལམ་ཁ་དེ་བཞིན་རྒྱལ་སྒོ་ནས་གཞུང་ལམ་བར་གྱི་ཨར་འདམ་ལམ་ཁ་མི་ཊར་156བཅས་ལེགས་གྲུབ་བྱུང་བ་མ་ཟད་ཆུ་མཛོད། ཚོགས་གཙོ་མཆོག Water Tank གསར་རྒྱག་ཀྱང་ལེགས་གྲུབ་བྱུང་ཡོད་ཞུ་རྒྱུ། ཁ་པ། མི་མང་ཚོགས་ཁང་ཉམས་གསོ། མོན་གྷོ་འདོད་རྒུ་གླིང་གཞིས་བྱེས་མི་མང་ཚོགས་ཁང་དེ་བཞིན་གསར་རྒྱག་ཞུས་ནས་ལོ་མང་སོང་སྟེ་ཚོགས་ཁང་གི་ནང་ཐོག་དང་ཞལ་ལག་སོགས་ཀྱི་གནས་སྟངས་ཞན་པོ་ཡོད་ཀྱང་མི་མང་ནས་ཚོགས་ཁང་ཉམས་གསོའི་དགོངས་ཚུལ་དང་རེ་འདུན་དང་དེ་ལས་ནས་གསོལ་འདེབས་ཞུ་དོན་བཞིན་སྐྱབས་རྗེ་དགའ་བྱང་ཀླུ་འབུམ་ཚེ་ལོ་རིན་པོ་ཆེ་བསྟན་འཛིན་ཆོས་ཀྱི་རྒྱལ་མཚན་མཆོག་ནས་གཞིས་བྱེས་ཚོགས་ཁང་གི་ནང་ཐོག་དང་སྡིངས་ཆའི་ཞལ་ལག་ཆེད་འབུམ་50000ཐམ་པ་དང་ཞལ་ཟས་རྟེན་འབྲེལ་གནང་སྦྱིན་ཆེན་མོ་འཇམ་དབྱངས་སྐྱབས་མགོན་དཔལ་ལྡན་ཤེས་རབ་རིན་པོ་ཆེ་མཆོག་ནས་ཞལ་ལག་དང་སྡིངས་ཆའི་ལྕགས་ཤོག་ཆེད་སྒོར་72000ཐམ་པ། སྐྱབས་རྗེ་དར་ཐོག་བསྟན་འཛིན་ལེགས་བཤད་དབང་འདུས་རིན་པོ་ཆེ་མཆོག་ནས་གློག་ཆེད་ཆིག་འབུམ་ཐམ་པ་བཅས་ཀྱི་དཔལ་འབྱོར་གྱི་མཐུན་འགྱུར་རོགས་རམ་དང་དེ་བཞིན་རང་བདེན་ཚོགས་མི་དགེ་བཤེས་བྱམས་པ་ཡོན་ཏན་ལགས་ཀྱི་ཕྱག་རོགས་དང་རྒྱབ་སྐྱོར་ལ་བརྟེན་ནས་གཞིས་བྱེས་མི་མང་ཚོགས་ཁང་གི་ཉམས་གསོ་ལས་གཞི་ལེགས་གྲུབ་བྱུང་ནས་ཕྱི་ཟླ་3པ་ཚེས་8ཉིན་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཨ་ཀྲུག་ཚེ་བརྟན་མཆོག་སྐུ་བཞུགས་ཐོག་བཀུར་འོས་ས་འཐུས་ཚོགས་གཙོའི་སྐུ་ཚབ་དང་རང་ཚོགས་ཀྱི་སྐུ་ཚབ། མཉམ་འབྲེལ་ཚོགས་གཙོ། དེ་བཞིན་ཚོགས་སྡེ་26འཐུས་མི་བཅས་སྐུ་མགྲོན་ལ་གདན་ཞུས་ཀྱིས། མཛད་སྒོའི་ཐོག་ས་གནས་འགོ་འཛིན་ལས་ཁུངས་ནས་སྦྱིན་བདག་རྣམས་དང་ཕྱག་རོགས་གནང་མཁན་རོགས་ལས་པ་བཅས་སུ་ཐུགས་རྗེ་ཆེ་མཚོན་ཆེད་ཕྱག་རྟགས་འབུལ་ལམ་དང་དེ་བཞིན་དངོས་ཤུགས་བརྒྱུད་གསུམ་ནས་གཞིས་བྱེས་མི་མང་ཚོགས་ཁང་གི་ཉམས་གསོའི་ལས་གཞི་ལ་མཐུན་འགྱུར་རོགས་རམ་གནང་མཁན་ཡོངས་ལ་མོན་གྷོ་ས་གནས་སེར་སྐྱ་མི་མང་ཡོངས་དང་ས་གནས་འགོ་འཛིན་ལས་ཁུངས་ནས་བཅོས་མིན་གྱི་རྗེས་སུ་ཡི་རང་དང་ཐུགས་རྗེ་བླ་མེད་དུ་ཆེ་ཞུས་ཡོད། གཞིས་གྲོང་ག་པ་གཞིས་གྲོང་བཞི་པ་ཁང་ཚན་56བསྟན་པ་བསོད་ནམས་ཀྱི་ཁང་པའི་གནས་སྟངས་ཧ་ཅང་ཞན་པོ་དང་སྡོད་བཟོད་མེད་པ་ཞིག་ཡིན་པའི་རྒྱུ་མཚན་གྱིས་འདི་ནས་ཨན་ཏི་ཀི་ཀ་ར་ཧིམ་ལགས་ས་སྐྱ་རུ་ཚོགས་སུ་2020ཕྱི་ཟླ་8པ་ཚེས་4ཉིན་གློག་འཕྲིན་གྱི་དེ་དག་དཀའ་ངལ་ཅན་གྱི་ཁང་པ་གསར་བཟོ་ཆེད་ལོ་ངོ་ཧིན་སྒོར་འབུམ་11,435,036གནང་སྐྱོང་ཡོང་བ་ཞུས་ཡོད་ཀྱང་དོན་འཁྱོལ་མ་སོན། ང་པ་ཉམ་ཐག་གསར་འཇུག་དང་ངེད་ས་གནས་ཀྱི་གཞིས་གྲོང་10ཡི་ནང་སྤྱི་མི་རྣམ་པས་ཀྱི་ཉམ་ཐག་གསར་འཇུག་ཆེད་རྒྱབ་གཉེར་གནང་བ་ཁག་ལ་ས་གནས་ཉམ་ཐག་ཚོགས་ཆུང་ནས་2022ཕྱི་ཟླ་9པ་ཚེས་23གྲོང་སྡེ་རེ་རེ་ནས་ངོ་བཅར་གྱིས་ཞིབ་འཇུག་གི་ཚོགས་ཆུང་ནས་ཉམ་ཐག་གསར་འཇུག་ཆེད་མི་གྲངས་11ལ་རྒྱབ་གཉེར་ཡོང་རྒྱུའི་ཐག་གཅོད་བྱུང་། ཤར་པ་ཁང་ཁྱིམ་ཚང་དཀའ་ངལ་ཅན་གཅིག་ལ་གསང་སྤྱོད་ཉམས་གསོ། དེ་ལས་ནས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རྒྱ་གཞུང་གི་སུ་དགའ་ལྡན་ཤར་རྩེ་དགེ་བཤེས་བློ་བཟང་ཡར་འཕེལ་ལགས་སུ་འབོད་སྐུལ་ཞུས་པ་བཞིན། ཁོང་དང་སུད་སི་ཁ་བའི་བུ་མོ་ལགས། ཁེ་ན་ཌ་དབྱངས་ཅན་ལགས། ཁེ་ན་ཌ་ཨ་ནུ་ལགས། ཨ་རིའི་དཔལ་སྒྲོན་ལགས་བཅས་ནས་གཞིས་གྲོང་དྲུག་པའི་ཁང་12གསང་སྤྱོད་ཉམས་གསོ་ཆེད་སྒོར་42200རོགས་དངུལ་གནང་ནས་2022ཕྱི་ཟླ་9པ་ཚེས་23ཉིན་ལས་གཞི་ལེགས་གྲུབ་ཟིན་སོང་ལགས་ན་ཁོང་རྣམ་པ་ལ་འདི་ལས་ནས་བསྔགས་བརྗོད་དང་སྦྲགས་ཐུགས་རྗེ་ཆེ་ཞུས་ཡོད། ཤར་པ་གཞིས་གྲོང་བཞི་པ་ཁང་ཀླད་37ཚེ་རིང་དངོས་གྲུབ་ཀྱི་ནང་ ནང་མི་ཨ་ཡེ་གསེར་རྟ་སུ་སྒྲོལ་མ་བ་སོགས་ཀྱི་མཐུན་འགྱུར་འོག་ཁང་པ་གསར་རྒྱག་ཆེད་རོགས་དངུལ་སྒོར་84000 ཐམ་པ་གནང་བར་བརྟེན་ལས་གཞི་ལེགས་གྲུབ་བྱུང་སོང་བས་བཀའ་དྲིན་ཆེ་ཞུ། བྱ་བ་རི་མ་ལ་གྲོགས་ཚོགས་ཀྱི་མཐུན་འགྱུར་འོག་གཞིས་གྲོང་གསུམ་པ་ཁ་ལེན་34ནང་སྡོད་འགྲན་འཛིན་ཚོགས་མིའི་ཁང་པའི་གསར་རྒྱག་ལས་གཞི་འགྲོ་མུས་ཡིན་པས་མུ་མཐུད་མཇུག་སྐྱོང་ཞུ་རྒྱུ། ཉ་པ་སྐྱབས་རྗེ་དགའ་བྱང་དགའ་ལྡན་བྱང་རྩེ་མཁན་ཟུར་རྗེ་བཙུན་བློ་བཟང་སེམས་དཔའ་མཆོག་ལ་ས་གནས་འགོ་འཛིན་ལས་ཁུངས་ནས་ལེགས་འབུལ་ཞུས་པ་ལྟར་གཞིས་བྱེས་ཚོགས་ཁང་ཆེད་སྐད་སྦུག་དང་སྒྲ་སྒམ། སྐད་སྦུག་དང་རྒྱང་བསྒྲགས་གསར་པ་སོགས་གསོལ་རས་གནང་སོང་བས་ཐུགས་རྗེ་ཆེ་ཞུ། ལྟ་བ་དཀའ་ངལ་ཅན་གྱི་ཁྱིམ་ཚང་30ཡས་མས་ཆེད་དུ་གསང་སྤྱོད་གསར་རྒྱག་གི་ལས་གཞི་ཆེད་སྤྱི་ཁྱབ་རོགས་ཚོགས་ཁག་ལ་འབྲེལ་ལམ་རེ་བ་ཞུས་དང་ཞུ་མུས་ཡིན། ཁྱབ་པ། རི་མ་ལ་རོགས་ཚོགས་ཀྱི་མཐུན་འགྱུར་འོག་གཞིས་གྲོང་གསུམ་པ་ཁང་34ནང་སྡོད་ལས་ཚོགས་མི་གསར་རྒྱག་ལས་གཞི་འགྲོ་མུས་ཡིན་པས་མུ་མཐུད་མཇུག་སྐྱོང་ཞུ་རྒྱུ། ལ་པ་དཔལ་ལྡན་འབྲས་སྤུངས་བློ་གསར་གླིང་ཕྱག་མཛོད་ཁང་གི་མཐུན་འགྱུར་རོགས་རམ་འོག་ཁྱིམ་ཚང་དཀའ་ངལ་ཅན་གསུམ་དུ་གཞིས་གྲོང་དང་པོ་ཁང་བརྒྱད་པ་ནང་སྡོད་བསྟན་འཛིན་སེམས་དཔའ་དང་གཞིས་གྲོང་བཞི་པ་ཁང་80ནང་སྡོད་དགའ་ལྡན་ཆོས་དབང་། དེ་བཞིན་གཞིས་གྲོང་བདུན་པ་ཁང་ཀླད་32ནང་སྡོད་ཚེ་རིང་གཡང་འཛོམས་བཅས་ལ་གསང་སྤྱོད་དང་ཁྲུས་ཁང་གསར་རྒྱག་ལས་གཞི་ཆེད་རོགས་དངུལ་སྒོར་50000ལས་ལས་གཞི་ལེགས་གྲུབ་བྱུང་བའི་བཀའ་དྲིན་བླ་མེད་དུ་ཆེ་ཞུ། ཕྱི་ལོ་ང་པ་ཕྱི་ལོ་2023ཕྱི་ཟླ་2པ་ཚེས་17ལས་གཟའ་པ་སངས་ཞོགས་པ་ལ་མོན་གྷོ་གྲོང་སྡེ་ལྔ་པ་ཁང་12ས་གནས་མཉམ་འབྲེལ་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཞོན་བསྟན་འཛིན་ལྷུན་པོ་ནས་སྦྱིན་བདག་གིས་ས་གནས་འགོ་འཛིན་བརྒྱུད་ཉམ་ཐག་ཁག་མི་གྲངས་43ལ་གཏམ་གསལ་སྦྱིན་བདག་གནང་བར་བསྔགས་བརྗོད་དང་སྦྲགས་རྗེས་སུ་ཡི་རང་ཞུས་ཡོད། ཀ་ཕྱི་ལོ་2023ཕྱི་ཟླ་2པ་ཚེས་20ཞོགས་པ་ལ་དགའ་ལྡན་ཤར་རྩེ་གྲྭ་ཚང་ནས་མཐུན་འགྱུར་འོག་ས་གནས་འགོ་འཛིན་ལས་ཁུངས་བརྒྱུད་ས་གནས་ཀྱི་ཉམ་ཐག་ཁག་མི་གྲངས་45ལ་གཏམ་གསལ་གསོལ་རས་གནང་བར་ཤར་རྩེ་གྲྭ་ཚང་ལ་ཐུགས་རྗེ་ཆེ་ཞུས་ཡོད། གསུམ་པ་ཚང་གཉིས། གཉིས་པ་ལ་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014དང་འབྲེལ་བའི་གནང་འཆར་ཇི་ཡོད་འགོད་རྒྱུ། ཀ་པ་གཞུང་ལམ་ལས་གཞི་ཁག་གཉིས། ཀ་པ་ཀར་ནཱ་ཊ་ཀའི་མངའ་གཞུང་གི་མི་མང་ལས་དོན་ལྷན་ཁང་ཁོང་ཚོ་ཕྱོགས་Public Work Department PWD གི་200,000ལམ་བཟོའི་ལས་གཞི། ཀ་པ། མངའ་སྡེའི་གཞུང་གིས་བཀའ་འཁྲོལ་གནང་བའི་ཧིན་སྒོར་200,000གཞུང་ལམ་གསར་བཟོའི་ལས་གཞི་དེ་འབྲས་སྤུངས་ཕྱོགས་ཀྱི་ལམ་བཟོའི་ལས་གཞི་འགྲོ་བཞིན་པའི་ཐོག་ཀར་ཝར་ནས་Assistant Executive Engineer ར་ཝན་ཀར་དང་དར་ཝར་ནས་སྤུས་ཚད་སྟངས་འཛིན་པ་ཨུ་ཏྲ་ཀོལ་ཀ་ཏི། མོན་གྷོ་ནས་ཨར་ལས་འཆར་འགོད་པ་བ་སོ་རཱཇ་དང་ལས་རོགས་བཅས་རྟོག་ཞིབ་ཏུ་ཕེབས་ཏེ་ཕྱི་ཚེས་2022ཕྱི་ཟླ་4པ་ཚེས་27ཉིན་ཨར་འདམ་ཀོང་ཀྲིཊ་དངོས་སུ་འདིང་འགོ་བཙུགས་ཡོད། ཁ་པ། ས་གནས་འགོ་འཛིན་ཟུར་པའི་སྐབས་བཙུགས་པའི་སྐོར་ལམ་ཚོགས་ཆུང་གི་ཚོགས་མི། ས་གནས་འགོ་འཛིན་འཕྲོད་བསྟེན་སྨན་ཁང་འགན་འཛིན་ངག་དབང་ཐུབ་བསྟན་ལགས། མཉམ་འབྲེལ་དྲུང་ཆེ་ཉི་མ་ལགས། བཞི་པ་ཀྲུང་དབྱང་བྱང་ཆུབ་ཆོས་གླིང་གི་ཕྱག་མཛོད། ལྔ་པ་གྲོང་སྡེ་གསུམ་པའི་སྤྱི་གཉེར། དྲུག་པ་གྲོང་སྡེ་10པའི་སྤྱི་གཉེར། བདུན་པ་དགའ་བྱང་གྲྭ་བྱམས་པ་ཕུན་ཚོགས་ལགས། གཞུང་ལམ་ལས་གཞི་འདིའི་གྲ་སྒྲིག་དང་ལས་གཞི་དངོས་སུ་འགོ་བཙུགས་པ་ནས་ས་གནས་སྐོར་ལམ་ཚོགས་ཆུང་གི་འགན་འཁུར་གཙོ་བོའི་འོག་གྲོང་སྡེ་དང་དགོན་སྡེ་ཁག་ཡོངས་ནས་ཕྱར་གྲུ་མཉམ་འདེགས་གནང་ཡོད། ག་པ། ཀར་ནཱ་ཊ་ཀའི་མངའ་གཞུང་གི་མི་མང་ལས་དོན་ལྷན་ཁང་གི་རོགས་དངུལ་འོག་འབྲས་སྤུངས་ནས་མི་ཊར་1950བར་ཧིན་སྒོར་200,000ཐམ་པ་ལམ་བཟོའི་ལས་གཞི་ཕྱི་ལོ་2023ཕྱི་ཟླ་དང་པོའི་ནང་མཇུག་སྒྲིལ་ཟིན། གཉིས་པ། ཀར་ནཱ་ཊ་ཀའི་མངའ་གཞུང་གྲོང་གསེབ་ཡར་རྒྱས་ལྷན་ཁང་Rural Development and Panchayat Raj RDPR གི་94,000ལམ་བཟོའི་ལས་གཞི། ཀ་པ། གཞིས་གྲོང་དགུ་པ་ནས་གཞིས་གྲོང་གསུམ་པའི་བར་མངའ་གཞུང་ནས་སྐོར་ལམ་གསར་སྐྲུན་གྱི་ལས་གཞིའི་ཆེད་བཀའ་འཁྲོལ་ཐོན་ཡོད་པ་བཞིན་ཟླ་ཤས་ནང་ཆར་ཆུ་མཚམས་ཆད་རྗེས་ལམ་བཟོའི་ལས་གཞི་འགོ་འཛུགས་བྱ་རྒྱུའི་འོ་ཐབས་བྱེད་མུས་ཡིན། ཁ་པ། སྐོར་ལམ་ཚོགས་ཆུང་གི་ཚོགས་མི་གསར་པ། ས་གནས་འགོ་འཛིན་ལྷག་པ་སྒྲོལ་མ། གཞིས་གྲོང་གཉིས་པ། གཞིས་གྲོང་གསུམ་པ་སྤྱི་མི་ཚེ་རིང་དངོས་གྲུབ་ལགས། གཞིས་གྲོང་བཞི་པ་སྤྱི་མི་པད་མ་ཧྲི་དར་ལགས། གཞིས་གྲོང་དྲུག་པ་སྤྱི་མི་ཚེ་རིང་དོན་གྲུབ་ལགས། གཞིས་གྲོང་དགུ་པའི་སྤྱི་མི་ཚབ་དཔལ་འབྱོར་ལགས། ས་གནས་གཞོན་ནུ་ཚོགས་གཙོ་བྱམས་པ་ནོར་བུ་ལགས། དགའ་བྱང་གྲྭ་བྱམས་པ་ཕུན་ཚོགས་ལགས། གཞུང་ལམ་ལས་གཞི་འདི་ཡི་གྲ་སྒྲིག་དང་ལས་གཞི་དངོས་སུ་འགོ་བཙུགས་པ་ནས་ས་གནས་སྐོར་ལམ་ཚོགས་ཆུང་གི་འགན་འཁུར་གཙོ་བོའི་འོག་གྲོང་སྡེ་དང་བཅས་དགོན་སྡེ་ཁག་ཡོངས་ནས་ཕྱར་གྲུ་མཉམ་འདེགས་གནང་ཡོད། ཁ་པ། གཞིས་གྲོང་གསུམ་པ་ནས་གཞིས་གྲོང་དགུ་པའི་བར་མངའ་གཞུང་ལས་ཁུངས་ཀྱི་རོགས་དངུལ་འོག་སྐོར་ལམ་གསར་སྐྲུན་གྱི་ལས་གཞིའི་ཆེད་ཧིན་སྒོར་94,000། ལས་གཞི་དེ་ཉིད་ཕྱི་ལོ་2022ཕྱི་ ཚེས་16་ལ་འགོ་འཛུགས་ཀྱིས་སྤྱི་ཟླ་3་པ་2023་གྱི་སྤྱི་ཟླ་3་པ་ཚེས་31་བར་ཨར་འདམ་ལམ་བཟོའི་ལས་གཞི་མཇུག་སྒྲིལ་ཐུབ་པ་བྱུང་ཞིང་། སྤྱི་ཟླ་11་ཚེས་5་ཉིན་ས་གནས་འགོ་འཛིན་དང་སྐོར་ལམ་ཚོགས་མི་དང་། སྐོར་ལམ་སློབ་སྟོན་དགེ་བཤེས་བྱམས་པ་ལགས་བཅས་བེ་ལ་ཀུ་པེ་མངའ་སྡེའི་ལས་རྩོལ་བློན་ཆེན་ཤི་ཝ་རམ་ཧེ་པར་མཆོག་མཇལ་འཕྲད་ཞུས་ནས། ལམ་ཁའི་ལས་གཞི་གཉིས་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་དང་སྦྲགས། ར་སྟོད་གྲྭ་ཚང་ནས་གཞིས་གྲོང་དྲུག་པའི་སྐལ་བཟང་ལྷ་ཁང་བར་མི་ཊར་540་ཡས་མས་ལྷག་བསྡད་ལ་ཉམས་གསོ་དགོས་པའི་མཐུན་འགྱུར་ཡོང་བའི་གསོལ་འདེབས་ཞུས། བཞི་པ། ས་བཅད་བཞི་པ། རྩིས་ཀྱི་གནས་སྟངས། མོན་གྷོ་ས་གནས་འགོ་འཛིན་ལས་ཁུངས་ཀྱི་རྩིས་ལོ་2022-23་ལོའི་མ་རྩ་ཁུངས་སྐྱེལ་རྩིས་ཤོག་ཁུངས་སྐྱེལ་དགོས་པ་ནི། དང་པོ་སྤྱི་བཏང་མ་དངུལ་ལ། འབུམ་188་དང་202,466་དང་ཚེག་18། གཉིས་པ་མ་དངུལ་གཞན་འབུམ་194་36191་དང་པེ་50། སྤྲོད་ཁྲལ་ཁག་འབུམ་51་དང་སྟོང་ཕྲག་77,379་དང་པེ་25། བཞི་པ་ཡན་ལག་སྡེ་ཚན་ནས་འབུམ་38,450,001། ཁྱོན་བསྡོམས་འབོར་འབུམ་470་དང་790་དང་37་དང་པེ་93། ཁུངས་སྐྱེལ་ཡོད་པ་ནི། རྒྱུ་ཁྲལ་ཁག་དབང་ལ་འབུམ་176,907,990་དང་པེ་50། རྒྱུ་ཁྲལ་ཁག་དབང་ལ་73000། མ་རེད། 731,196། དངུལ་རྐྱང་དང་དངུལ་ལྷག་དངུལ་ཁང་ནང་ལ་འབུམ་286་དང་49851་དང་པེ་43། ཁྱོན་བསྡོམས་འབོར་འབུམ་470་དང་79037་དང་པེ་93། ས་བཅད་ལྔ་པ་ལ་སྤྱི་མིའི་རེ་འདུན་དང་དམིགས་བསལ་དཀའ་ངལ། དཔལ་ལྡན་བཀའ་ཤག་གི་བཀའ་སློབ་བཞིན་བོད་ཀྱི་འཐབ་རྩོད་མུ་མཐུད་དུ་གནས་ཆེད་བོད་པའི་གཞིས་ཆགས་ཁག་གལ་ཆེན་པོ་ཡིན་པ་དང་། བོད་པའི་གཞིས་ཆགས་གནས་པ་ལ་ས་ཞིང་དགོས་པ་དང་། གཞིས་ས་ཚུལ་བཞིན་བདག་གཅེས་དང་བེད་སྤྱོད་ཡོང་བ་ལ་སོ་ནམ་སློབ་སྟོན་པ་དགོས་ངེས་ཅན་ཡིན་པས། ལས་གཞི་མཚོན་པ་ཡིན་ན་ཉེ་སྔོན་སོ་ནམ་སློབ་སྟོན་པ་གཉིས་ཀ་གཅིག་རྗེས་གཉིས་མཐུད་ཀྱིས་རྩ་དགོངས་ཞུས་རྗེས། སོ་ནམ་སློབ་སྟོན་པ་གསར་པ་གཅིག་སྟེ་རྒྱལ་མཚན་ནོར་བུ་ལགས་བསྐོ་བཞག་གནང་ཡོད་ནའང་། གཅིག་ནས་ཁོང་ལས་བྱེད་གསར་པ་དང་། གཉིས་ནས་མོན་གྷོ་གཞིས་ཆགས་ལྟ་བུ་མི་འབོར་མང་ཤོས་དང་ལས་དོན་ཆེ་ས་ཞིག་ལ་སོ་ནམ་སློབ་སྟོན་པ་གཅིག་གིས་ལས་ཀ་འཐུས་ཚང་ཡོང་དཀའ་བའི་རང་བཞིན་ཡིན་ལགས་ན། ས་གནས་སུ་སོ་ནམ་སློབ་སྟོན་པ་འཕར་མ་ཞིག་ཅིས་ཀྱང་བསྐོ་བཞག་གནང་རྒྱུའི་དགོངས་པ་ཆེ་བཞེས་གནང་སྐྱོང་ཡོང་བ་ཞུ། ས་བཅད་དྲུག་པ། སོ་ནམ་ལས་བསྡོམས། སོ་ནམ་སློབ་སྟོན་པའི་ལས་བསྡོམས་ཞིབ་ཕྲ་ཟུར་ཕུད། ལག་ཤེས། ས་བཅད་བདུན་པ། ལག་ཤེས་བཟོ་ཚོགས་སོ་སོའི་ལས་བསྡོམས་འབུལ་ཆོག་མེད། ས་བཅད་བརྒྱད་པ། མཉམ་འབྲེལ་སོ་སོའི་ལས་བསྡོམས་མེད་བྱས། དེ་ལྟར་བསམ་གྱི་དེ་ནས་འདི་སྒང་ལ་ཡང་ད་ལྟ་གོང་དུ་གསུངས་ཟིན་པ་དེ་སྒང་ལ་ཡང་ཨ་ནི་བཀུར་འོས་ས་འཐུས་རྣམས་ནས་ཡང་ཨ་ནི་བགྲོ་གླེང་ཆ་ཤས་ཤིག་ནས་ཡང་ཆ་ཤས་ཤིག་གནང་རོགས་གནང་། ལས་དོན་ཐོག་ལ་བགྲོ་གླེང་ཆ་ཤས་ཤིག་ནས་བཀུར་འོས་ས་འཐུས་ཀརྨ་ཡག་པོ། ཨོ་ཀ་ནི་ཤོག་ད་དེ་རིང་དྲི་བ་བཀོད་པའི་ད་ལྟ་དེ་འདི་ནང་ལ་ གནས་སུ་ཡོད། ང་ཚོ་ད་ལྟ་གཞིས་ཁོངས་ཁ་ལོ་ལ་རྒྱ་གར་ས་ཆ་ཤོར་ཏེ། ཁྲིད་ཕྱོགས་ཤིག་རེད། ད་ང་ཚོའི་གི་ལོ་རྒྱུས་ནང་ད་ལྟ་གི་གཞིས་ཆགས་དེའི་ནང་ལ་ང་ཚོ་གོ་བསྡད་པ་དེ་གཞིས་ཁོངས་ལྔ་པའི་ས་ཆ་རྒྱ་གར་ཤོར་བསྡད་པ་དེ་བསྐལ་པ་ལྔ་ཟེར་ནས་སྔོན་མ་ལ་ད་ཅིག་ལྔ་ལ་གྲགས་བསྡད་ཡོད་པ་རེད། ད་རེས་དེ་ལ་བདུན་དང་ཚེག་བཞི་ཟེར་ནས་ཅིག་བཀོད་འདུག་ཤག་ཤོག་གྲངས་ག་ཚོད་ཡིན། ཤོག་གྲངས་22། ཤོག་གྲངས་22ཀ་བ། འོ་བྱས་ཙང་ད་དེ་ཁྱད་པར་ཞིག་འདུག་ན་དངོས་གནས་ཀྱི་ལོ་རྒྱུས་ནང་ལོགས་ལ་དབྱར་ཁ་ལྔ་ཟེར་ནས་སྐད་ཆ་བཤད་འདུག་པ་ར་ཟེར་དབྱར་ཁ་གསུམ་ཟེར་ལབ་འདུག་དབྱར་ཁ་ལྔ་ལ་གལ་ཏེ་དེ་ང་ཚོ་ས་ཆ་དེ་གང་ཡོད་རེད་དེ་དོ་བདག་ལ་བགོ་འགྲེམས་བྱས་གྲུབ་པ་ཅིག་རེད་ལབ་མ་རེད། གལ་ཏེ་བྱས་པ་ཡོད་པ་ཡིན་གྱི་དོ་བདག་སུའི་ས་ཆ་ཡིན་མིན་དེ་གསལ་པོ་ཞིག་དགོས་ཀྱི་རེད། བྱས་ཙང་ཁོས་ས་ཆ་བདག་པོ་མ་བསྡད་པའི་སྐད་ཆ་ཞིག་རེད། བྱས་ཙང་ཁོས་བདག་པོ་མ་བསྡད་པའི་ད་མ་བརྒྱབ་པ་ཡིན་མིན་ན་དོ་བདག་སུ་ཡིན་མིན་ཅིག་གསལ་པོ་ཞིག་མཁྱེན་རྟོགས་དགོས་ཀྱི་རེད། གང་ཟེར་ན་ད་མི་མང་པོ་ཅིག་ལ་ས་ཆ་རག་གི་ཡོད་མ་ཐོབ་པའི་དཀའ་ངལ་ཡོད་པ་ཡིན་ནའི་ཁ་ཤས་ལ་ཡོད་བཞིན་དུ་བདག་པོ་མ་བསྡད་པ་དང་གཞུང་གྲོན་ད་མི་སེར་མང་པོ་མི་ཚེ་ང་ཚོ་བཤད་ཚུལ་བྱས་ལ་འབུམ་22ཟེར་ཅིག་བཏང་ཡོད་ཀྱི་ཡོད་ཁྲིམས་ཐོག་བྱས་ཙང་འདི་འདྲ་ཅིག་ཡིན་པ་ཡིན་ན་སྔོན་མའི་ས་ཆ་བགོ་འགྲེམས་བྱས་བསྡད་པའི་དོ་བདག་ཅིག་ཡོད་པ་ཡིན་ན་ས་ཆ་བདག་པོ་མ་བརྒྱབ་པ་དེ་གི་འགན་དངོས་གནས་དྲང་གནས་འགན་ཕར་འཁྱེར་བྱས་ཅིག་དགོས་ཀྱི་འདུག་དེ་འདྲ་སོང་དུས་ག་ལ་ཨ་འདྲ་ཡང་མགྱོགས་ནས་འགྲོ་སོང་བཏང་ཡག་གི་དེ་འདྲའི་ཆ་རྐྱེན་ཅིག་ཡོད་བསྡད་པ་སོགས་ཀྱི་གནས་གསལ་པོ་ཞིག་འདུག་ད་ཨ་འདྲ་དྲི་བ་འབུལ་ཡག་འདི་ཡིན། ད་ནི་ཚོགས་གཙོ་མཆོག་ཨ་འདྲ་ས་ཆ་འདི་དབྱར་ཁ་ལྔ་ཡིན་ཡང་དབྱར་ཁ་བདུན་ཚེག་བཞི་ཡིན། གལ་ཏེ་འདི་ཡོད་པ་ཡིན་ན་གཞིས་ཆགས་ས་ཆ་གང་ཡོད་པ་དེ་ཁྱིམ་ཚང་བགོ་འགྲེམས་བྱེད་གྲུབ་ཡོད། ཁྱིམ་ཚང་བགོ་འགྲེམས་བྱེད་བྱེད་དུས་ག་ལ་དོ་བདག་སུས་ག་ཅིག་བདག་པོ་རྒྱག་མེད་དེ་མི་གསལ་སྟོན་ཞིག་གནང་དགོས་འདུག་བསམ་གྱི་འདུག་གང་ཟེར་ན་འདི་མ་འོངས་པ་ལ་གཞིས་ཆགས་ཀྱི་ས་ཆ་དེ་ལ་བདག་པོ་རྒྱག་ཡ་ལ་ཁྱད་པར་ཡོད་རེད། གང་ཟེར་གསལ་སྟོན་བྱས་ཁོ་བདག་པོ་མ་བསྡད་པ་ཞིག་རེད། མ་རྒྱག་པ་ཞིག་རེད། གནས་ཚུལ་ཐོན་ཡོང་གི་རེད། འོ་དེ་ཚོ་གསལ་སྟོན་ཐུབ་ཀྱི་རེད་དམ་མ་རེད་ཞུ་བ་ཡིན། ཐུགས་རྗེ་ཆེ། དྲི་ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེའི་སྔོན་ལ་བཀུར་འོས་ས་འཐུས་རྒན་ལགས་ཀྱིས་དྲི་བ་གཉིས་སྤེལ་སོང་། འདི་ལ་ལན་ཞུ་ཡས་ལྷག་བསྡད་ཡོད། དྲི་བ་དང་པོ་དེ་ད་ལྟ་ཉམ་ཐག་གི་འཚོ་སྣོན་ནང་ལོགས་ལ་ནི་མི་གཅིག་དང་མི་གཉིས་དེ་འདྲའི་ལུགས་སྲོལ་ཡོད་མེད་ཅིག་ག་འདྲ་སྤེལ་སོང་། འདི་ནི་རྗེས་ལ་ཕུལ་ཆོག་པ་ཞིག་ཞུ་ཡས་ཡིན། དྲི་བ་གཉིས་པ་དེ་ད་ལྟ་ ལྷ་མོ་ཚོགས་པའི་ཚོགས་མི་དེ་ཚོ། ལྷ་མོ་ཚོགས་པའི་གི་ཚོགས་མི་ཚོ་ལ་ངོས་ད་ནི་2019་20གི་གོང་ལ་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཀྱི་མ་དངུལ་ནས་འཚོ་སྣོན་གནང་བཞིན་པ་ཞིག་ཆགས་བསྡད་འདུག་ཨ་ནི་རྗེས་ལ་ད་ལྟའི་ང་ཚོ་གོང་ལ་ཞུས་པ་ནང་བཞིན་2019ནས་ཕྱིན་ནས་ཨ་ནི་མ་དངུལ་གྱི་གནས་སྟངས་དེ་ཛ་དྲག་པོ་སོང་བ་ཆགས་པ་སོང་ཙང་ཨ་ནི་ཕྱི་ཉིན་གྱི་འཚོ་སྣོན་དང་མཉམ་དུ་ད་ག་ནང་བཞིན་གྱི་ལྷ་མོ་ཚོགས་པའི་གི་ཚོགས་མི་ཚོ་ལ་འཚོ་སྣོན་གྱི་མཚམས་ཆགས་པའི་གནས་སྟངས་ཆགས་བསྡད་ཤག་ཡིན་ན་ཡང་ན་ནིང་ས་གནས་ལྷ་མོ་ཚོགས་པའི་གི་ཨ་ནི་དཀའ་ངལ་ཞུ་བ་ཤོར་སོང་ཙང་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས་མ་དངུལ་ནས་གནང་ཐབས་མི་འདུག་སྟེ། ཡིན་ན་ཡང་འབྲེལ་ཡོད་ལྷན་ཁང་ལ་ཞུས་བྱས། འབྲེལ་ཡོད་ལྷན་ཁང་ཡིན་ན་ཡང་ས་གནས་ཆ་ཚང་ལ་འཚོ་སྣོན་དགོས་སྲོལ་ཡོད་མ་རེད་ཟེར་དུས། གནང་བདེ་བོ་ཡོད་ས། འཚོ་སྣོན་ཡོད་མ་རེད། དེ་ཡིན་ན་ཡང་ན་ནིང་ས་གནས་ཀྱི་ལྷ་མོ་ཚོགས་པ་ཆ་ཚང་ལ་འབུམ་4་5་ཡས་མས་ཀྱི་འདི་འདྲའི་གི་ཐེངས་གཅིག་གི་ལས་འཆར་འདྲ་པོའི་ཐོག་ནས་འདི་འདྲའི་གི་མཐུན་རྐྱེན་སྦྱར་ཡོད་ཞུ་ཡས་ཡིན། མ་འོངས་པ་ཡིན་ན་ཡང་ས་གནས་ལྷ་མོ་ཚོགས་པའི་གི་ཚོགས་མི་ཚོ་ལ་འཚོ་སྣོན་ཆེད་དུ་འབྲེལ་ཡོད་ལྷན་ཁང་ལ་འབོད་སྐུལ་ཞུ་གི་ཡིན་ཞུ་ཡས་ཡིན། ད་ལྟ་དྲི་བ་འདི་གསུམ་པ་ཆགས་བསྡད་འདུག་ཨ་ནི་གཞིས་གྲོང་ལྔ་པའི་གི་ད་ས་ཆ་གི་རྙོག་དྲ་དེ་ཐད་ལ། ད་ལྟ་ལམ་སེང་ཞིག་མི་དེ་གའི་ཚེ་དངོས་ཐུབ་ཡ་མི་འདུག་དེ་རྗེས་ལ་དགོས་མཁོ་ཡོང་རྗེས་ལ་ཕུལ་ཆོག་པ་ཞིག་ཞུ་ཡས་ཡིན། ཡིན་ནའི་ཤེས་རྟོགས་བྱས་པ་བྱས་ན་གཞིས་མི་དེ་སྔོན་བཏང་བ་གང་ཞིག་ད་གཞིས་མི་དེ་ད་ཆ་ས་གནས་ལ་མེད་པ་ཡིན་ན་རེད། མ་དངུལ་གཏོང་ས་ཡིན་ན་རེད། ཕྱི་རྒྱལ་ལ་གཏན་འཇགས་གཞིས་སྡོད་ཡིན་ན་ས་གནས་ལ་བཞུགས་མེད་པ་སོང་ཙང་བགོ་འགྲེམས་ཞུ་ཡས་གང་ཡིན་འདུག་དེ་སྔོན་ནས་སྤྱི་མི་འབྲེལ་ཡོད་སྤྱི་མི་ལ་ཞུས་ཡོད། འབྲེལ་ཡོད་སྤྱི་མི་ནས་ཨ་ནི་མི་མང་ཚོ་སྐོང་ཚོགས་བྱས་བྱས་དེ་འདྲའི་གི་ས་ཆ་བགོ་འགྲེམས་གནང་དེ་ནས་བཀའ་ཁྲི་ཕེབས་པ་སོང་མི་མང་གི་ངོས་ནས་དེའི་ཐོག་ལ་ས་ཆ་ཐོག་ལ་བདག་གཅེས་བྱེད་མཁན་སུ་གང་བྱུང་མ་སོང་ཞུ་ཡས་ཡིན། ད་ལྟ་ས་ཆ་དེ་གི་ས་ཆ་དབྱེ་བ་ད་ལྟ་བདུན་གསལ་བསྡད་ཀྱི་འདུག་ཞུ་ཡས་ཡིན། ལགས་སོ། ཨ་ནི་ལས་སྟངས་དང་འབྲེལ་ཡོད་དྲི་བ་གནང་མཁན་བཀུར་འོས་ས་འཐུས་ཐུགས་རྗེ་ཤེས་རབ་རྒྱ་མཚོ་ལགས། སྐུ་སྒེར་ནང་ལ་བྱས་སོང་ཞེས་པ་ཡག་ཞིག་ཡིན་ནས་ད་ལྟ་ངས་དེ་ཡ་དྲི་བ་ཞུ་ཡ་དེ་ཡིན། ཉམས་ཐག་ཤར་གཅིག་གི་ཨ་ནི་དེ་སྐོར་དེ་ཡིན། ད་ལྟ་ཤོག་གྲངས་21་གི་བདུན་ཕྲག་གཉིས་པ་མ་ཟད་ཕྱི་ལོ་2022་ཕྱི་ཟླ་9་ཏ་རིག་13་ཉིན་གྲོང་སྡེའི་ལས་བྱེད་དང་ཁྱིམ་མཚེས་ཁྲིམས་སྒྲིག་གི་ཚོགས་ཆུང་ནས་ཉམས་ཐག་གསར་སྒྲིག་བྱས་མི་གྲངས་11་ལ་རྒྱབ་གཉེར་ཁྲོད་ཀྱི་ཐག་གཅོད་ཞུས་ཟེར་ཏེ། ཨ་ནི་ད་ལྟ་དེ་ཚོས་ད་ཉམས་ཐག་གསར་པའི་ནང་ལ་ཡང་དུ་ཕེབས་ཡིན་པ་འདྲ། དེ་དང་དེ་འདྲ་ཡིན་དུས་ཙམ་པ་དེ་ཚོ་སུ་སུ་ཡིན་མིན་དེ་མིང་བྱང་ཅིག་མ་སྤྲད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ང་ཚོ་འདི་བོད་ཀྱི་ཁྲིམས་སྒྲིག་ཚོགས་ཆུང་གི་ཚོགས་ཆུང་ཡག་པོ་ག་ཚོད་རེད། ཁྲིམས་སྒྲིག་ཡག་པོ་བྱས་པ་གི་ཨ་ནི་རེ་བ་འདི་ཞུ་གི་ཡོད་དེ། ཡིན་པ་ཡིན་ན་ཡང་ཡང་ཅིག་འདི་ཐོག་ལ་ཡང་ཏག་ཏག་ཅིག་འགྲོ་འདུག་འགྲོ་མི་འདུག་ལ་ཡང་ལྟ་ཡག་གི་དོགས་པ་ཡོད་ཟེར་གྱི་ཡིན་ཙང་། ཨ་ནི་དེ་གི་སུ་སུ་བཅུག་ཡོད་མེད་དེ་གི་དེ་ཅིག་གནང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་དེ་བཀའ་འདྲི་ཞུ་ཡ་ཅིག་ཡིན། གཉིས་པ་དེ་ད་ཡང་དམིགས་བསལ་གྱི་ད་ལྟ་དཔལ་ལྡན་འབྲི་གུང་བློ་གསལ་གླིང་དཔེ་མཛོད་ཁང་ནས་ཨ་ནི་ཉམ་ཐག་གི་མི་ཚང་གསུམ་ལ་ཡང་འབུམ་ལྔ་དང་ཁྲི་གཅིག་གི་ཨ་ནི་རོགས་སྐྱོར་གྱི་སྦྱིན་གནང་བྱ་དེ། གྲྭ་ཚང་ལ་ཡང་ང་ཚོའི་ཆོས་ཉིད་འོག་གང་ཟག་དེ་ག་འདྲ་ཡིན་པ་མ་བརྩིས་པའི་ཨ་ནི་ང་ཚོ་གི་གླང་རྟགས་དེ་རྩ་ཆེན་པོ་ཅིག་ཡིན་པའི་ཆ་ནས་ཨ་ནི་དེ་ལ་ཡང་གྲྭ་ཚང་རིན་པོ་ཆེ་ལ་ཡང་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ནས་ཞུ་ཡག་གི་གོ་སྐབས་བྱུང་སོང་། ཨ་ནི་ད་ག་ཡིན་ལགས་སོ། ལགས་སོ། མི་སེར་གྱི་དྲི་བ་ཡིན། དྲི་བ་གཞན་ལ་མཉམ་དུ་རྗེས་ལ་རྗེས་ལ་ནི་རྒྱལ་ནང་དུ་དྲི་བ་གནང་མཁན་བཀུར་འོས་ས་འཐུས་རྣམ་རྒྱལ་རྒན་རྣམ་རྒྱལ་ཚེ་རིང་། གོང་དུ་ཚོགས་གཙོ། དམིགས་བསལ་དྲི་བ་གནང་སྟེ་གོ་སྐབས་གནང་སྟེ་དམིགས་བསལ་ཐུགས་རྗེ་ཆེ་ཞུ་བ་ཡིན། ངེད་ཀྱི་ཤོག་གྲངས་བཞི་པ། ད་ལྟ་ཏཱ་ལའི་བླ་མ་Interstate Training Center ལས་སློབ་གཉེར་ཁང་དེ་ལ་ཨ་ནི་སྤྱི་བཏང་གི་ང་ཚོ་གི་ད་གཞིས་ཆགས་ལས་ཁུངས་དང་དམིགས་བསལ་རྒྱལ་བ་རིན་པོ་ཆེ་གི་བརྒྱུད་ནས་ཨ་ནི་བཀའ་དྲིན་འབྲེལ་བ་ཆེན་པོ་ཞུ་གི་འདུག་འདི་ཡིན་དུས་ང་ནི་དེ་ལ་ཨ་ནི་གཅིག་བོད་པའི་ང་ཚོའི་གཞིས་ཆགས་ཀྱི་བོད་པའི་ད་གཞོན་སྐྱེས་ཀྱི་ཨ་ནི་འདི་འདྲའི་གི་སྟེང་ནས་སློབ་སྦྱོང་བྱེད་ས་ཀྱི་གོ་སྐབས་ཨ་ནི་འདི་འདྲའི་ཨ་ནི་ས་གནས་འགོ་འཛིན་བརྒྱུད་ནས་ཨ་ནི་གཅིག་འབྲེལ་བ་བྱས་ནས་ཐབས་ལམ་འདི་འདྲ་དམིགས་བསལ་འཚོལ་ཐུབ་པ་བྱུང་ཡོད་ན། ཨ་ནི་འདི་མེད་ན་ཨ་ནི་གི་འཚོལ་གྱི་ཨ་ནི་འདི་དམིགས་བསལ་འཆར་གཞི་དང་གོ་སྐབས་འདི་འདྲ་མཐོང་གི་འདུག་པས་ཟེར་གཅིག་ཞུ་ཡ་འདི་གལ་ཆེན་པོ་སོང་ཅིག་མཐོང་སོང་ཞུ་ཡ་གཅིག་འདི་རེད། གཉིས་པ་དེ་ཤོག་གྲངས་བརྒྱད་པ། ད་ལྟ་ཉིན་ཕྱི་ལོ་2023་ཟླ་བ་དང་པོ་ཚེས་21་ནས་26་བར། ལྷོ་སྤྱི་སྐུ་ངོ་འཇིགས་མེད་ཚུལ་ཁྲིམས་མཆོག་ནས་ས་གནས་སུ་ཕེབས་ནས་ཕེབས་ཏེ་ས་གནས་ཀྱི་ཞིང་སའི་གནས་སྟངས་ཞིབ་འཇུག་གནང་ཡོད་ས། འོ་འདི་ཨ་ནི་གཅིག་དངོས་གནས་ས་གནས་ལྷོ་སྤྱི་གཅིག་གི་ཨ་ནི་གལ་ཆེན་པོ་དང་དུས་ཚོད་ཡུན་རིང་པོ་ཅིག་ས་གནས་ལ་ཕེབས་ནས་ཞིབ་འཇུག་བྱས་ཡོང་དུས་ག་ནས་འདི་དམིགས་བསལ་གྱི་ཨ་ནི་ཅིག་ད་ཞིབ་འཇུག་བྱས་ནས་གྲུབ་འབྲས་དང་འཆར་གཞི་ཨ་ནི་ཅིག་མི་མང་ལ་གོ་རྟོགས་ག་རེ་ག་རེ་བྱུང་ཡོད་ན་ཨ་ནི་འདི་དམིགས་བསལ་གྱི་ཨ་ནི་གསལ་བཤད་ཡོད་ན་གསལ་བཤད་གནང་ཡ་དེ་གལ་ཆེན་པོ་འདུག་གོ། ང་ཚོ་ཧ་གོ་ཡ་གལ་ཆེན་པོ་ཞིག་འདུག་འདི་གནད་འགག་ཞིག་མཐོང་སོང་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་ཤོག་གྲངས་10་པ་ནང་ལ། ད་ལྟ་ཉེ་ཆར་ད་ཉེ་ཆར་ཟེར་སྤྱི་ཟླ་འདི་མ་རེད་ཤག་སྤྱི་ཟླ་3་པའི་གི་ཏ་རིག་14། ནཱ་བཱ་ནང་ཡོད་ས་རེད། དེ་ལ་ཨ་ནི་ད་ངའི་གཞིས་གྲོང་བདུན་པའི་ནང་ཡོད་པའི་གི་བུ་གཅིག་ད་གང་ལྟར་བཙོན་ཁང་ལ་ཡོད། སྦེང་ལོར་དེ་པ་ལ་ཨ་ནི་གཅིག་དཀའ་ངལ་འཕྲད་གྲོངས། ཨ་ནི་དེ་མང་པོ་ཅིག་ཡིན་གང་ལྟར་ས་གནས་འགོ་འཛིན་བརྒྱུད་ནས་ཨ་ནི་འབད་བརྩོན་དང་རོགས་རམ་ཞུས་གནང་བཞག་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཨ་ནི་འདི་ལ་ཨ་ནི་དམིགས་བསལ་གྱི་རྒྱབ་ལྗོངས་གཏིང་ཟབ་པོ་ཅིག་ཨ་ནི་ས་གནས་འགོ་འཛིན་ངོས་ནས་ཨ་ནི་མཁྱེན་གྱི་ཡོད་ན། ཨ་ནི་འདིའི་ཐོག་ལ་དམིགས་བསལ་གྱི་ཨ་ནི་ཡང་ཅིག་གནད་འགག་འདི་འདྲ་མཐོང་ནས་ཨ་ནི་ཅིག་ལས་འཆར་འདི་འདྲ་ད་ད་ལྟ་འདུག་ལྟ་བསྡད་དུས་ཨ་ནི་ཕྲུ་གུ་གཅིག་ལྷག་བསྡད་ཡོད་རེད། ཨ་ནི་འདིའི་ཐོག་ལ་ཨ་ནི་གནས་སྟངས་ག་འདྲ་ག་འདྲ་ཡིན་ན་ཨ་ནི་ཅིག་མཁྱེན་གྱི་ཡོད་ན་ཨ་ནི་ཅིག་གསལ་བཤད་ཡོད་ན་གལ་ཆེན་པོ་ཞིག་མཐོང་སོང་ཞུ་ཡ་ཡིན། དེ་ནས། ཤོག་གྲངས་13་ཟེར་རེད། བོད་མིའི་ཚེར་མངའ་གཞུང་ནས་ཟ་འབྲུ་གི་ ལག་ཁྱེར་ཐོབ་ཡོད་མེད་སྐོར་ལ་ཨ་ནི་གཅིག་ལས་བསྡོམས་ཡོད་ས་རེད། དེ་ནང་ལ་ལས་བསྡོམས་ནང་ལ་ཨ་ནི་གཅིག་གནས་སྟངས་རང་འཇགས་ཡིན་ཟེར་གྱི་འདུག་འདི་ཡིན་དུས་ག་ནས་ད་ངེད་ཀྱི་གོ་ཚོད་ལ་འདི་ལས་གཅིག་ཟ་འཕྲོ་ལས་སྐད་ཅིག་ང་རང་ས་གནས་ལ་ཡོད་རེད། མི་མང་མང་པོ་ཅིག་ལ། ཨ་ནི་འདི་ད་ལྟ་ཅིག་བསྐྱར་གསོ་ཟེར་འདྲ་ཅིག་བྱེད་བསྡད་པ་འདི་ཤུགས་ཆེན་པོ་ཅིག་འགྲོ་བསྡད་པ་རེད། འདིའི་ཐོག་ལ་ཨ་ནི་ས་གནས་འགོ་འཛིན་གྱིས་ད་རོགས་སྐྱོར་ཟེར་ན་མཐུན་འགྱུར་ཟེར་ན་ཨ་ནི་མཉམ་འབྲེལ་བརྒྱུད་ནས་འདི་བསྐྱར་གསོ་དེ་རྒྱ་གར་ཡུལ་མི་གིས་ཤུགས་ཆེན་པོ་ཅིག་འགྲོ་བསྡད་པ་རེད། ད་འདི་མ་བྱས་ན་ཨ་ནི་དེ་འདྲ་དེ་འདྲ་ཡོད་པ་དེ་ལག་ཁྱེར་དེ་ཨ་ནི་ཉམས་འགྲོ་བ་དང་ཨ་ནི་ཡང་འགོ་ཚུགས་མཁན་ཅིག་གིས་རང་རང་ག་རང་གསོ་བྱས་ནས་སྒེར་གྱི་ངོས་ནས་བཟོ་བསྡད་པ་ཉམ་ཆུང་དེ་འདྲ་ལྷག་བསྡད་པ་དེ་འདྲ་ངས་མཐོང་བསྡད་ཡོད། འདིའི་ཐོག་ལ་ཨ་ནི་དགོངས་པ་ག་འདྲ་ཞིག་གནང་ཐུབ་ཀྱི་རེད་ཟེར་ནས་གཅིག་དྲི་བ་ཡིན། གཞན་ཡང་ད་ལྟ་དེ་མཉམ་འབྲེལ་ཁག་དང་ཨ་ནི་སྐྱབས་བཅོལ་བོད་མི་རྒྱ་གར་གཞུང་ནས་ཨ་ནི་དམིགས་བསལ་གྱི་ཨ་ནི་ཐབས་ཤེས་དེ་འདྲས་གལ་བྱུང་བས་ལ་ནི་རྒྱ་གར་གཞུང་ལ་ཨ་ནི་དེ་ལ་གནས་སྟངས་རང་འཇགས་ཟེར་ཤག་འདི་ཡིན་དུས་ག་ནས་ད་ནི་གོང་དེ་ངེད་ཀྱི་རིམ་པས་མང་པོ་ཅིག་ག་འདྲ་འབོད་སྐུལ་བསྐྱར་ཅིག་འཕྲོས་ཐོན་ཞུ་རྒྱུ་བྱུང་། ད་ད་ལྟ་དེ་ཞིང་པ་ཞིག་དཀའ་ངལ་ཆེན་པོ་མང་པོ་ཅིག་རང་བཞིན་གྱིས་ད་འདི་མུ་མཐུད་ནས་འཕྲད་བསྡད་ཀྱི་རེད་མ་གཞི་འདི་དཀའ་ངལ་འདི་སེལ་ཡ་ཡོད་མ་རེད། ཞིང་པ་འདི་གཞིས་ཆགས་འདི་ཞིང་པ་བྱས་ནས་ལྷག་བསྡད་ཡོད་ན་འདི་ཨ་ནི་བོད་མི་སྒྲིག་འཛུགས་ཀྱིས་ཨ་ནི་འདི་སྐྱོབ་ཐུབ་ཀྱི་རེད་ཟེར་ན་ད་དངོས་གནས་ཅིག་ད་ཆ་ཚང་དཀའ་ངལ་སེལ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་རྒྱ་གར་མངའ་སྡེ་གཞུང་ནས་རྒྱ་གར་དབུས་གཞུང་བརྒྱུད་ནས་བྱེད་དགོས་དེ་འདི་གི་ཨ་ནི་ཐོག་ལ་ཨ་ནི་ཅིག་གི་ད་ཁ་ཐུག་གི་ཚོར་བ་མེད་དེ་ག་འདུག་འདུག་ལྷག་དེ་རྒྱ་འགྲོ་རྒྱ་དེ་ངས་གསུངས་འགྲོ་དེ་ངས་གསུངས་མེད་དུས་ཀྱི་འདིའི་ཐོག་ལ་དམིགས་བསལ་གྱི་ལས་འཆར་ས་གནས་འགོ་འཛིན་གྱི་འགོ་ཁྲིད་འོག་ནས་ཚོགས་ཆུང་ཅིག་བཙུགས་ནས། ཨ་ནི་ད་ལྟ་དཔེ་དྲངས་ན་ཡིག་ཐོག་མེད་ནས་ཡིག་ཐོག་ཏུ་སྙན་ཞུ་འདུག་ལྟ་ན་ཕལ་ཆེར་ད་ཕར་ཅིག་གང་ཡོད་ཀྱི་རེད། དུས་ཡིན་ག་བར་འགྲོ་ནས་ད་ལས་བསྡོམས་ན་སེལ་གྱི་འདུག་ག་དུས་ན་ཅིག་ས་ཐོ་རང་བཙན་ད་ཅིག་ཅིག་ཅིག་ཞུ་གི་ཡོད་གཉིས་ཞུ་གི་ཞུ་གི་ཁ་ཡོད་ལག་ཡོད་བབ་ཡ་ཅིག་དཀའ་ལས་ཁག་པོ་ཚོགས་ཆུང་བཙུགས་ནས་མུ་མཐུད་ནས་ས་གནས་འགོ་འཛིན་ལས་ཀ་ཅིག་མར་མང་པོ་ཡོད་དེ་ག་ནས་འདི་ལ་གནང་མ་ཐུབ་ག་ནས་འདི་ཚོགས་ཆུང་མཉམ་འབྲེལ་མཉམ་དུ་བྱས་ནས་ཨ་ནི་འདི་མངའ་སྡེ་གཞུང་ནས་ད་ལྟ་ས་ཐོ་རང་བཙན་འདི་མུ་མཐུད་ནས་འདི་དང་འབྲེལ་བའི་ཨ་ནི་ཅིག་ཞིང་པ་དང་། དང་ཨ་ནི་ཅིག་ཁེ་ཕན་མང་པོ་ཡོད་རེད། དེ་ཚོ་ཅིག་ད་ལན་བབ་མ་ཐུབ་ན་ཚོགས་ཆུང་གི་བརྒྱུད་ནས་མུ་མཐུད་ནས་ཟིན་ས་ཡོད་པ་ཅིག་དང་ལག་བསྟར་བྱེད་ཐུབ་པའི་ནུས་པ་ཡོད་པ་ཅིག་གཏོང་ཐུབ་ཀྱི་རེད་ཟེར་ཅིག་བཀའ་འདྲི་ཞུ་ཡ་ཡིན། དེ་ནས་མཐའ་མའི་དེ་ལ་ད་ལྟ་འདི་རེད། ཤོག་གྲངས་ཨང་13། མི་མང་ད་ཚོགས་ཁང་རེད། ཧ་ལས་པའི་གི་དངོས་གནས་ཡག་པོ་ཞུ་གནང་ཤག་དམིགས་བསལ་ས་གནས་འགོ་འཛིན་གྱི་ལ་ཐུགས་རྗེ་ཆེ་དང་རོགས་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ད་ལྟ་འདིའི་ནང་ལ་ད་ལྟ་ད་ཅིག་མདུན་དེ་ལ་ཨ་ནི་ཅིག་ད་ཨིན་ཊར་ལོག་སོགས་འདྲ་ཅིག་ད་ག་རི་པར་ཀིང་བྱེད་ཀྱི་ཡོད་འདྲ་འདྲ་ག་རེ་བྱེད་ཀྱི་ཡོད་འདྲ་ལམ་ཁ་འདི་གི་དེ་ད་དུང་ལྷག་བསྡད་ཤག་འདི་ཐོག་ལ་དམིགས་བསལ་གྱི་ཨ་ནི་འཆར་གཞི་ཡོད་ན་ཨ་ནི་མེད་ན་ཨ་ནི་འདི་ཐོག་ལ་ཨ་ནི་གལ་ཆེན་པོ་ཅིག་ས་གནས་འགོ་འཛིན་གྱིས་གནང་ཐུབ་ཡས་ཀྱི་ཨ་ནི་འབད་བརྩོན་གནང་ཐུབ་ཀྱི་རེད་ཟེར་ཅིག་ཞུ་ཡ་ཡིན། མཐའ་མའི་ཤོག་གྲངས་14་རེད་ཤག་ད་ད་ལྟ་སྤྱི་བཏང་གི་ཉ་པ་ནང་རེད་ཤག་ཨ་ནི་དེ་ན་མའིག་སིས་ཊམ་དེ་ཧ་ལས་པའི་གི་སྤྱི་ཁང་གི་ཀམ་མུ་ནི་ཊི་ཧོལ་ནང་དཔེ་ཡག་པོ་གནང་ཤག་སྟེ། ཡིན་ན་ཅིག་ད་ང་ཚོ་མི་མང་དུ་བསྡད་དེ་གོ་བསྡད་དེ་ག་ནས་དེ་སྒྲ་དེ་གི་ག་རེ་ནས་ཅིག་འགྲིག་གི་མི་འདུག་ཅིག་ད་ཉེ་ཆར་དཔེ་ད་ནི་ཞིང་པ་དེ་ཚོ་ཨ་ནི་ཞིང་གི་དེ་སྐད་ཆ་ཉན་ག་འགྲོ་དུས་ག་ནས་སྐད་ཆ་ད་སྐད་ཆུང་དྲགས་ན་ད་ག་རེ་ཡིན་ན་གི་མ་གོ་མཁན་ག་མང་པོ་ཁ་རྐྱང་ཡོད་དུས་ག་ནས་འདི་དང་འདི་འབྲེལ་བའི་ཚོགས་འདུའི་མི་གནད་ཡོད་མི་སྣ་གི་བཀའ་སློབ་གནང་དུས་ག་ནས་སྒྲ་དེ་བརྡབས་ནས་དཀའ་ངལ་ཤུགས་ཆེན་པོ་ཞིག་འདུག་འདི་ཨ་ནི་ཅིག་གི་ཁོ་སིས་ཊམ་ཡོད་པ་ཙམ་གྱིས་འགྲིག་པ་ས་མ་རེད། ཕལ་ཆེར་འདི་སྐྱོན་ཅིག་ཡོད་ས་རེད། འདི་ཨ་ནི་ཅིག་གལ་ཆེན་བརྩིས་ནས་ཁ་ཐུག་ཁ་ཐུག་སྐྱོན་ཡོད་དུས་ག་ནས་དྲན་ཨ་ནི་ཡང་འདུག་ལྷག་འདི་དགོས་སོང་འགྲོ་ཡོད་ས་རེད། འདི་ལྟར་ལ་དགོངས་པ་ཆེ་བཞེས་གནང་ཐུབ་ཀྱི་རེད་མ་རེད་ཞུ་ཡ་དེ་ག་ར་ཐུགས་རྗེ་ཆེ། དེ་ནས་ང་ངའི་པ་ཏི་ས་ལ་ཡིན་ཞུ། ཤོག་གྲངས་བདུན་པ་དེ་ལ། དབུས་ངལ་རྩོལ་ལས་ཁུངས་ཀྱི་ཤོག་གྲངས་བདུན་པ་དེ་ལ། འདི་ག་ཅེ་རེད་ནི་མོན་གྷོ་ཉེ་འགྲམ་གྱི་གྲོང་གསེབ་མི་སེར་གྱི་དབྱེ་ཞིབ་བྱེད་དགོས་ཀྱི་ད། Sri Dalai Lama Interstate Training Institute ལ་ང་ཚོ་གི་སློབ་ཕྲུག་དེ་ཚོ་གི་དེ་འདྲའི་རྒྱུགས་ལེན་དང་ད་བོད་མི་ཆེད་དུ་འགྲོ་དགོས་དོན་འདི་དེ་ལ་རྩ་བའི་ཆ་ནས་དེ་གའི་བཅར་དགོས་དེ་གོང་ས་མཆོག་གི་འཁྲུངས་སྐར་གྱི་མཛད་སྒོ་རང་ཆེད་དུ་བཅར་བ་ཞིག་ཆགས་བསྡད་ཡོད། ཡིན་ནའང་འདི་སྐབས་སུ་ནས་འབྲེལ་ཡོད་ནས་ངོ་སྤྲོད་གནང་སོང་ཙང་འདི་ཐོག་ལ་བཀའ་འདྲི་ཞུ་ཡ་བྱུང་སོང་། འདི་གི་ད་ལྟ་ཊེ་ནིང་འདི་གོང་ས་མཆོག་ཊེ་ནིང་འདི་ལོ་གཉིས་ཀྱི་ཊེ་ནིང་རེད་ཤག་འདི་ནང་ལོགས་ལ་ནི། རང་གིས་ལན་གསལ་པོ་ཞིག་གནང་མ་སོང་། དེ་རྗེས་ལ་ངས་བྱེད་དགོས་ལ་རྒྱ་མི་ཞིག་སྤྲད་དགོས་ཟེར་ནས་དེ་འདྲས་ཞིག་གསུངས་སོང་། དེ་རྗེས་ལ་ང་ཚོས་ཡིན་ན་ལས་དེ་ཐད་ལ་མཇུག་སྒྲིལ་གང་ཡང་བྱས་བྱུང་མ་སོང་། ཡང་ན་ཞིག་གཞོན་སྐྱེས་ཀྱི་ངོས་འདི་འདྲས་ཀྱི་ཐོག་ལ་སྤྲོ་སྣང་ཡོད་པ་དང་འདི་འདྲས་ཀྱི་གང་ཡང་གསུངས་མ་སོང་། དེ་ཡིན་དུས་དྲི་བ་དེ་ཚོ་གང་ཡང་བྱས་བྱུང་མ་སོང་ཞུ་ཡས་ཡིན། ཨ་ནི་ད་འདི་རྗེས་ལ་ད་བཙོན་ཁང་དང་འབྲེལ་བའི་ཐོག་ནས་ཅིག་གསུངས་སོང་། བཙོན་ཁང་དེའི་སྐབས་སུ་ད་ཞིག་འདས་གྲོངས་ཕྱིན་པ་དེ་དེའི་སྐབས་སུ་ས་གནས་འགོ་འཛིན་ཨ་ནི་ས་གནས་ལ་ཕྱི་ལོགས་ལ་ཕྱོགས་བསྐྱོད་ཅིག་ཕྱིན་པའི་སྐབས་སུ་གནས་སྟངས་བྱུང་བའི་གནས་སྟངས་ཅིག་ཆགས་འདུག་ལོ་རེད། དེའི་སྐབས་སུ་མཇུག་སྐྱོང་ཆ་ཚང་ཅིག་ས་གནས་འགོ་འཛིན་གྱི་ལས་ཚབ་ལས་ཁུངས་ནས་གནང་གི་ཡོད་རེད། ཨ་ནི་གང་ནས་ད་སྦེང་ལོར་གྱི་བཙོན་ཁང་གི་ངོས་ནས་ཕུང་པོ་དེ་ལེན་དགོས་ཀྱི་སྐུ་དབང་སྤྲད་གནང་ཡོད་སྐོར་སོགས་ནས་ང་ཚོ་ལས་ཡོད་བྱས་ལས་ཁུངས་ཡོད་བྱས་དེ་ལྟར་བརྡ་ལན་བྱས་ཡོད་སྐོར་སོགས་དོ་བདག་གི་ངོས་ནས་སྦེང་ལོར་ལ་བཅར་མ་ཐུབ་དཀའ་ངལ་ཞུས་བྱས་ནས་ས་གནས་འགོ་འཛིན་ལས་ཁུངས་ཀྱི་དཀའ་ངལ་སེལ་བ་ཆགས་ཀྱི་ཡོད་ཞུ་ཡ་ཡིན། དེ་ས་གནས་འགོ་འཛིན་ལས་ཁུངས་ལ་མི་མང་གིས་བདེ་སྡུག་གང་རིགས་ཞུས་པ་ཡིན་ན་འདིའི་ཐོག་ལ་ས་གནས་འགོ་འཛིན་ལས་ཁུངས་ཀྱིས་ཕྱར་གྲུ་མཉམ་འདེགས་དང་གང་ཡོང་ཅི་ཡོང་གིས་ཞུས་དང་ཞུ་བཞིན་པ་ཡིན། དེ་ཡིན་དུས་ད་ལྟའི་བཙོན་ཁང་གཅིག་ལྷག་བསྡད་པའི་གནས་སྟངས་ཀྱི་སྐོར་ལ་འདི་ཐོག་ལ་ཤེས་རྟོགས་གང་ཡང་མེད་ཞུ་ཡས་ཡིན། དེ་གནས་སྟངས་དེ་ག་པར་ཆགས་ཡོད་མེད་དྲན་པ་དེ་བྱས། ཨ་ནི་ཤོག་གྲངས་24་ཟབ་སྦྱོང་གི་གནས་སྟངས་འདི་ད་ཉེ་བའི་ཆར་ལ་ཡང་གཟའ་མཇུག་གི་ཐོག་ལ་ད་ལྟའི་གི་རྣམ་འགྱུར་གསར་པ་འདི་ཐོག་ལ་ཁོ་རང་སྐད་བཏང་ལས་ཁུངས་ལ་སྐད་བཏང་བྱས་གཟའ་མཇུག་ལག་འཁྱེར་ཐོག་ལ་ངེས་པར་དུ་མཇུག་སྐྱོང་ཞུ་དགོས་སྐུལ་མ་བྱས་ནས་ཐེངས་ཁ་ཤས་ཅིག་ཞུས་ཡིན། ཡིན་ན་ཡང་མཉམ་འབྲེལ་ལས་ཁུངས་ཀྱི་ངོས་ནས་གཟའ་མཇུག་དང་འབྲེལ་བའི་ཐོག་ནས་མཇུག་སྐྱོང་མ་གནང་བ་དེ་འདྲ་གང་ཡང་མ་རེད་ཤག་འདི་དང་འབྲེལ་བའི་འདི་སྔོན་མཉམ་འབྲེལ་དྲུང་ཆེ་ཟུར་པའི་སྐབས་སུ་ནས་དེ་སྔོན་ད་ཟླ་བ་ཁ་ཤས་རིང་ད་དེ་ནས་ས་གནས་མངའ་སྡེའི་ནང་ལ་འོས་བསྡུ་གི་རྐྱེན་པས་ཀྱི་མཇུག་སྐྱོང་མ་ཐུབ་པའི་གནས་སྟངས་ཆགས་ཤག་དེའི་རྗེས་ལ་ཡང་དེ་གནས་སྟངས་ཤེས་རིག་དབང་གིས་མཇུག་སྐྱོང་བྱེད་མ་ཐུབ་པའི་གནས་སྟངས་བྱས། ད་ལྟའི་གསར་པའི་སྐབས་སུ་མཇུག་སྐྱོང་མུ་མཐུད་ནས་གནང་བསྡད་ཀྱི་འདུག་པས། ཡིན་ནའི་ད་ལྟ་འབྲེལ་ཡོད་མོན་གྷོ་གི་ད་གཟའ་མཇུག་གི་ལས་བྱེད་རེད། དེ་ག་ནང་བཞིན་གསར་པ་གི་འབྲེལ་ཡོད་ལས་བྱེད་ཀྱི་ངོས་ནས་མཐུན་འགྱུར་ཅིག་ཏག་ཏག་མེད་པ་ཅིག་བྱས། ད་ལྟ་ཁ་སང་རང་དེའི་ཐོག་ལ་མཉམ་འབྲེལ་དྲུང་ཆེ་ངོས་ནས་གཏམ་བཤད་ཞུ་དགོས་སྐོར་ལ་གསུངས། ད་ལྟ་ཡི་མུ་མཐུད་དེ་རིང་ཅིག་བཅར་ཡས་ངས་གསུང་གི་འདུག་དེ་ལ་གལ་སྲིད་ད་དེའི་ཐོག་ལ་དོན་འབྲས་མ་སོན་པ་ཡིན་ན་ཨ་ནི་ང་ལ་གསུང་རོགས་བྱེད་ཟེར་ངེད་ཀྱི་ངོས་ནས་ཨ་ནི་ཏེ་སི་ལ་ལས་ཁུངས་དང་དེ་ད་ལྟ་བར་དུ་མཉམ་འབྲེལ་ལས་ཁུངས་ཀྱིས་མཇུག་སྐྱོང་གནང་བསྡད་ཡོད་རེད། གཟའ་མཇུག་དང་འབྲེལ་བའི་ཐོག་ནས་ཨ་ནི་མ་འོངས་པ་གལ་སྲིད་དཀའ་ངལ་འཕྲད་ནས་དེ་འདྲའི་ཁོ་རང་ཚོས་ཨ་ལན་བརྡ་ལན་ཡག་པོ་མ་སྤྲད་པ་ཡིན་ན་ང་ལ་གསུང་རོགས་བྱེད། ཨ་ནི་མཉམ་དུ་ཏེ་སི་ལ་ལས་ཁུངས་བརྒྱུད་བྱས་ནས་འབྲེལ་གཏུག་ལས་ཁུངས་ལ་བཅར་ཡིན། བཅར་རྒྱུ་རེད་ཞུས་ཡིན། དེ་རིང་ས་གནས་བར་དུ་ངས་རག་པའི་རེ་བ་ཡོད། དེ་ཡང་ནང་བཞིན་བསམ་བློ་བཏང་ཚན་གྱི་ཐོག་ད་ཚོགས་ཆུང་ཡོད་གསུངས་ཤིང་། དེའི་ཐོག་ལ་ངས་བསམ་བློ་གཏོང་གི་ཡིན་ཞུས་ཡིན། ད་ལྟ་བར་དུ་བསམ་བློ་བཏང་ཚན་གྱི་ཐད་ལ་མཉམ་འབྲེལ་ལས་ཁུངས་ཀྱི་ངོས་ནས་རེད། ས་གནས་འགོ་འཛིན་ལས་ཁུངས་དམིགས་བསལ་སོ་ནམ་སྡེ་ཚན་གྱི་ངོས་ནས་མཇུག་སྐྱོང་ཞུས་དང་ཞུ་བཞིན་པ་ཆགས་ཀྱི་ཡོད་ཞུ་ཡ་ཡིན། ཨ་ནི་25་མི་མང་ཚོགས་ཁང་གི་ཐོག་ལ་ད་ལྟ་ཕྱི་ལོགས་ལ་སྐྱེལ་འདྲེན་གཏོང་མཁན་གྱི་འཆར་གཞི་ཡོད་མེད་ཅིག་བཀའ་མོལ་ཡོད་སོང་། དེའི་ཐོག་ལ་ད་ལྟའི་ཆ་ལ་འཆར་གཞི་གང་ཡང་མེད་ཞུ་ཡ་ཡིན། ཨ་ནི་ཤོག་གྲངས་27་གྱི་ད་ལྟ་མི་མང་ཚོགས་ཁང་གི་ཁ་པར་གྱི་ཐད་ལ་ད་ཁ་པར་གྱི་ཐད་ལ་དཀའ་ངལ་ཡོད་པ་ཞིག་མཐོང་བྱས་ངས་ཞུས་བྱས་ཁ་པར་གྱི་ཐོག་ཞུས་པ་ཡིན་ན་ང་ཚོ་ས་གནས་འགོ་འཛིན་གྱི་ལས་བྱེད་ཐོག་ནས་དེ་འདྲའི་ཁེ་ཕན་ལ་གང་ཡང་མི་འདུག་མ་སོང་། ཨ་ནི་འབྲེལ་ཡོད་ལ་བློ་འདྲི་ལས་ཁུངས་ནང་བརྒྱུད་ནས་ད་ཁ་པར་དང་ཕྱག་ལས་གནང་རེད། ཁོ་རང་ཁྲིད་བྱས་རེད། ང་ཚོ་ཧོམ་ཁྲིད་ལ་ད་ཅིག་གང་དྲག་དྲག་གང་ཡག་ཡག་ཅིག་ཉོས་པའི་ཁུལ་ཡིན་ཏེ། ད་དུང་ཡིན་ནའི་ད་ལྟ་ཁ་པར་གྱི་དཀའ་ངལ་འདུག་ང་ཚོ་བདེ་སྐྱིད་ནང་ལོགས་ལ་བཀའ་མོལ་བྱུང་སོང་། མ་འོངས་པ་འདིའི་ཐོག་ལ་ང་ཚོ་ཏན་ཏན་འབད་བརྩོན་ཞུ་ཡས་ཡིན་ཞུ་ཡས་ཡིན། ཐུགས་རྗེ་གནང་། ལགས་སོ། ཨ་ནི་ལས་བསྡོམས་དང་འབྲེལ་བའི་དྲི་བ་ཆ་ཤས་ཤིག་ནི་བཀུར་འོས་ས་འཐུས་བསོད་ནམས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ས་གནས་འགོ་འཛིན་གྱི་ལས་ཁུངས་ཁྱབ་ཁོངས་དང་འབྲེལ་བའི་ཤོག་གྲངས་ཨང་25་དེ་མ་ཅིག་ཞུ་ཆོག་ཅིག་དང་པོ་དེ་ལ་ད་ལྟ་དེ་ཤོག་གྲངས་25་གི་ཀ་པ་དེ་ནང་ལ་བོད་ལྗོངས་བོད་སྐྱོར་སྡོད་ཁང་གསར་རྒྱག་ལས་གཞི་རྩིས་ལོ་2022-23་ནས་རྗེས་འབྱོར་སྡོད་ཁང་གསར་རྒྱག་ལས་གཞི་དང་འབྲེལ་སྡོད་ཁང་40་དང་ཆུ་ཡུར་རེ་ནིག་གསར་བཟོ་དང་ཀ་རྟེན་གསར་བཟོ་དང་ཀ་རྟེན་བརྟན་སྲུང་སྐྱོབ་ Plinth Protector གྲུབ་ཡོད་ཅིང་ས་རྒྱལ་སྒོའི་ནང་གི་ཡང་ཡིན་ལས་དེ་བཞིན་བོད་སྐྱོར་གྲུབ་ཡོད་ཅིང་ད་ལྟའི་ནང་དེ་མ་མཐའ་མ་དེ་ལ་དེ་ཆུ་མཛོད་ཝ་ཊར་ཊེང་གསར་རྒྱག་ལེགས་གྲུབ་བྱུང་ཡོད་ཟེར་ནས་འདི་ན་ཅིག་ཞུས་བཞག་འདུག་འདི་ཡང་ཅིག་ ཨར་འདམ་ལམ་གྱི་ཡིན་ན་ག་འདྲས་ཡིན་ན། འོ་འདི་གཅིག་ནས། ཆུ་ཚོད་འདི། ཁ་སང་དེའི་སྔོན་ལ་ད་ལྟ། བོད་ལྗོངས་སྡོད་ཁང་གི་དཀའ་ངལ་གནས་སྟངས་ཆུ་ཚོད་སྐོར་ལ་མང་པོ་ཅིག་ཞུས་ཡོད་འདུག་ག་ནས་འདི་ག་འདྲས་ཡིན་ན་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། གཉིས་པ་འདི་ད་ལྟ་ཤོག་གྲངས་དེ་ལ་ང་ཚོ་25་གི་ཁ་པར་ནང་ལ་ད་ལྟ་མང་ཚོགས་ཀྱིས་ད་ལྟ་ང་ཚོ་ད་གཞིས་བྱེས་ཚོགས་ཁང་འདིའི་ནང་ལ་ས་གནས་འགོ་འཛིན་གྱིས་ད་འགན་འཁྲི་བའི་འོག་ནས་ད་ལྟ་ང་རང་ཚོ་ད་འདི་ན་བསྐྱར་གསོ་མང་པོ་ཅིག་འདུག་གནང་ཟིན་རེད་ཤག་དེ་ཐོག་ལ་ད་ལྟ་འདི་ལྟར་ནས་མ་སྦྱིན་བདག་ཁག་སྐྱབས་རྗེ་ལ་བྱང་ཀླུ་སྦུག་མཚན་སྒྲོགས་རིན་པོ་ཆེ་བསྟན་འཛིན་ཆོས་ཀྱི་རྒྱལ་མཚན་མཆོག་དང་། དེ་ནས་དེ་མ་ད་ལྟ་ཞྭ་སེར་བསྟན་པའི་སྣང་བྱེད་ཆེན་པོ་བྲག་གཡབ་སྐྱབས་མགོན་བློ་ལྡན་ཤེས་རབ་རིན་པོ་ཆེ་མཆོག་དང་། དེ་ནས་བརྒྱུད་དེ་མ་ད་ལྟ་སྐྱབས་རྗེ་དར་མདོ་བསྟན་འཛིན་ལེགས་དབང་འདུས་རིན་པོ་ཆེ་མཆོག་ནས་ད་ལྟ་དེ་ད་ང་རང་ཚོ་ཚོགས་ཁང་འདིའི་ཐོག་ལ། ད་སྔོན་མ་དང་མ་སོང་ཞིབ་དཔྱོད་གནང་ནས་ཧ་ལས་པའི་ད་ལྟ་ཅིག་ཡང་ཐོག་ཁ་ཡིན་ན་རེད། ཞལ་ལག་ཚོ་ཡིན་ན་སྡིངས་ཆ་ཐོག་ཧ་ལས་པའི་ད་ལྟ་ཅིག་གྲུབ་འབྲས་ཡག་པོ་ཅིག་ཐོན་བསྡད་ཤག་འདི་ཡིན་འདུག་པ་ནས་སྦྱིན་བདག་རྣམ་པ་ལྷན་རྒྱས་ཚང་མ་ལ་དང་དེ་ནས་ས་གནས་གཞིས་འགོ་གཙོས་པའི་བཀའ་དྲིན་ཆེ་སོང་ཟེར་མ་ཞུ་ཡས་ཅིག་དང་མ་འོངས་པ་ད་ལྟ་འབོད་སྐུལ་ཞུ་ཡས་ཅིག་ལ་ད་ལྟ་དེ་སྒེའུ་ཁུང་རིགས་དེ་མ་འོངས་པ་ཅིག་དེའི་ཐོག་ལ་ཅིག་གནང་ཐུབ་ན་ཐུགས་རྗེ་ཆེ་ཟེར་ནས་འདི་ཅིག་ཞུ་ཡས་ཡིན། དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཤོག་ལྷེ་29་ནང་ལ་ད་ལྟ་ཅིག་ང་པ་ནང་ལ་འདུག་བྱས་ནས་ཉམ་ཐག་གསར་འཛུགས་རྒྱབ་གཉེར་ཟེར་ནས་ཅིག་འདི་ནང་ས་གནས་ཀྱི་གཞིས་གྲོང་བཅུ་ཡི་ནང་སྤྱི་མི་རྣམ་པས་ཉམ་ཐག་གསར་འཛུགས་ཆེད་རྒྱབ་གཉེར་གནང་བ་ཁག་ལ་ས་གནས་ཉམ་ཐག་ཞིབ་འཇུག་ཚོགས་ཆུང་ནས་2022ཟླ་9་པའི་ཚེས་13་ཉིན་གྲོང་སྡེ་རེ་རེའི་ངོ་བཅར་གྱིས་ཞིབ་འཇུག་བརྒྱུད། ཚོགས་ཆུང་ནས་ཉམ་ཐག་གསར་འཛུགས་ཆེད་མི་གྲངས་11་ལ་འདུག་ཟེར་ནས་ད་རྒྱབ་གཉེར་ཕུལ་ཡོད་ཅིག་ཆགས་བསྡད་ཤག་བྱས་ཙང་འདི་ད་ལྟ་ང་ཚོ་མི་གྲངས་11་དེ་གཞིས་གྲོང་ག་ནས་ག་ནས་ཡིན་འདུག་ཅེས་པ་མཚན་གཞུང་ཅིག་གནང་ཐུབ་རེད་ཅིག་ཞུ་ཡས་ཅིག་དང་། དེ་སྔོན་ང་ཚོ་དེ་ཉམ་ཐག་ནང་ལ་འདུག་ད་ཁྱོད་དེ་ངེད་ཚོ་དེ་ནས་མར་ཡང་ཅིག་ཉམ་ཐག་ནས་མར་ཕྱིར་འཐེན་བྱེད་བཞག་རྒྱུ་མ་འོངས་པ་ད་ཅིག་གྲོང་པ་གནས་སྟངས་མང་པོ་ཅིག་ཡར་རྒྱས་འགྲོ་ཡོད་འདུག་ག་ནས་དེ་འདྲའི་ཐོག་ལ་ཡང་མི་ག་ཚོད་ཅིག་མར་ཕྱིར་འཐེན་གནང་ཡོད་རེད་ཟེར་ན་འདི་ཅིག་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་གནང་། ལགས་སོ། དྲི་ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གོང་གསལ་དང་སྦྲགས་ཤིང་དེ་སྔོན་བོད་ས་ཆ་གཅིག་གི་ཉམ་ཐག་གསར་འཛུགས་ཀྱི་མཚན་གཞུང་དེ་ཡོད་པ་ནི་ཤེས་རོགས་བྱེད་གསུངས་སོང་འདི་ཞུ་ཡ་ཆེད་དེ་ཤག་ཉམ་ཐག་གསར་འཛུགས་ཀྱི་གནས་སྟངས་དེ་ག་འདྲས་རེད་ཞུས་པ་ཡིན་ན་ས་གནས་འགོ་འཛིན་ལས་ཁུངས་ཀྱི་དང་པོ་ཉིད་ལ་སྤྱི་མིའི་གི་ངོས་ནས་ད་ཉམ་ཐག་དེ་སྔོན་གྱི་ཉམ་ཐག་མ་གཏོགས། 2022་23་གྱི་སྤྱི་ཟླ་གསུམ་པ་ནང་ལོགས་ལ་ཨ་ནི་དབུས་ཉམ་ཐག་ཚོགས་ཆུང་ས་གནས་ལ་ཕེབས་སོང་། ཡིན་ནའི་འདི་ཕེབས་པའི་སྐབས་སུ་ལ་ཨ་ནི་ཉམ་ཐག་ཚོགས་ཆུང་གི་ངོས་ནས་ཉམ་ཐག་བསྐྱར་ཞིབ་ཚོགས་ཆུང་གི་ངོས་ནས་ད་ཡོད་ཉམ་ཐག་ད་ཉམ་ཐག་ཚོགས་ཆུང་དང་འབྲེལ་བའི་ཐོག་ནས་རྒྱབ་ལྗོངས་ཅིག་ཞུས་པ་ཡིན་ན། ཨ་ནི་ཉམ་ཐག་དབུས་ཉམ་ཐག་བསྐྱར་ཞིབ་ཚོགས་ཆུང་2022་ཀྱི་ཕྱི་ཟླ་གསུམ་པ་ནང་ལོགས་ལ་ས་གནས་ལ་ཕེབས་ཡོད་རེད། འདིའི་སྐབས་སུ་ཨ་ནི་སྤྱི་མི་རྣམ་པ་ཚོས་ག་རེ་གསུངས་ཟེར་ན། ཨ་ནི་འདིའི་སྐབས་སུ་ཨ་ནི་དབུས་ཀྱི་ཉམ་ཐག་ཚོགས་མི་ཚོ་ཡིས་ད་ཡོད་ཉམ་ཐག་མ་གཏོགས་ཨ་ནི་ཉམ་ཐག་གསར་པ་ཡོད་ཐུབ་ན་གང་ཡང་གནང་མ་སོང་ཟེར་མཁན་མ་དེ་ས་གནས་འགོ་འཛིན་ལས་བྱ་ཞུ་བའི་སྐབས་སུ་དེའི་སྐབས་ཀྱི་སྤྱི་མི་ཚོས་གསུངས་སོང་། དེ་ཡིན་དུས་ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས་ཨ་ནི་ད་ལྟ་ས་གནས་ནང་ལོགས་ལ་ཁྱིམ་ཚང་དཀའ་ངལ་ཆེ་ག་ཚོད་ཡོད་མེད་ཅིག་ཨ་ནི་ཐོ་གཞུང་ཕུལ་དགོས་པའི་བཀོད་ཁྱབ་བཏང་བ་གཞིར་བཟུང་གིས་ཨ་ནི་གྲོང་སྡེ་སོ་སོའི་སྤྱི་མིའི་ངོས་ནས་གྲངས་ཐོ་ཕུལ་བ་དེ་མི་གྲངས་19་ཆགས་འདུག་རེད། ཨ་ནི་འདི་ལ་ཨ་ནི་གྲོང་སྡེ་སྤྱི་མི་དང་ས་གནས་འགོ་འཛིན་གཙོས་པའི་ཚང་མའི་གི་ཨ་ནི་གྲོང་སྡེ་རེ་རེ་གི་ད་ལྟ་གྲོང་སྡེ་སྤྱི་མི་གིས་ཕུལ་བའི་མཚན་གཞུང་ཞུ་བ་19་ནང་ནས་ཨ་ནི་ད་ལྟ་ཉམ་ཐག་དང་ས་གནས་ཉམ་ཐག་ཚོགས་ཆུང་གིས་ཨ་ནི་རྒྱབ་གཉེར་ཞུས་པ་འདི། ཨ་ནི་དང་པོ་འདི་དཔག་བསམ་དེ་གྲོང་སྡེ་དང་པོའི་གི་ཁ་སྣོན་གསུམ་ཚོགས་གཅིག་དེ་རེད། ཁོ་རང་འདྲ་བོ་ཡིན་ན་གཞོན་སྐྱེས་རེད་དེ། ད་འདི་ན་གཞོན་ནང་ནས་ན་གཞོན་ལས་ཀ་ནང་ཚུད་དགོས་རེད། ཁོ་རང་གཞོན་སྐྱེས་རེད་ནས་ད་ཕྲུག་བྱེད་འདི་དང་མཉམ་དུ་ཁོ་རང་ལ་ཅིག་འཕྲོད་བསྟེན་དང་འབྲེལ་བའི་དཀའ་ངལ་ཅིག་འདུག་ཨ་ནི་གཉིས་པ་འདི་ལམ་ལྷ་མོ་གཞིས་ཁོངས་གཉིས་པ་ཁ་སྣོན་བརྒྱད་པ། ཨ་ནི་རྒན་ལྗོངས་སྐྱབས་མེད་མགོན་མེད་ཆགས་བསྡད་འདུག་གསུམ་པ་འདི་བསྟན་འཛིན་ཆོས་སྒྲོན་གཞིས་ཁོངས་གསུམ་པ་ཁ་སྣོན་31། ད་དུང་བྱས། ཨ་ ནི་སློབ་ཡོན་ཐད་ལ་དཀའ་ངལ་ཞུ་གི་འདུག་ཨ་ནི་བཞི་པ་དེ་མཚམས་གཅོད་བཞི་པ་ཧ་ལས་བཞི་པ་རྒན་སྐྱོང་བྱས་སྐྱབས་མེད་མགོན་མེད་ཆགས་བསྡད་འདུག་ལྔ་པ་དེ་དབྱངས་ཅན་བཞི་སྟོང་བཞི་པ་ཧ་ལས་17་སེམས་ཁམས་ནད་གཞི་ཅན་དང་སྨན་སྤྲོད་ཀྱི་དཀའ་ངལ་གསུངས་འདུག་ཨ་ནི་དྲུག་པ་བསྟན་འཛིན་བྱམས་སྐྱོན་བཞི་སྟོང་བཞི་པ་ཧ་ལས་23། ཕྲུ་གུ་ལ་བརྟེན་པའི་འཚོ་བའི་དཀའ་ངལ་གསུངས་འདུག་ཨ་ནི་བདུན་པ་དེ་ནོར་བུ་ཆོས་སྒྲོན་བཞི་སྟོང་བཞི་པ་ཧ་ལས་44། རྒན་སྐྱོང་འཚོ་བའི་དཀའ་ངལ་གསུངས་འདུག་ཨ་ནི་བརྒྱད་པ་དེ་ཟླ་བ་བུ་ཁྲིད་བཞི་སྟོང་དྲུག་པ་ཧ་ལས་7། རྒན་སྐྱོང་བྱས་སྐྱབས་མེད་མགོན་མེད་གསུངས་འདུག་དགུ་པ་དེ་སྲི་གཅོད་སྒྲོལ་མ་བཞི་སྟོང་བརྒྱད་པ་ཧ་ལས་7། རྒན་སྐྱོང་སྐྱབས་མེད་མགོན་མེད་གསུངས་འདུག་10་པ་དེ་སྒྲོལ་དཀར་མ་བཞི་སྟོང་བརྒྱད་པ་ཧ་ལས་27། ཨ་ནི་རྒན་སྐྱོང་བྱས་འཚོ་བའི་དཀའ་ངལ་གསུངས་འདུག་ཨ་ནི་11་དེ་ཚེ་རིང་ཡེ་ཤེས་ཀེམ་དགུ་པ་ཧ་ལས་10་པ་རྒན་སྐྱོང་སྐྱབས་མེད་མགོན་མེད། ད་དེ་ས་གནས་ཀྱི་ད་ཚོགས་ཆུང་གི་རྒྱབ་གཉེར་ཞུ་བ་ཆགས་བསྡད་ཡོད་རེད། ད་དེ་སྔོན་ཉམ་ཐག་ཨང་ཐོ་ཅན་ལ་ཡོད་པ་བྱས། ད་ལན་དེ་ལ་མ་ཚུད་པ་དེ་མི་གྲངས་དེ་15་ཆགས་ཀྱི་འདུག་ཨ་ནི་ཚུད་པ་དེ་དེ་སྔོན་ཉམ་ཐག་ཨང་ཐོ་ཅན་31་ཡོད་པའི་ཁོངས་ནས་ཡོད་པ་གྲངས་དེ་16་བྱས། རྒྱུ་མཚན་གཅིག་གི་དབང་གིས་མི་ཡོད་པ་གྲངས་དེ་15་བྱས། གསར་འཇུག་དེ་11་ཁྱོན་བསྡོམས་ད་ཡོད་ནི་ཉམ་ཐག་ཨང་ཐོ་ཅན་27་ཡོད་ཞུ་ཡ་ཡིན། དེའི་ཕྱིར་ད་ད་ལྟ་སྤྱི་ལོའི་ས་དུས་གཅིག་གི་ཨ་ནི་བཞི་སྟོང་10་པའི་གི་ད་ལྟ་ཆུ་ཚོད་དེ་ག་རེ་རྒྱུ་ཆ་དེ་ག་རེ་གསུངས་ཨ་ནི་ཕེབས་སོང་། འདི་རྒྱུ་ཆ་དེ་ཨ་ནི་འོག་དེ་ཆུ་ཚོད་བཞག་ས་དེ་ལྕགས་ཀྱི་ཀ་བ་བྱས། ཨ་ནི་འདི་སྒང་ལ་འགྱིག་གི་ཆུ་ཚོད་རེད་ཞུ་ཡ་ཡིན། ཨ་ནི་ད་མི་མང་མཉམ་འབྲེལ་གྱི་སྒེའུ་ཁུང་གི་དཀའ་ངལ་གསུངས་སོང་། སྒེའུ་ཁུང་དཀའ་ངལ་ག་དུས་ཡོད་པ་ངས་ཤེས་རྟོགས་བྱུང་མ་སོང་། སྒེའུ་ཁུང་ལ་ཆ་ཡོད་དགོས་འདུག་ལབ་ནས་དེ་འདྲའི་ང་རང་ཚོ་ལས་བྱེད་ནང་ལ་དེ་འདྲའི་གི་བཀའ་མོལ་བྱུང་སོང་། འདི་ཐོག་ལ་ང་ཚོ་བསམ་བློ་བཏང་དང་བཏང་བཞིན་པ་ཡིན་ཞུ་ཡ་ཡིན། ལས་བསྡོམས་དང་འབྲེལ་བའི་དྲི་བའི་ཆ་ཤས་ཤིག་ནི་བཀུར་འོས་ས་འཐུས་མཁན་ཟུར་སྟོབས་རྒྱལ་ལགས། བཀའ་འདྲི་ཚོགས་གཙོ་མཆོག་འོ་ལགས་ཐུགས་རྗེ་ཆེ། ངས་དེ་ཤོག་གྲངས་18་ནང་ད་གིན་ཞུས་པ་ལྟར་ད་རང་གང་ལ་དེ་ངས་ལ་དོགས་འདྲི་ཆུང་ཆུང་ཞུ་ཡ་ཡིན། ལས་འཆར་གཅིག་གི་མིང་རེད་ཤག་སྔོན་མ་ལས་འཆར་དེ་ཐོག་དང་པོ་བཙུགས་པའི་སྐབས་སུ་དེ་འདྲའི་དོ་སྣང་དགོས་མི་འདུག་ཟེར་ནས་བཤད། ང་ཚོ་གཞིས་ཆགས་སུ་བཙུགས་དགོས་པ་མང་པོ་ཕྱིན་ནས་ལ་ཅིག་དཀའ་ངལ་མང་པོ་བྱུང་ཡོད་ས། ཅིག་བསྐྱར་བཅོས་བྱེད་དགོས་འདུག་ཡར་རྒྱས་གཏང་དགོས་འདུག་ཟེར་ནས་དེ་འདྲ་ཞིག་འགོ་ཚུགས་ཡོད་འདུག་ད་ལྟ་ཡང་ངས་ཀྱི་ང་རང་གི་བོད་ཡིག་གི་ཚིག་མ་འདང་བ་དང་གོ་བ་ལེན་མ་ཐུབ་པ་དེ་འདྲ་ཡིན་ན་གང་ཤེས་ཡག་པོ་འདུག་ལེགས་བཅོས་ལས་འཆར་ཟེར། ལེགས་བཅོས་ལས་འཆར་ཡིན་ན་ལེགས་བཅོས་ལས་འཆར་ཡིན་འདི་ངས་གོ་དུ་དོགས་འདྲི་ཞུ་ཡ་འདི་ཡིན། ལགས་སོ། ཨ་ནི་འདི་རྗེས་ལ་ད་ལྟ་དྲི་བ་ཕྱི་མ་གང་ཡིན་དབང་ཕྱུག་དེ་མཉམ་དུ་གདན་ཞུ་ས་རེད། ཨ་ནི་ད་ལྟ་ལས་ཐོག་ཏུ་དྲི་བ་གནང་མཁན་བཀུར་འོས་ས་འཐུས་ཉི་མ་བཟང་པོ། ལགས་སོ་ཚོགས་གཙོ། ས་གནས་འགོ་འཛིན་གྱི་ལོ་འཁོར་ལས་བསྡོམས་ནང་ལ་ཡ་ཡོད་པའི་ང་རང་ཚོའི་གི་ཡིག་ཆ་ཨང་13་བྱས་མི་ནས་ཡ་ཡིག་ཆ་ཨང་25། སྤྱི་ཚོགས་བདེ་དོན་དང་འབྲེལ་བའི་ལས་དོན་སྐོར་ཞིག་འདི་ནང་ལ་ཡ་བོད་འབྱོར་སྡོད་ཁང་གསར་རྒྱག་ཅེས་འཁོད་གནང་ཤག་འདི་ཡོད་པའི་ཐོག་ནས་གོང་དེ་ལ་ཡ་ང་ཚོ་འཆར་འགོད་ཅིག་གིས་གསུངས་གནང་སོང་། ད་ཆུ་ཚོད་སྐོར་དེ་ཡིན་དུས་ཆུ་ཚོད་ག་འདྲས་ཅིག་བྲིས་ཤེས་ཞུས་ཡིན་ན། ཆུ་ཚོད་དཔལ་ལྡན་ཚོགས་གཙོ་མཆོག་ཝ་ཊར་ཊེང་གསར་རྒྱག་ལེགས་གྲུབ་བྱུང་ཡོད་ཅེས་གསུངས་གནང་ཤག་དེ་ཡིན་དུས་གསར་རྒྱག་ཟེར་དུས་ཙམ་པ་ནས་ཚིག་འདི་བལྟས་ཡིན་ན་ཡང་ཨར་འདམ་ཅིག་བཟོས་བཞག་ཆགས་དགོས་ཞེས་གསུངས་གནང་ཤག་དེ་གའི་ངོ་བོ་དེ་ཡོད་པ་དེ་ད་ལྟ་ཡོད་དེ་དེ་ག་འདུག་ཟེར་ན། ནི་ང་ཚོའི་འགྱིག་གི་ནི་འགྱིག་དམ་དེ་འདྲ་རེད་ཤག་ད་འགྱིག་དམ་གསུམ་བཞི་ཅིག་འདུག་སྔས་མ་འདི་ཡོད་ཅིག་འདི་མར་ཟག་སྣུམ་རྒྱབ་མར་ཟག་བྱས། འགྱིག་དམ་གཉིས་ལ་ལྷན་པ་བརྒྱབ་བྱས་འགྱིག་དམ་གཅིག་དེ་ཁ་གཅོད་མེད་བྱས། ས་གནས་གནས་སྟངས་ད་ལྟ་བལྟས་པ་ཡིན་ན། དེ་འདྲ་ཞིག་རེད་ཤག་ད་དེའི་ཆུ་དེ་ད་བཞི་སྟོང་10་པའི་མིང་གི་ཐོག་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དེའི་ཆུ་དེ་ག་འདྲ་ཞིག་ནང་བསགས་དགོས། ད་འགྱིག་དམ་གཅིག་ནང་ལ་ཡང་བཞི་སྟོང་གི་ ཆུ་ཚོད་དེ་འདི་འདྲ་ཅིག་ནང་བསགས་བཞག་པ་འདི་ག་རེ་རེད་ཞེ་ན་བསམ་བསམ་འདྲ་ཅིག་དང་། ཨ་ནི་འདི་ཡང་ད་གསར་རྒྱག་ཟེར་གྱི་ཡོད་དུས་ད་འདི་ཨར་འདམ་ཅིག་བྱེད་ཡས་ཀྱི་འཆར་གཞི་འདྲ་ཡོད་འདུག་ད་འདི་ལེགས་གྲུབ་བྱས་གསུངས་ཡག་གི་ཡང་འདི་ཅིག་བྱུང་ཚར་བ་འདྲ་ཞིག་འདུག་དེ་ཡིན་དུས་ཙམ་པ་ནི་འདི་ལ་ཡང་གསར་རྒྱག་ཅིག་ཐུབ་ཀྱི་རེད་དམ་མ་རེད། ད་འདི་འདམ་དུ་མེད་བྱས་བྱས་ཨ་ནི་ཨར་འདམ་རང་གི་ཡང་ནི་ཕྱི་ལོགས་ལ་ཕེབས་འདི་འདྲ་བྱེད་དགོས་རེད་ཟེར་བྱས་དྲི་བ་གཅིག་དེ་ཡིན། དྲི་བ་གཉིས་པ་དེ་རེད། ད་ད་ལྟ་ང་ཚོ་འདི་བཙོན་ཁང་ལ་ཡོད་བསྡད་པ་དེ་སྐོར་རེད། དེ་ཡིན་དུས་བཙོན་ཁང་ལ་ཡོད་བསྡད་པ་དེ་ད་ལྟ་ང་ཚོའི་མི་གཉིས་ནང་ནས་དབུགས་གཅིག་དེ་ཡང་འདས་གྲོངས་ཕྱིན་ཚར་བ་རེད། ད་གཅིག་དེ་ཕ་གིར་ལྷག་ཡོད་འདུག་ད་ཕལ་ཆེར་ང་ཚོ་གཞིས་ཆགས་ཀྱི་མི་རྙིང་པ་ཡིན་ན་ཚང་མས་མཁྱེན་གྱི་ཡོད་རེད། དཀའ་ངལ་ག་རེ་ལ་ཐུག་པ་ཡིན་ན། ཨ་ནི་ག་འདྲ་བྱས་ནས་ད་བཙོན་ལྷག་རེད། འདི་ག་འདྲ་བྱས་ནས་བྱུང་ཁུངས་འདྲ་བོ་ཚང་མས་ཡག་པོ་ཤེས་ཀྱི་ཡོད་བསམ་གྱི་ཡོད། དེ་ལ་ཡང་འགྲེལ་བཤད་མང་པོ་བྱས། ད་ནི་ཁ་སང་འདས་གྲོངས་ཕྱིན་བཞག་རྒྱུ་དེ་ད་ག་རང་དོགས་པ་འདྲ་བོ་ཞིག་ག་འདྲའི་འདྲ་བོ་ཞིག་ཡིན་ན་བསམ་བསམ་འདྲ་བོ་ཞིག་ཡོད། དེ་དུས་ད་ལྟ་གཅིག་ལྷག་བསྡད་རྒྱུ་འདི་ལ་ཡང་མར་ལྟ་ཡ་ཆེད་དུ་ཡང་ཨ་ནི་གཞིས་ཆགས་གཞིས་འགོའི་ངོས་ནས་ཡང་འཛིན་སྐྱོང་ངོས་ནས་ཡང་འདི་ལ་རྒྱབ་སྐྱོར་ག་རེ་བྱེད་ཐུབ་ཀྱི་རེད་པས་ཟེར་ཞིག་འདི་བཀའ་འདྲི་ཞུ་བ་ཡིན། ཐུགས་རྗེ་ཆེ། དེ་ནས་ང་ངའི་དཔལ་ལྡན་ས་གནས་འགོ་འཛིན་མཆོག་གཞིས་གྲོང་བཅུ་པའི་ཡི་གེ་དང་ཆུ་མཛོད་གསར་རྒྱག་ཞུ་བའི་རིགས་ད་ང་གི་ལྕགས་ཀྱི་ཀ་བ་འདི་ཞུ་དགོས་རེད། ད་ཆུ་མཛོད་འདི་དངུལ་རེད། དངུལ་རླུང་འཚུབ་ཀྱི་རླུང་འཚུབ་རྐྱེན་པས་ཀྱི་ཆུ་ཆུང་ངུ་མར་ཟགས་པའི་རིགས་ལ་ཁ་ཤས་རྒྱག་བྱས་ད་ལྟ་ཆུ་ཟགས་ཡ་ལ་ད་ལྟའི་གི་དཀའ་ངལ་གང་ཡང་མེད། ཨ་ནི་འདི་ནང་བཞིན་གྱི་ཆུ་ཁ་གཅོད་ཆུ་མཛོད་ཀྱི་ཁ་གཅོད་ཟགས་ཡ་དེ་ད་འདི་ང་ཚོ་གི་ས་གནས་འགོ་འཛིན་ལས་ཁུངས་རེད། དེ་ག་ནང་བཞིན་དབུས་ཀྱི་རྩིས་ཁྲའི་རྩིས་ལེན་བྱས་པའི་རྗེས་ལ་སྔོན་ལ་རྩིས་ཁྲའི་རྩིས་ལེན་མ་བྱས་སྔོན་ལ་ཁ་གཅོད་ཆུ་མཛོད་ཀྱི་ཁ་གཅོད་ཟགས་པའི་གི་གནས་སྟངས་གང་ཡང་མེད། འདི་ཆུ་མཛོད་རྗེས་ལ་ཁ་སང་ཉི་མ་ཁ་ཤས་གོང་ལ་སྤྱི་མོས་གསུང་གི་འདུག་འདི་རྩིས་ཁྲའི་རྩིས་ལེན་གནང་ཚར་བའི་རྗེས་ལ་རེད། ཁ་གཅོད་ཟགས་ཡ་དེ། དེ་ཡིན་དུས་ཁ་གཅོད་ཟགས་པ་ཡིན་ན་རེད། ག་འདྲས་བྱུང་བ་དཀའ་ངལ་ཆེ་ཕྲ་ཆུང་གསུམ་ག་འདྲས་ཆེ་བ་ཡིན་ན་འདི་གྲོང་སྡེ་སོ་སོ་གི་ཆེད་དམིགས་ཀྱི་འགན་འཁྱེར་དགོས་རེད་ཞུ་ཡ་ཡིན་པ། ཨ་ནི་ད་གཉིས་པ་བཙོན་ཁང་དང་འབྲེལ་བའི་ཐོག་ལ། འདིའི་ཐོག་ལ་ལམ་སང་ཆེད་དུ་ངས་ཞུ་ཚུལ་གང་ཡང་ཐེབས་ཀྱི་མི་འདུག་འདིའི་ཐོག་ལ་ད་འདིའི་དཀའ་ངལ་དེ་ངས་ཤེས་རྟོགས་བྱས་པ་ཡིན་ན། ཨ་ནི་འདི་ཡང་ཕྲུ་གུ་དང་འབྲེལ་བའི་གི་བཙན་གཡེམ་དང་འདི་ཡིན་དུས་སྐབས་སུ་འདི་ཡང་ཉེས་པ་ཚབས་ཆེ་ཆུང་ག་ཚོད་ཡིན་མིན་འདི་ལམ་སང་ཞུ་ཚུལ་ཡང་ཐེབས་ཀྱི་མི་འདུག་འདི་ལ་ཡང་ང་ཚོས་ཀྱིས་ཞུས་ན་ཏག་ཏག་རེད་འདུག་བསམ་པ་ཞིག་མཐོང་གི་འདུག་ཞུ་བ་ཡིན། ལགས་སོ། ཨ་ནི་ལས་སྟངས་དང་འབྲེལ་བའི་དྲི་བ་གནང་མཁན་བཀུར་འོས་ས་འཐུས་བསྟན་འཛིན་ཚེ་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཞུ་ཞུ་གི། གསུང་རོགས་གནང་། དཔལ་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་ཞུ་ཡས་དེ། ད་ལྟ་ཆུ་མཛོད་སྐོར་རེད། བྱས་ཙང་ཆུ་མཛོད་འདི་ཨར་འདམ་གྱིས་བརྒྱབ་ཐུབ་ཀྱི་རེད་དམ་མ་རེད་ཟེར་ཏེ་དྲི་བ་ཕུལ་བ་ཡིན་ཞུ། དེ་འདྲའི་འགྲེལ་བཤད་ཞིག་དགོས་ཀྱི་ཞུ་ཞུ་མེད། དེ་དུས་ཁ་གཅོད་སྐོར་ལ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ཐོག་ཞིག་ཡང་ཞུ་ཆོག་ཅིག་ཁ་གཅོད་འདི་ད་ག་རེད་ལ། རྩིས་སྤྲད་ཚར་བའི་རྗེས་ལ་ཡང་སྣུམ་འཁོར་དེད་ཕྱིན་པ་རེད། ད་ལྟ་ཅིག་རྒྱབ་ཁ་ཕྱིན་པ་ཡིན་ན་སྤྲད་ཀྱི་ནང་ནས་འཛག་སའི་ས་ཆ་ཡོད་མ་རེད། ཁ་གཅོད་རྒྱག་ག་འགྲོ་བ་མི་ཅིག་སྒང་དེ་འགྲོ་དགོས་ཕྱིན་པ་རེད། སྒང་དེ་འགྲོ་ཡའི་ཐབས་ལམ་ཡོད་མ་རེད། ཞབས་ཕྱི་སློབ་གལ་ཆེ་མི་འདུག་ང་རང་གི་ལྷན་རྒྱས་ཚང་མ་གཟིགས་ཀྱི་ཡོད་རེད། ཡིན་པས་ད་དེ་ཡི་འགན་ལེན་དེ་ནི་གཞིས་གྲོང་སྤྱི་མོས་ཀྱིས་འཁྱེར་དགོས་རེད་ཅེས་གསུངས་པས་ན། ད་དེ་དཀའ་ལས་དེ་ག་འདྲ་འདྲ་པོ་ཞིག་ན་བསམ་ཚུལ་འདྲ་པོ་ཞིག་དེ་ནི་ཐུགས་གཟིགས། འཛིན་སྐྱོང་ཕྱོགས་ནས་མར་བཀའ་ལན་ཕེབས་སྐབས་ལ་ཡང་། ཁྲིམས་ལུགས་རྒྱང་གསུམ་གཟིགས་བྱས་ནས་ཨ་ནི་ལན་འདེབས་ཤིག་གནང་རོགས་གནང་ཞེས་ཞུ་ཡི་ཐུགས་རྗེ་ཆེ། ལགས་སོ། སྐུ་ངོ་མཆོག་ལན་ཆོས་ཀྱི་སྙིང་པོ་ཕུལ་རོགས་གནང་། ཨ་ནི་ད་ལྟ་ལས་སྟངས་དང་འབྲེལ་བའི་དྲི་བ་དེ་རྗེས་ལ་བཀུར་འོས་ས་འཐུས་བསྟན་འཛིན་ཚེ་འཕེལ་ལགས། ཚོགས་གཙོ་ཁ་པར་ལ། ད་ཚོགས་གཙོ་ད་ང་ག་རེ་ཞུ་འདོད་བྱུང་ཟེར་ན། ད་ང་ཚོ་ད་ལྟ་བར་དུ་ད་འདི་ལས་བསྡོམས་འདི་ནང་ལ་མི་མང་གི་ཚོགས་ཁང་འདི་ཁོ་ཚོས་བསྐྱར་གསོ་རི་ནོ་ཝེ་ཤན་ཁ་ཚོགས་གཙོ་དེ་ཡག་པོ་གནང་འདུག་ར། ཨ་ནི་ཡིན་ནའི་ད་ལྟ་འདི་གི་རྒྱབ་ལ་ད་ལྟ་ང་རང་ཚོ་ཚོགས་འདུ་ཚོགས་པའི་སྐབས་ལ་ཚོགས་མི་ཚོ་ཨ་ནི་ད་ལྟ་གསང་སྤྱོད་དེ་བེད་སྤྱོད་བཏང་ཡོད་པ་ཅིག་བཟོ་ཐུབ་ཀྱི་རེད་པས་དེ་ཞུ་བས། ཨ་ནི་དེ་དང་མཉམ་དུ་ལ་ར་ད་ལྟ་ང་ཅིག་ཞོར་ལ་གལ་ཆེ་ཤོས་དེ་དཔེ་གལ་ཆེན་པོ་མཐོང་སོང་། གང་ཟེར་ན་ང་ཚོ་ད་ལྟ་བར་དུ་གཞིས་ཆགས་ཁག་ལ་ག་བ་ཡིན་ནའི་རེད། ང་ཚོ་བོད་རང་བཙན་རྒྱལ་ཁབ་ཀྱི་མཚོན་དོན་དེ་བོད་རྒྱལ་དར་དེ་མཚོན་གྱི་ཡོད་རེད་ར། བྱས་ཙང་ཨ་ནི་ང་ཚོ་ད་ལྟ་ཉེ་ཆར་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ནས་མི་མང་པོ་ཅིག་གིས་འདི་ནས་ལ་ཅིག་སྐད་འབོད་རྒྱག་ག་ཕེབས་ཡོད་རེད། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་མ་བུ་དང་བླངས་ཐོག་ནས་ཁོ་ཚོ་ཕེབས་ཡོད། དེ་འདྲའི་སྐབས་སུ་ལ་ཨ་ནི་ང་དཔེ་མི་སྲིད་ཁ་ལོར་སེམས་འཚབ་ཆེན་པོ་བྱུང་སོང་ཞུ་ཡ་ཡིན། ད་ལྟ་ས་གནས་གྲོས་ཚོགས་ཀྱི་འཐུས་མི་ཡིན་པ་ཙམ་གྱིས་ཨ་ནི་གར་ འདི་ག་རེ་ཞུ་འདོད་བྱུང་ལབ་ན་ཁོ་ཚོ་གིས་མང་ཆེ་འདི་བོད་རྒྱལ་དར་དེ་མཉམ་དུ་ལ་བསྣམས་ཕེབས་ཀྱི་འདུག་བ། འདུག་སེ་ཁ་ཤས་ཕྱག་ནས་ཕེབས་ཀྱི་འདུག་ར། ཨ་ནི་དེ་ནས་ནི་བརྙན་ཐུང་བཟོ་མཁན་དཔེ་མང་པོ་འདུག་དེ་ཙམ་མ་རེད། ད་ལྟ་ང་ཚོ་དྲ་རྒྱ་ནང་ལ་སྤྱི་ཚོགས་དྲ་རྒྱ་ནང་ལ་ཡང་ཁོང་ཚོ་ཁང་པ་ནང་ལ་རེད། སོ་སོ་ནང་རྒྱལ་པོ་ག་བ་ཡིན་ནའི་བོད་རྒྱལ་དར་འདི་བཤམས་ཀྱི་འདུག་བ། འོ་འདིའི་ཐོག་ལ་ཁོ་ཅིག་ང་རང་ཚོ་དམ་ཟོན་གནང་དགོས་འདུག་ཞུ་ཡ་ཡིན། བོད་རྒྱལ་དར་འདི་བཤམས་སྟངས་ཤེས་ཀྱི་མི་འདུག་མང་པོ་ཅིག་གིས་དཔེ་མང་པོ་ནོར་གྱི་འདུག་ཁ་ཕྱོགས་དེ། འདི་དཔེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། དཔེ་འདི་ཏིག་ཙམ་ང་ཚོ་ས་གནས་གཞིས་འགོ་མཆོག་གིས་ཡང་མཚམས་རེ་ང་ཚོ་འདི་དུས་ཆེན་ཁག་དང་འདི་འཛོམས་འཛོམས་སྐབས་ལ་རྒྱལ་དར་འཕྱར་གྱི་ཡོད་ན། ཨ་ནི་འདིའི་ཐོག་ལ་ཐུགས་རྗེ་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། མི་མང་ཚོ་ལ་ཡིན་ནའི་ཏིག་ཙམ་གོ་རྟོགས་སྤེལ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་བྱས་ན་རྒྱལ་དར་གྱི་ཕན་ཡོན་དང་འགྲེལ་བཤད་དཔེ་མང་པོ་ཡོད་རེད། རྒྱལ་དར་འདི་ལ་ད་དེ་ན་འདི་མཐའ་ཆག་གསལ་པོ་འདི་མཚོན་དོན་འདི་ཁོང་ཚོ་གིས་བཞག་ན་ནོར་ནས་འདི་དངོས་གནས་ཁོ་རང་དངངས་འཚབ་དཔེ་སྐྱེ་གི་འདུག་ཞུ་ཡ་ཡིན། ལགས་སོ། ཨ་ནི་དྲི་ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་སྐྱོན་བརྗོད་འདི་ཨར་འདམ་ཐིང་དང་མ་ཐིང་ལས་འདི་ཁ་བརྡ་ཅན་གྱི་དྲི་བ་རྗེས་མ་ནང་ལ་འདུག་བསམ། དེ་བྱས་དུས་ཚོད་ཀྱི་སྲིད་ཚགས་ཀྱི་རྐྱེན་བྱས་ནས་ངེད་ཀྱིས་ལན་འདི་ཞུས་མེད་ཞུ་ཡ་ཡིན། འདི་ལ་མཉམ་དུ་ད་ད་ལྟ་ཕ་གིའི་རྫ་ཡ་དང་ཕ་གིའི་ས་ཆ་མེད་པ་འདི་ཞིག་གསུངས་སོང་། ཡིན་ནའི་འདི་ད་དབུ་འབྱེད་ཀྱི་མཛད་སྒོ་སྐབས་སུ་ནང་སྲིད་དྲུང་ཆེ་དཔལ་ལྡན་ནང་སྲིད་དྲུང་ཆེ་མཆོག་གིས་ཨ་ནི་གནད་ཡོད་མི་སྣ་དང་མི་མང་ལྷན་འཛོམས་ཐོག་ལ་ད་ད་ནས་བཟུང་བྱས་ཨ་ནི་བཟོ་བཅོས་ཙག་ཙིག་རིགས་འདི་ཨ་ནི་གྲོང་སྡེ་སྤྱི་མི་རང་ནས་འགན་འཁུར་བ་མ་གཏོགས་ཨ་ནི་ཅིག་ས་གནས་འགོ་འཛིན་ལས་ཁུངས་དང་དེ་ག་ནང་བཞིན་གྱི་ཨ་ནི་དབུས་ལ་དེ་འདྲའི་གི་ཞུ་གཏུག་མ་གནང་ཟེར་དེ་འདྲའི་ཞིག་བཀའ་ཕེབས་ཡོད་རེད་བ། དེ་ཡིན་དུས་ཨ་ནི་ད་ཁྱབ་ཆོས་འཛག་པ་འདི་ཡང་ཁ་ཚིག་ཉི་མ་ཁ་ཤས་ལ་གནས་ལ་ཤེས་རྟོགས་བྱུང་བ་དང་ཆེད་དུ་འབྲེལ་ཡོད་སྤྱི་མི་ལ་ད་འདི་ལ་ཐབས་ཤེས་ལམ་སང་སྟོན་པ་ཁ་ཕྱེ་ནས་བཞག་ཡོད་མ་རེད། མི་ཆེ་བ་ཡང་འདུག་དང་ག་རེ་ཡིན་ན་ན་ཚ་ཡོང་སྲིད་པ་རེད། འདིའི་ཐོག་ལ་འགན་འཁྱེར་ནས་ལམ་སང་ཁ་རྒྱབ་ཡ་གི་བརྩོན་ལེན་བྱེད་དགོས་རེད། དེ་འདྲའི་གི་ཐུགས་སྣང་ཞུས་ཡིན། ས་གནས་འགོ་འཛིན་ལས་ཁུངས་ས་གནས་འགོ་འཛིན་དེ་ཡང་དེ་འདྲའི་གི་བྱ་བ་དང་དེ་འདྲའི་གཟུགས་པོ་ཡང་དེ་ཡག་པོ་ཕན་ཡོད་མེད་ཅིག་རྩ་བ་ནས་ཡིན། ད་ཆེད་ལས་ཀྱི་འགན་འཁུར་བྱས་ཨ་ནི་འདི་ཐོག་ལ་ག་ཚོད་ད་ལྟ་ཆུ་མཛོད་བཞག་ས་ཡི་ད་ལྟ་ལྟ་བ་ཞིག་བཟོས་པ་མཐའ་འཁོར་དུ་ལ་ར་བ་ཡོད་མ་རེད། ཡིན་ནའི་ཆུ་ནང་སྲིད་ལས་ཁུངས་ཞུ་བའི་སྐབས་སུ་ནང་སྲིད་ལས་ཁུངས་ཀྱིས་དེ་སྔོན་གྱི་ལས་གཞི་ག་འདྲས་ཅིག་ད་ལྟ་འབྲས་ལྗོངས་སྡོད་ཁང་ལས་གཞི་ག་འདྲས་སྤེལ་བ་ནང་བཞིན་གྱི་ཆུ་མཛོད་ཅིག་ང་ཚོ་གྲོང་སྡེ་ལ་མང་པོ་གཞིས་ཆགས་ལ་བསྡད་ཡོད། མ་གཏོགས་ཡང་གཞིས་ཆགས་གཞན་པ་ལ་ཆུ་མཛོད་ཀྱི་སྒང་ལ་ར་བ་ཡོད་པ་བྱས་ནས་ས་གནས་མང་པོ་ལ་ར་བ་མེད་པ་དེ་འདྲས་གང་ཡང་མེད། ཡིན་ན་ང་ཚོ་དཀའ་ངལ་ཞུས་ཡོད་རེད། དེའི་ཐོག་ལ་ནང་སྲིད་ལས་ཁུངས་ཀྱི་ངོས་ནས་ཀུན་སྤྱོད་དེ་འདྲས་གང་ཡང་གནང་ཡ་མི་འདུག་ས་གནས་འགོ་འཛིན་ལ་དེ་འདྲས་གང་ཡང་སྤྲད་མེད་ཞུ་ཡ་ཡིན་པ། ཨ་ནི་ད་ལྟ་གསང་སྤྱོད་དེ་སོང་གསང་སྤྱོད་དེ་ཡང་ཨ་ནི་ཁ་ཁ་ཅན་གྱི་དྲི་བ་རྗེས་མ་ནང་ལན་ཡོད་དེ་རྗེས་ལ་ལན་ཕུལ་ཆོག་པ་ཞེས་ཞུ་ཡ་ཡིན། ཨ་ནི་དེ་རྗེས་ལ་ད་དྲི་བ་དེ་ལས་དོན་དང་འབྲེལ་དྲི་བ་དེ་འདྲ་སྐད་ཆ་བཞག་རོགས་གནང་ཟེར་མང་པོ་ཞིག་འདུག་ཡང་ཨ་ནི་ལས་དོན་དང་འབྲེལ་དྲི་བ་ཤ་ཤེས་ཨང་18་པ་ལས་ངན་18་པ་ཨ་ནི་བཀུར་འོས་ས་འཐུས་པ་སངས་ཚེ་རིང་ལགས། ཚོགས་གཙོ་མཆོག་ནང་ཐུགས་རྗེ་ཆེ་ཞུ་ཡ་དང་སྦྲགས། ཤོག་གྲངས་ནང་29་ཅིག་གཟིགས་རོགས་གནང་། 29། ས་ཆ་ཞི་བའི་གི་རྩིས་ཀྱི་གནས་སྟངས་དེ་བ་ཤ་མ་རྩ་ཁུངས་སྐྱེལ། ཁུངས་སྐྱེལ་དགོས་ཀྱི་དངུལ་བསྡོམས་འབོར་དེ་འབུམ་470། ཁུངས་སྐྱེལ་ཡོད་ཀྱི་ཁྱོན་བསྡོམས་དེ་འབུམ་470་དང་79་སྟོང་ས་དེ་ཆོག་དེའི་ནང་ནས་གཅིག་ད་ལྟ་མཁར་དབང་ཁག་གཉིས་ལ་འབུམ་176་དང་9་ཁྲི་ཚར་གཅིག་འདུག་ད་ནང་བཞིན་གྱི་མཁར་དབང་གཅིག་ལ་འབུམ་7་དང་37196་ཅིག་འདུག་ངས་ད་ལྟ་བཀའ་འདྲི་ཞུ་ཡ་གཅིག་ལ་མཁར་དབང་དེ་གས་ག་གི་རིགས་ཀྱི་མཁར་དབང་ཡིན་ན་ཟེར་ཞིག་བཀའ་འདྲི་ཞུ་ཡིན། ཡང་སྐུད་སེ་འགྲོ་བ་ཡིན་ན་ཡང་ད་རླངས་འཁོར་དང་དེ་ཚོ་དང་འཕྲུལ་ཆས་དེ་ཚོ་ད་སྐུད་སེ་དང་འགྲོ་བ་དེ་བ་དེ་བཀའ་འདྲི་ཞུ་ཡ་གཅིག་ཡིན། དེ་དང་སྦྲགས་ཏེ་དེ་ས་བཅད་ལྔ་པ་གི་ད་ལྟ་མ་གི་དམིགས་བསལ་དཀའ་ངལ་ཟེར་ཅིག་བཀོད་ཤག་སོ་ནམ་འགྲོ་འདུན་པ་གཉིས་དེ་གཅིག་གཅིག་གཉིས་ཀྱི་དགོངས་པ་ཞུས་ནས་བཅས་ཀྱི་བཟོ་ལྟ་བ་གསར་པ་གཅིག་བསྐོ་བཞག་བྱས་དེ་གསར་རྒྱག་གནང་བྱས་ད་འགྲོ་ཡར་སྐྱབས་འཇུག་ཞུས་ནས་ཅིག་ད་ལྟ་གསར་པ་གཅིག་བསྐོ་བཞག་བྱས་ཡོད་གསུངས་ཀྱི་ད་སྐུ་ངལ་དེ་བསམ་ཚར་ཡིན་མིན་ན་ཟེར་བཀའ་འདྲི་ཞུ་ཡ་ཡིན། ལགས་སོ། དྲི་ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་ད་ལྟ་བཀུར་འོས་ས་འཐུས་མཆོག་ནས་དྲི་བ་ཁག་གཉིས་དང་པོ་དེ་འགུལ་སྐྱོད་ཁ་པར་གྱི་སྐོར་ལ་གསུངས་སོང་། འགུལ་སྐྱོད་ཁ་པར་ཚོགས་གཙོ་མཆོག་ནས་ཞུས་པ་ཡིན་ན་ཕིག་སི་ཨེ་སེ་ཊི་དེ་ཞུ་དགོས་རེད། ད་ཕིག་སི་ཨེ་སེ་ཊི་ནང་ལོགས་ལ་ས་གནས་འགོ་འཛིན་ལས་ཁུངས་མ་ལག་དང་བཅས་པའི་གི་འགུལ་སྐྱོད་ཁ་པར་ཚུད་ཡོད་ན་དེ་ག་ནང་བཞིན་ས་གནས་འཐུས་མིའི་ལས་ཁུངས་ཀྱི་འགུལ་སྐྱོད་ཁ་པར་ཚུད་པའི་ད་དེ་ནང་ལོགས་ལ་ཨ་ནི་ད་ལྟ་དེ་ཚོ་ཅོག་ཙེ་མཐོང་ཡ་ཡོད་རེད། ཅོག་ཙེ་དང་རྐུབ་བཀྱག་དེ་ཚོ་ཆ་ཚང་ཚུད་ཡོད་རེད། ནང་བཞིན་ང་ཚོ་ས་གནས་འགོ་འཛིན་ལས་ཁུངས་ཀྱི་འཛིན་ཆས་དང་དེ་ག་ནང་བཞིན་རྒས་གསོ་ཁང་གི་ཅ་ལག་དང་ལས་ཤག་དང་། ད་དེ་མང་པོ་ཞིག་ཚུད་རེ་རེ་གཉིས་རེ་གཉིས་ཞུ་ཚོད་ཀྱི་ཡིན་ཚུལ་ཆ་ཚང་ཞིག་ཚུད་ཡོད་རེད་ཞུ་ཡ་ཡིན་ར། ཨ་ནི་དེ་ག་ནང་བཞིན་གྱི་བསོད་ནམས་བློ་གཏེར་གྱི་ད་ཅ་ལག་ཡོད་རེད། དེ་ག་ནང་བཞིན་ཨ་ནི་ལས་ཤག་ལས་ཚོགས་ཁང་གི་ཅ་ལག་འཛིན་ཆས་དང་ཆ་ཚང་ཞིག་ཚུད་ཡོད་རེད་ཞུ་ཡ་ཡིན། ཨ་ནི་དྲི་བ་གཉིས་པ་དེ་ད་བསོད་ནམས་བློ་ལྡན་པ། ད་དེ། 2023ཕྱི་ཟླ་3པ་31བར་གྱི་ལས་བསྡོམས་ཡོང་ཁུངས་ལ་ད་ལྟའི་ཆ་ལ་ཨ་ནི་བསོད་ནམས་བློ་ལྡན་པ་ཧར་ཁང་འདི་བསྐོ་བཞག་ཟིན་ཐུབ་པ་ཞིག་ཡིན་ཞུ་ཡིན། རེད་རེད་ཤག་ངས་ད་ནི་དོགས་འདྲི་ཞུས་པ་དེ་ལན་ཁྱེར་མི་འདུག་འདི་ལན་མཉམ་དུ་ཞུ་རོགས་གནང་། ཞུ་ལན་མ་ཐེངས། འདི་འདོད་རྒུ་གླིང་ད་ཡིག་ནོར་རང་རེད། འདོད་རྒུ་གླིང་ལེགས་བཅོས་རེད། ད་རིང་མོ་ལེགས་ག་ཟེར་ལེགས་བཅོས་ལས་འཆར་རེད་ཞུ་ཡིན། ལགས་སོ། ཨ་ནི་ད་ལས་བསྡོམས་དང་འབྲེལ་བའི་དྲི་བ་འཆར་གཞི་མཐའ་མ་འདི་ད་དེ་རིང་འདི་ཨང་20པ། ཨ་ནི་དེ་རིང་བཀུར་འོས་ས་འཐུས་དགེ་བཤེས་ཤེས་རབ་རྒྱ་མཚོ་ལགས། མ་ལས་ཚོགས་གཙོ་གོ་སྐབས་གནང་བར་ཐུགས་རྗེ་ཆེ་ཡོད། ད་ནི་ད་ལྟ་ངེད་ཀྱིས་ད་ང་ཚོ་སྐད་ཆ་དང་མང་པོ་ཞིག་འགྲོ་ཚར་སོང་ཅེས་ཡིན་པ་ཡིན་གྱི་ཡིག་ཞུ་ནས་འགྲོ་སོང་། ད་ལྟ་ཨ་ནི་ཁྱིམ་མཚེས་གསར་རྒྱག་གི་ལས་སྒྲུབ་གཞུང་སོགས་བྱུང་ཡོད་ཤེས་རྗེས་ཟེར་བ་ཡིན་དུས་ཙམ་པ་དེ་ཐག་གཅོད་ཁོ་རང་གི་ཚིག་ཐོ་ཁོ་རང་གིས་བྲིས་པ་ཡིན་ན། ཁོ་ཨ་འདམ་གྱི་དེ་འདྲ་ཅིག་བརྒྱབ་བཞག་ཡོད་པ་དེ་ག་རང་གསལ་པོ་གསལ་རྐྱང་གོ་གི་འདུག་བྱས་ཙང་དེ་ཡིན་དུས་ཙམ་པ་ད་ལྟ་ཕྱག་བྲིས་རྣམ་པ་ཚོ་གིས་ཆ་ཤས་ལེན་སྟངས་དེ་ཡིན་དུས་ཙམ་པ་ལ་ཡིག་མིག་ཐོག་ལ་ལྕགས་ཀྱི་མ་ཞིག་གི་ཐོག་ལ་ཡིག་ཐམ་ཅིག་བཞག་བཞག་ཡོད་ཚུལ་ཅིག་འདུག་ད་དེ་འདྲ་ཡིན་པ་ཡིན་ན་འདིའི་ཚིག་དེ་མར་འཐེན་ཐུབ་ཀྱི་རེད་པས། དེ་ཐུབ་པ་ཡིན་ན་དེ་ཡིན་གཅིག་མིན་གཅིག་འཐེན་རོགས་བྱེད། དེ་གཅིག་བཀའ་འདྲི་ཞུ་གི་ཡོད། ཨ་ནི་དེའི་སྔོན་ལ་ངས་དྲི་བ་ཅིག་ཞུས་ཡོད། དེ་ལ་ལན་འབྱོར་མ་སོང་། ད་དེ་ཤོག་གྲངས་ག་དེ་ཡིན་ན་ཧ་གོ་མ་སོང་། ད་ལྟ་ཚོགས་གཙོ་ལགས་ཀྱིས་འགྲེལ་བཤད་ཅིག་བསྐྱོན་སོང་། དེ་ནས་ཡང་སྐུ་ངོ་ནས་དེ་ཡང་ཅིག་དམིགས་བསལ་གྱི་ལན་འབྱོར་དེ་འབྱོར་མ་སོང་། ཨ་ནི་འབྲས་སྤུངས་བློ་གསལ་ལམ་གྲྭ་ཚང་གཉིས་ཟེར་ཏེ་བློ་གསལ་ལམ་གྲྭ་ཚང་གཉིས་ཀྱི་གང་ག་རེད་ཟེར་ཏེ་དྲི་བ་ཅིག་ཞུས་ཡོད། དེ་གི་ལན་འབྱོར་མ་སོང་ཟེར། དེ་ལན་ཅིག་གནང་རོགས་གནང་ཟེར་ཞུས་ཡོད། དྲི་ལན་གནང་མཁན་བོད་ས་གནས་འགོ་འཛིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གཞིས་ཁོངས་10པའི་གི་ཆུ་མཛོད་དང་འབྲེལ་བའི་ཐོག་ནས་གོ་བ་ལེན་ཕྱོགས་རེད། ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས་ཨར་འདམ་ལབ་ཡས་ཚིག་འདི་བཀོད་མེད། དེ་ཡིན་དུས་གསར་རྒྱག་ལབ་ཡས་འདི་ཨ་ནི་ཆུ་མཛོད་ཀྱི་ད་ལྟ་ར་བ་རང་ལྕགས་འདི་རང་ལ་གོ་གི་ཡོད་ཞུ་ཡ་ཡིན། ལྕགས་འདི་ར་བ་འདི་གང་ཡར་ཡར་བཟོས་པའི་ངོ་ཚོ་ངོ་ཚོ་ཨ་ནི་དབུས་ས་གཉིས་ཀྱི་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན། ཨ་ནི་གང་འདི་ད་ལྟ་ཤོག་གྲངས། ཤོག་གྲངས་13། ཤོག་གྲངས་13། འདི་གཉིས་དེ་མེད་པ་བྱུང་ན་འགྲིག་ས་རེད། འདི་གཉིས་དེ་ལས་གོ་བ་དེ་འདི་ཡིན་ས་རེད། ཤེས་རིག་ལས་ཁུངས་དང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གཉིས་མཉམ་འབྲེལ་ཐོག་ནས་ཡིན་ས་རེད། ད་ཡིན་ན་གཉིས་མེད་པ་ཡིན་ན་འགྲིག་གི་འདུག་དེ་ལོགས་ལ་མཉམ་འབྲེལ་བྲིས་པ་སོང་ཙང་མཉམ་འབྲེལ་དེ་གཉིས་དེ་མེད་ན་འགྲིག་འདུག་ཞུ་ཡིན། ལགས་སོ། ཨ་ནི་དཔལ་ལྡན་ས་གནས་འགོ་འཛིན་ནས་ཚར་རེད། ད་ལས་སྣང་དེ་མི་དེ་ད་སང་ཉིན་གྱི་ནང་ལ་བཞག་ཡིན། ཨ་ནི་ད་ལྟ་ཐུགས་སྣང་བཞེས་མཁན་མང་པོ་ཞིག་ཐུགས་སྣང་བཞེས་མཁན་གྱི་ཡིག་ཆ་ཨང་དང་པོ་ཟེར་ན། ཨ་ནི་ཐུགས་སྣང་བཞེས་མཁན་གྱི་ཡིག་ཆ་ཨང་དང་པོ་དེ་གྲོས་འཆར་འདོན་མཁན་དེ་བཀུར་འོས་ས་འཐུས་པ་སངས་ཚེ་རིང་ལགས། ང་ཚོ་ཚོགས་ཐུགས་སྣང་ཞུ་འབུལ་གྱི་ཡིག་ཆ་ཨང་དང་པོ། ས་འཐུས་སྐབས་10པའི་གི་ཚོགས་འདུ་བཞི་པའི་གི་ཐུགས་སྣང་ཞུ་འབུལ་གྱི་ཡིག་ཆ་ཨང་དང་པོའི་ནང་། ས་འཐུས་སྐབས་11པའི་ཚོགས་འདུ་བཞི་པའི་གི་ཐུགས་སྣང་གཞེན་སྐུལ་གྱི་ཡིག་ཆ་ཨང་བཞི་པའི་ནང་སོང་ཟིན་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་ལས་གལ་ཆེ་བ་ཞིག་གང་ན་ཡང་མེད་ཙང་། རྒྱལ་བའི་སྐུ་ཕྱྭ་སྲུང་སྐྱོབ་སྔར་ལས་ལྷག་ངེས་པར་དམ་དོན་ཡོང་བ་ཐུགས་སྣང་གཞེན་སྐུལ་ཡིན། ལགས་སོ། གྲོས་འཆར་ལ་དག་བཅོས་ཞུ་མཁན་བཀུར་འོས་ས་འཐུས་བློ་བཟང་ཕུན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐུགས་སྣང་གཞེན་སྐུལ་ཡིག་ཆ་ཨང་དང་པོ་ལ་གུས་པས་རྒྱབ་སྐྱོར་ཞུ་རྒྱུ་ཞུ། གཞེན་སྐུལ་ཞུ་ཡུལ་དཔལ་ལྡན་ས་གནས་འགོ་འཛིན་མཆོག། དཔལ་ལྡན་ཚོགས་གཙོ་མཆོག་ཐུགས་སྣང་གཞེན་སྐུལ་ཡིག་ཆ་ཨང་དང་པོ་དེ་ཐུགས་སྣང་བྱུང་སོང་ཞུ་བ་ཡིན། ལགས་སོ། ཐུགས་སྣང་གཞེན་སྐུལ་ཡིག་ཆ་ཨང་གཉིས་པ་ལ་གསན་རོགས་གནང་། གྲོས་འཆར་འདོན་མཁན་བཀུར་འོས་ས་འཐུས་མཁན་ཟུར་སྟབས་བདེ་ལགས། བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་མི་ཡོངས་ཀྱི་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུ། སྐྱབས་མགོན་རྒྱལ་དབང་རིན་པོ་ཆེ་ཡིད་བཞིན་ནོར་བུ་རིན་པོ་ཆེ་ཁོ་ན་ཡིན། དམིགས་བསལ་ང་ཚོ་བོད་མི་སྐྱབས་བཅོལ་བ་རྣམས་ལ་ལྷག་པར་དུ་ཤིན་ཏུ་ནས་བཀའ་དྲིན་ཆེན་པོ་ཡིན་ལ། ཚང་མས་མཁྱེན་གསལ་ལྟར། གང་ལ་ཞེ་ན་ཁོང་གི་རླབས་ཆེན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བཙན་བྱོལ་བ་གསོན་པོ་འཚོ་ཐུབ་པ་མ་ཟད། མི་ཡུལ་དུ་བདེ་སྐྱིད་ཀྱི་དཔལ་ལ་སྤྱོད་དེ། རང་གི་རིག་གཞུང་མི་ཉམས་གོང་འཕེལ་དང་མི་ཚེ་ཐུབ་པ་ཆེན་པོའི་ཐོག་ནས་བྱེད་རྒྱུའི་གོ་སྐབས་བཟང་པོ་ཐོབ་ཡོད། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་ཉིན་གྲངས་30་སོན་གྱི་ཡོད་པ་དང་། རྡ་སར་ཆབས་བསྒྱུར་སྐབས་ལོ་ལྟར་ལ་དྭགས་སུ་ཕེབས་རྒྱུའི་དགོངས་བཞེས་ནས་ལ་དྭགས་མི་མང་ལ་ཐུགས་དགྱེས་བརྩེའི་ངང་ནས་གསུངས་ཡོད། སྤྱིར་བཏང་ལ་དྭགས་ནི་རྒྱ་གར་ས་ཁོངས་ཡིན་ཡང་། བོད་ཡུལ་ནི་རྒྱ་གར་གྱི་བཙན་གནོན་འོག་ཚུད་པ་ལས། རྒྱ་ཡི་སོ་མང་དག་ཞིག་མི་མང་ཁྲོད་དུ་གསང་བའི་འཛུལ་ཏེ། རྒྱལ་བའི་སྐུ་ཕྱྭ་ལ་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་གནོད་ཚབས་བྱེད་རྒྱུ་དང་། གོ་སྐབས་བྱུང་ན་ངན་འཇོམས་བྱེད་རྒྱུའི་བསམ་པ་ཡང་འཁྱེར་ཡོད། དེར་བརྟེན་བོད་མི་ཆོས་ཞུ་བ་ཚོས་དེ་རིགས་ལ་དོ་སྣང་དང་དམིགས་བསལ་བདེ་སྲུང་ལས་ཁུངས་ནས་སྐུ་ཕྱྭའི་སྲུང་སྐྱོབ་ལ་ཐུགས་སྣང་སྔར་ལས་ལྷག་པ་གནང་སྐྱོང་ཡོང་བའི་ཐུགས་སྣང་བཞེས་དགོས་འདུག། གྲོས་འཆར་ལ་རྒྱབ་སྐྱོར་ཞུ་མཁན་བཀུར་འོས་ས་འཐུས་བྱང་ཆུབ་བཟང་མོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་གཉིས་པ་ཐུགས་སྣང་གཞེན་སྐུལ་ཐད་ལ་ཞུ་ཡིག་འབུལ་རྒྱུ་ཞུ་ཡིན། ལགས་སོ། གཞེན་སྐུལ་ཞུ་ཡུལ་དཔལ་ལྡན་ས་གནས་འགོ་འཛིན་མཆོག། དཔལ་ལྡན་ཚོགས་གཙོ་མཆོག་ཐུགས་སྣང་གཞེན་སྐུལ་ཡིག་ཆ་ཨང་གཉིས་པ་འདི་ལ་ཐུགས་སྣང་བྱུང་སོང་ཞུ་ཡིན། ལགས་སོ། ཨ་ནི་ཐུགས་སྣང་གཞེན་སྐུལ་ཡིག་ཆ་ཨང་གསུམ་པ་ལ་གཟིགས་རོགས་གནང་། གྲོས་འཆར་འདོན་མཁན་བཀུར་འོས་ས་འཐུས་ཚེ་རིང་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་གསུམ་པའི་གི་ཐུགས་སྣང་གཞེན་སྐུལ་དེ་སྙན་སྒྲོན་ཞུས་ཆོག་ཅིག། མོན་གྷོ་འདོད་རྒུ་གླིང་གཞིས་སྒར་ནང་༸གོང་ས་མཆོག་ཆིབས་བསྒྱུར་གོ་སྐབས་སྐལ་བཟང་བྱུང་ན། ཕེབས་ལམ་གཡས་གཡོན་ལ་ད་རེས་ཀྱི་འཕྲེད་དར་བཙུགས་པ་མ་གཏོགས། ཤོག་གུ་འཕྲེད་དར་རིགས་བེད་སྤྱོད་མི་དགོས་པ་དང་། ཆིབས་བསྒྱུར་སྐབས་སྐུ་སྲུང་བོད་དམག་དང་དམག་ཟུར་འཇོག་དགོས་པའི་ཐུགས་སྣང་གཞེན་སྐུལ་དུ། གྲོས་འཆར་ལ་རྒྱབ་སྐྱོར་ཞུ་མཁན་བཀུར་འོས་ས་འཐུས་ཉི་མ་བསམ་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐུགས་སྣང་གཞེན་སྐུལ་ཡིག་ཆ་ཨང་གསུམ་པ་ལ་གུས་པས་རྒྱབ་སྐྱོར་ཞུ་རྒྱུ་ཞུ། གཞེན་སྐུལ་ཞུ་ཡུལ་དཔལ་ལྡན་ས་གནས་འགོ་འཛིན་མཆོག། དཔལ་ལྡན་ཚོགས་གཙོ་མཆོག་ཐུགས་སྣང་གཞེན་སྐུལ་ཡིག་ཆ་ཨང་གསུམ་པ་ལ་གསུང་གྲོས་ཐོག་ཐུགས་སྣང་བྱུང་སོང་ཞུ་བ་ཡིན། ལགས་སོ། ཐུགས་སྣང་གཞེན་སྐུལ་ཡིག་ཆ་ཨང་བཞི་པ་ལ་གཟིགས་རོགས་གནང་། གྲོས་འཆར་འདོན་མཁན་བཀུར་འོས་ས་འཐུས་བསོད་ནམས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར་ཨང་བཞི་པ་མར་སྙན་སྒྲོན་ཞུ་ཆོག་ཅིག། ༸གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་དང་འབྲེལ་གཞིས་གྲོང་ཁག་ལ་ཚོགས་སྡེ་ཁག་གིས་སྤྲོ་སྐྱིད་གནང་སྐབས་བཀའ་སྐྱོང་གནང་དགོས་པའི་ཐུགས་སྣང་གཞེན་སྐུལ་དུ། གྲོས་འཆར་ལ་རྒྱབ་སྐྱོར་ཞུ་མཁན་བཀུར་འོས་ས་སྐྱོང་དབང་རྒྱལ་ལགས། སྙན་སྐུལ་ཞུ་ཡུལ་དཔལ་ལྡན་ས་གནས་འགོ་འཛིན་མཆོག། ད་ཚོགས་མཆོག་ང་ཞེས་པའི་ཡིག་ཆ་ཨང་བཞི་པ་ལ་སློབ་གཉེར་བྱུང་སོང་ཞུ་ཡ་ཡིན། ལགས་སོ། དོན་དག་ཞིག་གི་ཡིག་ཆ་ཨང་ལྔ་པ་ལ་གཟིགས་རོགས་གནང་། གྲོས་འཆར་གནང་མཁན་བཀུར་འོས་ས་འཐུས་དཀོན་གྲུབ་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག། དོན་དག་ཞིག་གི་ཡིག་ཆ་ཨང་ལྔ་པ་གྲོས་འཆར་ཞུ་ཆོག་པ་བྱེད། གཞིས་གྲོང་10་པ་ལ་སྤྱི་ཁང་མེད་པའི་དཀའ་ངལ་མང་དག་ཞིག་ཡོད་པས། དེ་དག་སེལ་ཐབས་སུ་རོགས་ཚོགས་ཁག་ལ་འབོད་སྐུལ་ཞུས་ནས་མཐུན་འགྱུར་གནང་སྐྱོང་ཡོང་བའི་ཐུགས་སྣང་གཞེན་སྐུལ་དུ། གྲོས་འཆར་ལ་རྒྱབ་སྐྱོར་ཞུ་མཁན་བཀུར་འོས་ས་འཐུས་ཉི་མ་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག། དོན་དག་གཞུང་གི་ཡིག་ཆ་ཨང་ལྔ་ལ་གོང་མའི་རྒྱབ་སྐྱོར་ཡོད། གཞེན་སྐུལ་ཞུ་ཡུལ་དཔལ་ལྡན་ས་གནས་འགོ་འཛིན་མཆོག། དཔལ་ལྡན་ཚོགས་མཆོག། ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར་ཡིག་ཆ་ཨང་ལྔ་པ་དེ་སློབ་གཉེར་བྱུང་སོང་ཞུ་ཡ་ཡིན། ལགས་སོ། ཐུགས་སྣང་གཞེན་སྐུལ་ཡིག་ཆ་ཨང་དྲུག་པ་ལ་གཟིགས་རོགས་གནང་། གྲོས་འཆར་གནང་མཁན་བཀུར་འོས་ས་འཐུས་བྱང་ཆུབ་བཟང་མོ་ལགས། དཔལ་ལྡན་ཚོགས་གཙོ་མཆོག་གིས་ཡིག་ཆ་ཨང་དྲུག་པ་ཐུགས་སྣང་གཞེན་སྐུལ་སྙན་ཞུ་ཆོག་པ་རེད། གཞིས་གྲོང་དྲུག་པའི་སློབ་གྲྭའི་འགྲམ་གྱི་གཞུང་ལམ་སྒང་དུ་དཔལ་ལྡན་ཚོགས་གཙོ་མཆོག་སྤིཌ་བྷི་རེ་ཀར་ཞིག་རྒྱག་དགོས་ཀྱི་འདུག་ན། སློབ་གྲྭའི་དེ་ཡི་ནང་གི་སློབ་ཕྲུག་ལོ་ན་6་ནས་11་ཡིན་སྟབས་སྲོག་ལ་ཉེན་ཁ་ཆེན་པོ་མངོན། དེར་བརྟེན་འབྲེལ་བ་ཡོད་ཁག་ནས་དགོངས་པ་ཆེ་བཞེས་ཀྱིས་མྱུར་དུ་གཞུང་ལམ་ཡོད་པའི་ཐུགས་སྣང་ཞུ་ཡི་ཡོད། གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་བཀུར་འོས་ས་འཐུས་བསྟན་འཛིན་སྟོབས་རྒྱལ་ལགས། དཔལ་ལྡན་ཚོགས་གཙོ་མཆོག། ཡིག་ཆ་ཨང་དྲུག་པ་ལ་རྒྱབ་སྐྱོར་ཞུ་ཡི་ཡོད། གཞེན་སྐུལ་ཞུ་ཡུལ་དཔལ་ལྡན་ས་གནས་འགོ་འཛིན་མཆོག། ཚོགས་གཙོ་མཆོག། ཐུགས་སྣང་གཞེན་སྐུལ་གྲོས་འཆར་ཡིག་ཆ་ཨང་དྲུག་པའི་ལ་སློབ་གཉེར་བྱུང་སོང་ཞུ་ཡི་ཡིན། ཐུགས་སྣང་གཞེན་སྐུལ་ཡིག་ཆ་ཨང་བདུན་པ་ལ་གཟིགས་རོགས་གནང་། གྲོས་འཆར་གནང་མཁན་བཀུར་འོས་ས་འཐུས་པ་སངས་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག། ཡིག་ཆ་ཨང་བདུན་པ་ཐུགས་སྣང་གཞེན་སྐུལ་གྱི། མོན་གྷོ་འདུ་རི་གཞིས་ཆགས་ཀྱི་གཞུང་ལམ་དགའ་ལྡན་རྒྱལ་སྒོ་ནས་གཞིས་གྲོང་དྲུག་པའི་གི་སུམ་མདོ་བར་ལམ་ཟུར་གཡས་གཡོན་ལ་འབྲི་གུང་བླ་སྤྱི་གི་ཨར་འདམ་ས་ཕག་བསྒྲིགས་པ་བཞིན། ལམ་ཟུར་ལ་ཨར་འདམ་ས་ཕག་བསྒྲིགས་ནས་གཞིས་གྲོང་ཁག་ལ་ལམ་གཙང་བཟོས་བདག་གཅེས་ཀྱི་ཆེད་ས་བགོ་གནང་ཐུབ་ན་ཡོང་བའི་ཐུགས་སྣང་གཞེན་སྐུལ་དུ། གྲོས་འཆར་ལ་རྒྱབ་སྐྱོར་ཞུ་མཁན་བཀུར་འོས་ས་འཐུས་རིག་འཛིན་འཆི་མེད་ལགས། དཔལ་ལྡན་ཚོགས་གཙོ་མཆོག། ཐུགས་སྣང་གཞེན་སྐུལ་ཨང་བདུན་པ་ལ་གུས་པས་རྒྱབ་སྐྱོར་ཞུ། གཞེན་སྐུལ་ཞུ་ཡུལ་དཔལ་ལྡན་ས་གནས་འགོ་འཛིན་མཆོག། ཐུགས་སྣང་གཞེན་སྐུལ་ཡིག་ཆ་ཨང་བརྒྱད་པ་ལ་གཟིགས་རོགས་གནང་། གྲོས་འཆར་འདོན་མཁན་བཀུར་འོས་ས་འཐུས་བསོད་ནམས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག། ཐུགས་སྣང་གཞེན་སྐུལ་གྱི་ཡིག་ཆ་ཨང་བརྒྱད་པ་དེ་མར་སྙན་སྒྲོན་ཞུ་ཆོག་ཅིག། དེ་སྔོན་ནས་བསམ་ཤོག་བསྡུས་པ་ཙམ་ལས་ལག་བསྟར་གང་གནང་གི་ཡོད་མེད། འཛིན་སྐྱོང་ནས་མང་ཚོགས་ལ་གསལ་བཤད་ངེས་པར་དུ་དགོས་པའི་ཐུགས་སྣང་གཞེན་སྐུལ་དུ། གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་བཀུར་འོས་ས་འཐུས་དབང་རྒྱལ་ལགས། གཞེན་སྐུལ་ཞུ་ཡུལ་དཔལ་ལྡན་ས་གནས་འགོ་འཛིན་མཆོག། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་སང་ཉིན་ཞོགས་པ་ཆུ་ཚོད་9་དང་ཕྱེད་ཀ་བར་ཚོགས་གསེང་ཡིན།